དེ་ནས་མ་གཞི་གསུངས་པ་ད་སོ་སོ་སྒེར་པ་མར་བསམ་གཏོང་ན་ཧ་གོ་གི་རེད་བ། སོ་སོས་ནམ་རྒྱུན་ཅིག་མེ་ལྕེ་སྐྱེས་པའི་བརྒྱུད་རིམ་གྱི་ནང་ལ་ཡ་དེ་འདྲ་བྱེད་ཀྱི་འདུག་གས་ཅིག་ལྟོས་དང་། ཙང་འདི་ད་ལྟ་ང་ཚོ་ད་ལྟ་ག་རེ་བཤད་བསྡད་ཡོད་ཟེར་ན་འདི་བག་ཡོད་ཡིན་པ། དེ་འདྲ་བྱེད་ཀྱི་བསྡད་ན་ག་རེ་ཆགས་འགྲོ་ཟེར་ན་བག་མེད་ཟེར་ཆགས་རེད། བག་མེད་ཟེར་དུས་ག་རེ་ཟེར་ན་ཁྲམ་པ། འོ་ཡ། དངོས་པོ་ཕལ་པ་ཅུང་ཟད་ལ་ཡིད་ཀྱིས་སྦྱིན་པར་བསམ་བྱས་ནས་བྱས། མི་གང་སྦྱིན་པར་མི་བྱེད་ན་དེ་ཡང་ཡི་དྭགས་འགྱུར་གསུངས་ན། ད་དེ་འདྲའི་ཁས་ལེན་མང་པོ་ཅིག་བྱས་ཨ་ནི་རྩ་བ་ཉིད་ནས་མ་བསྡད་པ་བྱས་འདུག་བསྡད་ཤེས་ན་མ་འོངས་པ་ན་ག་པར་སྐྱེ་གི་རེད་ཟེར་དུས་ཡི་དྭགས་ལ་སྐྱེ་གི་རེད་གསུངས་པ་རེད་ད། ད་ཁས་ལེན་མང་པོ་བྱེད་རྒྱུ་ཡོད་མ་རེད། ད་བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་བགྲོད་ཉིད་ནས་འགྲོ་བ་ཐམས་ཅད་བསླུས་བྱས་ནས་བདེ་འགྲོ་གཅིག་གི་འགྲོ་རྒྱུ་རེད། ད་སྤྱིར་བཏང་ནས་དངོས་པོ་རིན་ཐང་མེད་པ་གྲངས་ཀ་ཆ་ནས་ཉུང་ཉུང་ཅུང་ཟད་དེ་འདྲས་ཅིག་ངས་སྤྲད་འོ་ཟེར་ནས་ཁས་ལེན་མི་ལ་མ་སྤྲད་པ་ཡིན་ན་ཡི་དྭགས་ལ་སྐྱེ་གི་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་བསྐྱེད་དམ་བཅའ་བཞག་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ངས་སྒྲུབ་ཀྱི་ཡིན་ཟེར་ནས་ཁས་ལེན་བྱས། སྒྲུབ་ཡག་ཅིག་མེད་པ་ཡིན་ན་ད་ག་འདྲས་ཆགས་འགྲོ་གི་འདུག་གསུངས་ཡོད་རེད། བདེ་འགྲོར་ཇི་སྐད་འགྲོ་འགྱུར་རམ་ཞེས། ད་འདི་ལ་འདི་ལུང་འགལ་སྤངས་པ་ཟེར་འདི་རེད། འདི་ཤང་གི་མི་གང་བྱང་ཆུབ་སེམས་བཏང་ཡང་དེ་དག་ཐར་པར་མཛད་པ་ནི་ལས་ཚུལ་བསམ་གྱིས་མི་ཁྱབ་ཅིང་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་གསུངས་པ་རེད། ད་དེ་ཁ་ཅིག་ཕི་ནས་ཚོས་ཅིག་རྡོག་ལ་ཅིག་དྲངས་ཡོད་རེད། སྔར་བྱང་ཆུབ་ཀྱི་སེམས་བསྐྱེད། བར་ལ་ཉེ་ཆར་བྱང་ཆུབ་ཀྱི་སེམས་ཉམས། བྱང་ཆུབ་ཀྱི་སེམས་ཕར་བཏང་། ཁས་ལེན་དམ་བཅའ་ནང་བཞིན་བྱས་ནས་མ་བྱས་པ་བྱས་ཁ་ཏའི་ཚིག་ལ་མ་གནས་པ་བྱས་ན་ལས་སྐྱོན་ཟེར་མཁན་མི་འདུག་ག་རེ་ཟེར་ན་འཕགས་པ་ཤཱ་རིའི་བུ། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་གི་གཙོ་བོ་ཤཱ་རིའི་བུ་སྔར་སློབ་པ་ལམ་ལ་ཡང་གནས་བསྡད་པའི་ཁ་ཐུག་གི་སྐུའི་སྐྱེ་བ་གཅིག་ལ་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་པའི་ཁ་ཐུག་ལ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། ཨ་ནི་བྱང་ཆུབ་ཀྱི་སེམས་བཏང་། དེ་འདྲའི་གི་ཚབས་ཆེན་པོ་ཞེ་པོ་ཅིག་ཆགས་བཞག་སྟེ་མ་འོངས་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་མཇལ་རྗེས་ཡང་མི་དགྲ་བཅོམ་པའི་གོ་འཕང་ཐོབ། བཀྲ་ཤིས་ལོ་ལེགས་ཕུན་སུམ་ཚོགས་དག་ཅིག་བྱུང་འདུག་ག་ད་ངའི་སོར་ཆ་མཚོན་པ་ཡིན་ན་ལན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་མདུན་ལ་རེད་དེ། བྱང་ཆུབ་ཀྱི་སེམས་བསྐྱེད་ཕར་བཏང་བཞག་པ་ནི་ལ་སྐྱོན་གང་ཡང་ཡོད་ས་མ་རེད་པ་བསམ་པ་ཡིན་ན། ད་འདི་ལོ་རྒྱུས་དེ་དེ་འདྲ་རེད་ད། འཕགས་པ་ཤཱ་རིའི་བུ་ཟེར་དུས་ད་ལྟ་ང་ཚོ་སྟོན་པ་བཀའ་དྲིན་ཅན་སྐུ་མདུན་ལ་ཡང་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་བྱས་ནས་རིགས་གཉིས་ཡོད་རེད་བ། འོ་ད་ཁོང་ག་རེ་ཟེར་དུས་ད་དང་པོ་དེ་ལ་ཁོ་རང་གི་སྐུ་སྐྱེ་སྔ་མ་གཅིག་ལ་ཡ་སྐྱེ་བ་སྔ་མ་གཅིག་ལ་ཡ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་འདུག་བྱས་ཅིག་རི་ཁྲོད་ལུང་པ་གཅིག་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡ་བདུད་ཅིག་གིས་ཆོ་འཕྲུལ་བྱས་རྗེས། ཁོས་བྱང་ཆུབ་ཀྱི་སེམས་བརྟན་ལོས་འདུག་མི་འདུག་དེ་འདྲའི་བརྟག་དཔྱད་བྱེད་ཡག་གི་ཆེད་དུ་སྦྱིན་པ་ཞུ་བར་ཡོང་བ་རེད། ད་ཁོ་རང་རི་ཁྲོད་ནང་ལ་ཙོག་ཙོག་བྱས་འདུག་བཞུགས་སྒོམ་འདུག་སྐྱབས་བྱས་དེ་ཤི་བའི་ཁ་ཐུག་ལ་ཡང་ཨ་ནི་ཁོ་རང་ལ་ཡང་སྦྱིན་པ་གནང་རོགས་གྱིས་ཞེས་ནས་ད་བདུད་དེས་ཁོ་བྱང་ཆུབ་ཀྱི་སེམས་བརྟན་ལོས་འདུག་ག་འདྲའི་འདུག་ཚོད་ལྟ་བྱེད་ཀྱི་ཡོད་ད། འོ་དེ་གནོད་སྐྱེལ་གྱི་ཡོད་ད། དེ་ཤི་དུས་ད་སྦྱིན་པ་གནང་རོགས་གྱིས་ཞེས་ནས་དེ་ཞུས་པ་རེད། ག་རེ་སྦྱིན་པ་གཏང་དགོས་རེད་ཟེར་ན་འདུག་ཁྱེད་རང་གི་ཕྱག་དེ་ལག་པ་དེ་ཕྱག་དེ་སྦྱིན་པ་གཏང་རོགས་གྱིས། ཕྱག་ག་རེ་སྦྱིན་པ་གཏང་དགོས་རེད་ཟེར་དུས་ཕྱག་གཡས་པ་སྦྱིན་པ་གཏང་རོགས་གྱིས་ཟེར་ལབ། དེ་བྱེད་དུས་ཁོ་རང་དཔེ་བྱང་ཆུབ་ཀྱི་སེམས་སྤྱིར་བཏང་ཨོ་བརྟན་པོ་ཆགས་བསྡད་རེད། ད་ཁྱོད་རང་གྲི་ཅིག་ད་ནས་ལག་པ་གཡས་པ་སྟེར་དགོས་གསུངས་པ་རེད། དེ་བྱེད་དུས་གྲི་དེ་བྱས་འདུག་སེ་ཕར་འབག་བྱས། ལག་པ་གཡས་པ་དེ་འདུག་སེ་སྤྲད་པ་རེད། དེ་ལག་པ་གཡས་པ་དེ་འདུག་སེ་སྤྲད་ག་དུས་ད་ལག་པ་གཡོན་མ་མ་གཏོགས་ཡོད་མ་རེད་བ། ལག་པ་གཡས་པ་འདུག་སེ་སྤྲད་ག་དུས་ད་བདུད་དེ་ཡང་དེ་བརྙས་ཤིག་བཏགས་བྱས་རྩོད་པ་རྒྱབ་ཡོང་གི་རེད། ཁྱེད་རང་ང་དངོས་གནས་དེ་སྦྱིན་པ་བཏང་མེད་ན་སྦྱིན་པ་ཡག་པོ་ཅིག་བཏང་དགོས་རེད། མི་སུ་གཞན་པ་ག་རེ་ཟེར་དུས་ད་སྦྱིན་པ་བཏང་དུས་ད་ལག་པ་གཡས་པས་སྤྲད་ཀྱི་འདུག་ག་ཁྱེད་རང་ང་ལ་གཡོན་མས་སྤྲོད་དགོས་ག་རེ་ང་མཐུན་ཆུང་རེད་པས། ཁོང་ཁྲོ་ཞེ་པོ་ཅིག་ཟ་བྱས། ཤཱ་རིའི་བུས་ད་དེ་ང་ཐབས་ཤེས་ཅི་ཡང་མི་འདུག་ཁྱེད་རང་གི་སློང་ཡག་དེ་ལག་པ་གཡས་པ་སློང་བར་ངས་ལག་པ་གཡས་པ་འབག་ཚར་རེད། ད་ལག་པ་གཡོན་མས་སྤྲད་ན་མ་གཏོགས་ཅིག་གཡས་པས་སྤྲོད་ཤེས་ཡང་ཡོད་མ་རེད། དེ་ཁྱེད་རང་རྒྱུན་ནས་སྤྲོ་ལ་ཡོང་གི་ཡོད་མ་ཁོང་ཁྲོ་རྒྱུན་ནས་བྱེད་ཀྱི་ཡོད་མ་རེད། དེ་བྱས་ན་ཁོ་ཁོང་ཁྲོ་རྒྱུན་ནས་བྱེད་ཀྱི་ཡོད་མ་རེད་མ། ཞེ་པོ་ཅིག་ཁོང་ཁྲོ་ཟ་བྱས་ང་ཁྱེད་རང་ལག་པ་མི་དགོས་ཟེར་བཤད་ནས་ད་ཁྱེད་རང་སྤྱིར་བཏང་བསམ་ན་ཁྱེད་ག་རེ་ཅི་རེད་བདུད་ཟེར་མཁན་དེ། ཨ་ནི་ཤཱ་རིའི་བུ་དགོངས་པ་འཁོར་འདུག་ག་བརྟག་དཔྱད་ཅིག་གནང་བ་རེད། ཡང་ངས་འདི་དཀའ་ལས་རྒྱབ་འདུག་ཅེས་རེད་པས་བསྡད་ཤོག་ཡ་འདི། མ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་ཅིག་ཕན་ཐོགས་ཡ་ཅིག་དང་སེམས་ཅན་ཐམས་ཅད་ཕ་གིར་ཅིག་དགའ་བོ་ཡོང་ཡ་སྐྱིད་པོ་ཡོང་ཡ་དེ་འདྲའི་གི་བསམ་ཚུལ་ལ་ཡང་ངས་དེ་རིང་འདིར་ལག་པ་སྦྱིན་པ་བཏང་དཀའ་ལས་རྒྱབ་འདི་བྱེད་ཀྱི་ཡོད་རེད་པ། ད་སེམས་ཅན་ཐམས་ཅད་ཕར་བཞག་ནས་དེ་རིང་འདིར་ཡོང་མཁན་གྱི་མི་དེ་ཕར་སེམས་དགའ་བོར་ཅིག་ཁོ་རང་ཕར་ཅིག་ཡིད་ཚིམ་པོར་བྱས་ཕར་དགའ་ཞིག་སྤྲོ་ཞིག་ཏུ་ལོག་འགྲོ་ཡ་ཅིག་བྱུང་མ་སོང་ངོ་། ཁོ་རླུང་ཞེ་པོ་ཅིག་ལངས་ཅིག་ལོག་ཁྱེར་སོང་ངོ་། སེམས་ཅན་ཐམས་ཅད་ཀྱི་དོན་དག་དེ་ཡོང་ས་རེད་མི་འདུག་ཟེར་ཐུགས་ད་ཞུམ་པ་སྐྱེ་ཡོང་གི་རེད། ད་བྱང་ཆུབ་ཀྱི་སེམས་གཏོང་ཡག་གང་དུ་སླེབས་འགྲོ་གི་ཡོད་རེད་ད། ད་ལྟ་ངས་ཨ་ལེ་གཅིག་གིས་བྱང་ཆུབ་ཀྱི་སེམས་བསྐྱེད་བྱས་ཐེག་པ་ཆེན་པོའི་ལམ་ཁ་ལ་ཕར་ཞུགས་སྡོད་ཡ་ཅིག་ཕར་བཞག་བྱས་ད་ང་གནས་སྐབས་ང་བྱང་ཆུབ་ཀྱི་སེམས་ཕར་བཏང་བྱས་ཉམས་བྱས་ཉན་ཐོས་དང་རང་སངས་རྒྱས་ཀྱི་ལམ་ཁ་ལ་མར་ཞུགས་བསྡད་ན་ཧ་ལམ་དེ་ཏོག་ཙམ་བརྟན་པ་ཡོད་ས་རེད་བསམ་པ། དེ་ཕྱིར་ཨ་ནི་བྱང་ཆུབ་ཀྱི་སེམས་དཔེ་བཏང་བཞག་ད་ངས་ཡོང་ས་མ་རེད་བསམ་བྱས་དཔེ་གཡུག་བཞག་ཨ་ནི་ད་ད་ལྟ་དེ་བཤད་འདོད་དོ། འོ་ད་དེ་འདྲ་རེད་འདུག་ན། ཨ་ནི་ཤཱ་རིའི་བུས་བྱང་ཆུབ་ཀྱི་སེམས་བཏང་པ་ཡིན་ན་བྱང་ཆུབ་ཀྱི་སེམས་བཏང་ན་ད་ནི་ཁྱེད་རང་གི་ཉེས་དམིགས་ཞེ་པོ་ཅིག་ཡོད། འགྲོ་ས་དམྱལ་བ་མ་གཏོགས་མེད་ཅེས་ནས་གསུང་གི་འདུག་ག་ཤཱ་རིའི་བུ་སྐུ་ཚེ་འདི་ལ་བྱང་ཆུབ་ཀྱི་སེམས་བཏང་། དེའི་ཕྱི་མ་དེ་དམྱལ་བ་སྐྱེ་རྒྱུ་ཕར་བཞག་ཅིག་དེའི་ཕྱི་མ་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་དང་དུས་མཉམ་དུ་མཉམ་དུ་ཡང་འཁྲུངས་བྱས་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཡང་གྲྭ་པ་གནང་བྱས་དགྲ་བཅོམ་པའི་གོ་འཕང་དུ་ཐར་པ་ཐོབ་འདུག་ག་གྱོང་རག་རྒྱུ་ཕར་བཞག་ཅིག་ཁྱེད་རང་རག་འདུག་ག་བྱང་ཆུབ་སེམས་བཏང་བ་རེད་དེ་ཁས་ལེན་ཞིག་བྱས་མི་འདུག་སྟེ། ད་བྱང་ཆུབ་ཀྱི་སེམས་བཏང་ཟེར་དུས་ད་ཁས་ལེན་པ་ནང་བཞིན་བྱས་ནས་རྩིས་མི་འདུག་ཁ་དན་ཚིག་གནས་བྱས་མི་འདུག་སྟེ། གང་ལྟར་ཁེ་བཟང་རག་བཞག་མ་གཏོགས་གྱོང་རྩ་བ་ཉིད་ནས་རག་མི་འདུག་ག་ཨ་ནི་ང་ཚོ་དཔེར་ན་ང་ཚོ་སྤྱོད་འཇུག་ཉན་མཁན་གཅིག་ངོས་ནས་ཆ་མཚོན་ན་སྤྱོད་འཇུག་མཁན་པོ་ཁྱེད་རང་གིས་ང་ཚོར་ཞེད་སྣང་ཞེ་དྲག་མ་བསླང་རོགས་གྱིས། བྱང་ཆུབ་ཀྱི་སེམས་བཏང་ན་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད། དེ་འདྲའི་ཞེ་དྲག་མ་གསུང་རོགས་གྱིས། འཕགས་པ་ཤཱ་རིའི་བུ་བྱང་ཆུབ་ཀྱི་སེམས་བཏང་བཞག་སྟེ་དམྱལ་བ་ལ་སྐྱེས་མི་འདུག་སྟོན་པ་བཀའ་དྲིན་ཅན་དང་མཇལ་རྗེས་ཡག་ཐག་ཆོད་བྱུང་བཞག་ང་ཞེ་པོ་ཞེད་དགོས་ཅང་མི་འདུག་ང་བྱང་ཆུབ་སེམས་བཏང་གི་ཡིན་ཕྱིར་དེ་འདྲའི་གི་བསམ་ཚུལ་དེ་འདྲ་འཁོར་བ་ཡིན་ན་དེ་འདྲ་ཟེར་གྱི་ཡོད་ད། ད་སངས་རྒྱས་བཅོམ་ལྡན་འདས་དང་ཤཱ་རིའི་བུའི་བར་ལ་དེ་ལ་ཐུན་མོང་མ་ཡིན་པའི་ལས་འབྲེལ་ཞེ་པོ་འདུག་ག་སངས་རྒྱས་བཅོམ་ལྡན་འདས་དགེ་རྒན་བྱས་ཤཱ་རིའི་བུ་དགེ་ཕྲུག་བྱས་གཅིག་དེ་རེད་བཞག་ལས་འབྲེལ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ཁ་ཐུག་དགྲ་བཅོམ་པའི་གོ་འཕང་ལ་འགོད་ཐུབ་ཡག་གི་ལས་ཀྱི་འབྲས་བུ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་འདུག་ག་ང་ཚོ་ལས་འབྲེལ་ཟེར་ཁ་ཞིག་འོ་དེ་འདྲ་ཡོད་ད། དཔེར་ན་བླ་མ་འདིའི་སྐུ་མདུན་ལ་ཉན་སྡོད་དུས་ད་ག་ཚད་ཉན་པ་ཡིན་ན་ལས་སེམས་ནང་ལ་ཅིག་གོ་རྒྱུ་ཚོར་རྒྱུ་ཟེར་མཁན་མེད་པ་དང་སེམས་ནང་ལ་ཞེ་པོ་ཐེ་ཡག་ཟེར་མཁན་མེད་དུ་འཇོག་སོ་གཅིག་ཆགས། ད་བླ་མ་དེ་ཅིག་སྐྱོ་དྲགས་པ་དང་རྟོགས་པ་ཡོན་ཏན་སྐྱོ་དྲགས་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ད་བླ་མ་ཁག་ཅིག་ལ་དེ་བྱས་འདུག་ད་མང་པོ་ཅིག་ཇི་ལྟར་གོ་མྱོང་ཡོད་མ་རེད་དེ། ཅིག་མ་ཏིག་ཙི་ཅིག་ལ་མ་ཉན་ནས་སེམས་ནང་ལ་མ་ཤོར་ཅིག་ཕོག་པོ་ཞིག་ད་ཐེ་པོ་ཞིག་ཡོང་འདུག་ད་བླ་མ་དེ་ལ་ལས་འབྲེལ་དེ་ཚུད་པའི་རྟགས་བསྟན་དགོས་རེད། ཧོ་ལས་འབྲེལ་ཟེར་འོ་དེ་རེད། ཕན་ཐོགས་མ་ཐོགས། ད་ཕྱོགས་གཅིག་ནས་སྟོན་པ་བཀའ་དྲིན་ཅན་དང་ཤཱ་རིའི་བུ་བཛྲ་ལ་ལ་ཡང་ལས་འབྲེལ་ཞིག་འདུག་ག། གཉིས་ནས་ཤཱ་རིའི་བུ་ཚེ་འདི་ལ་ཡང་བྱང་ཆུབ་ཀྱི་སེམས་བཏང་ནས་ཉེས་དམིགས་ཚབས་ཆེན་པོ་ཞེ་པོ་ཅིག་ཕོག་པ་རེད་དེ། སྐྱེ་བ་སྔོན་མ་མང་པོ་ལ་ཡང་ལམ་ལ་གོམས་ཏེ་གོམ་པ་མང་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་ཀྱི་མི་སྟོབས་ཆེན་དེ་འདྲ་རེད་འདུག་ག། དབང་པོ་ཡང་རབ་འདུག། དེ་འདྲ་ཅིག་ལ་ང་ཚོས་འགྲན་ཟླ་བྱས་བྱས་ང་ཁ་སང་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན། ད་རིང་བྱང་ཆུབ་ཀྱི་སེམས་བཏང་གི་ཡིན་བྱས་ནས་ལབ་ཀྱི་དེ་ནི་འགྲིག་ཡ་མི་འདུག་ད་འདི་འགལ་འདུ་སྤངས་པ་རེད། ཤཱ་རིའི་བུ་ལ་འགྲན་ཟླ་མ་བྱེད་གསུངས་པ་ད། ཤཱ་རིའི་བུའི་ལས་ཀྱི་འབྲེལ་བ་ག་འདྲས་བྱས་མེད་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཐམས་ཅད་མཁྱེན་པ་ཉག་གཅིག་གིས་མཁྱེན་གྱི་རེད། ང་ཚོ་ག་འདྲས་བྱས་མེད་དེ་ང་རང་ཚོ་སོ་སོ་ལ་རྒྱུས་ཡོད་རེད་པ། ང་ཚོ་སོ་སོའི་ཁ་སྟབས་ག་འདྲས་བྱས་མེད་ཅིག། ང་ཚོ་ཤཱ་རིའི་བུ་ལ་འགྲན་ཟླ་བྱེད་ཡ་མི་འདུག། སུ་གཅིག་ལ་འགྲན་ཟླ་བྱེད་ཡ་མི་འདུག། སུ་སོ་སོའི་ཁ་སྟབས་བྱས་སོ་སོ་རང་མགོ་ཐོན་པ་བྱེད་ཡ་གི་རྩིས་རྒྱབ་རྒྱུ་རེད་ཤག་མ་གཏོགས་གཅིག་གིས་ཡང་དེ་གཅིག་གཅིག་བྱས་ཤག་དེ་བྱས་ན་ག་འདྲ་དེ་འདྲ་རྩ་བ་ཉིད་ནས་ང་ཚོས་ཟེར་ཡ་མི་འདུག། འོ་དེ་རེད་གསུངས་པ། མི་གང་བྱང་ཆུབ་སེམས་བཏང་ཡང་། དེ་དག་ཐར་པར་མཛད་པ་ནི། ལས་ཚུལ་བསམ་གྱིས་མི་ཁྱབ་ཅིང་། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་གསུངས་པ་རེད། ད་འདི་ལས་ཀྱི་འབྲེལ་བ་བསམ་གྱིས་མི་ཁྱབ་པ་འདི་ཐམས་ཅད་མཁྱེན་པ་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་ཆགས་བསྡད་ཡོད་རེད། ངས་ད་གིན་ཞུས་ཡིན་པ། རིགས་གཅིག་གི་ཁ་ཐུག་ལ་ང་ཚོས་བསམ་བློ་ག་ཚད་བཏང་གཅིག་བྱས་ནས་ང་ཚོས་རྩ་བ་ཉིད་ནས་ཨ་སུ་མ་ཐུབ་པ་ད་བྱེད་ཡག་གི་ཐབས་ཤེས་དཔེ་རྫོགས་འགྲོ་བའི་སྐབས་ཅིག་ཡོད་ད། ད་ནི་མི་ཤི་རྐྱང་རྐྱང་རེ་ཞིག་བྱུང་གཅིག་བྱས་སོང་ན་ད་ང་ཚོ་བྱེད་ཡག་ཅི་ཡང་མི་འདུག་ག། ག་གེ་བྱེད་ཡག་མི་འདུག་ག། ཐབས་ཤེས་ཆ་ཚང་ཆོག། འཇིག་རྟེན་འདི་ཕྱོགས་ཀྱི་དབང་དུ་བྱས་ནས་ཐབས་ཤེས་ཆ་ཚང་ཆོག། ད་ཨེམ་ཆི་ནི་བསྟེན་པ་རེད་པས། གང་ག་གང་ཡོད་ཅིག་ཞབས་བརྟན་ནི་བྱས་གང་ག་བྱས་ཏེ་ད་ག་གེ་བྱེད་ཡག་མི་འདུག་ག། ད་ཡིན་ན་ཡང་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་ཡང་ང་ཚོ་སྨོན་ལམ་འདྲ་བརྒྱབ་དང་མི་རྗེས་འཇུག་འདྲ་བྱས་དེ་འདྲ་བྱས་འདུག་དང་ཡང་ཕ་གི་འདས་པོ་ལ་ཕན་གྲོགས་སོང་ཡང་ཆོས་ཀྱི་ཐོག་ནས་ཅིག་བྱེད་ཡག་འདུག་ག། འཇིག་རྟེན་འདི་ཕྱོགས་ཀྱི་ཐོག་ནས་ད་ག་གེ་ཅིག་བྱེད་ཡག་ཡོད་མ་རེད། འོ་ད་རྒྱུ་ནི་ཁྲི་འབུམ་མང་པོ་བཏགས་པ་ཡིན་ནའི་འདྲ། རྒྱལ་ཁབ་དབུ་ཁྲིད་ཡིན་ནའི་ལས་འཆི་བ་མི་རྟག་པའི་གནས་ཚུལ་གང་སླེབས་ཡིན་པའི་ཁ་ཐུག་ལ་ཡ་ག་གེ་བྱེད་ཡག་མི་འདུག་ག། ག་གེ་ཅིག་བྱེད་ཡག་མི་འདུག་ག། མི་ཕལ་པ་དེ་གཅིག་པུ་གཅིག་རྐྱང་བྱས་མ་གཏོགས་ཅིག་དམིགས་བསལ་ག་གེ་མི་འདུག་ག། ད་ནི་སྐབས་དེ་དུས་སུ་གང་གིས་མ་བསྟེན་པ་དང་བྱེད་མ་ཐུབ་པའི་གནས་ཚུལ་གྱི་འོག་ལ་ཡ་ཆོས་ཀྱི་ཡང་ཐག་ཆོད་དང་གཅིག་འདུག་ག། འདི་འདྲས་བྱེད་དགོས་རེད། འདི་འདྲས་བྱས་ན་འདི་འདྲས་ཕན་གྱི་རེད། འདི་འདྲས་བྱས་ན་འདི་འདྲས་བྱེད་ཀྱི་རེད་ཟེར་ཞིག་ཡང་ཆོས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཆེད་འདུག་ག། འོ་ད་དེ་དག་གཅིག་པུ་གཅིག་རྐྱང་རེད། ང་རང་ཚོ་སྐབས་རེ་དཔེ་ང་ཚོ་མཁས་པ་ཆེན་པོ་ཞེ་པོ་ཅིག་ཡིན་བསམ་བསམ་ཞིག་ད་རང་གིས་རང་ལ་དཔེ་སྣང་བ་དཔེ་དག་ནས་ངས་འདི་འདྲ་ཟེར་ཡ་ནས་ཞེས་བཤད་ནས་རང་གི་བྱས་ལོ་ཤེས་ལོ་ང་རྒྱལ་དེ། རང་རྦད་དེ་སྣང་བ་དག་ཞེ་པོ་ཅིག་དཔེ་སྐྱིད་པོ་དམ་པ་ཅིག་ཡིན་བསམ་ཚུལ་གྱིས་འོ་འདི་འགྲིག་གི་ཡོད་མ་རེད། དངོས་གནས་བཤད་ན་ང་ཚོའི་བསམ་ཚུལ་ལས་མ་མཐུན་པ་ང་ཚོའི་བསམ་ཚུལ་ལ་ནི་མ་ཆུད་པ་མང་ཐག་ཆོད་ཁུར་ཡོད་རེད་པ། དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་གསུངས་པ་ད། ད་དེ་ང་ཚོས་རྟོག་དཔྱོད་མ་གཏོང་གསུངས་པ་ད་ཐམས་ཅད་མཁྱེན་པ་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་ཆགས་བསྡད་ཡོད་རེད། དེ་ང་ཚོས་ཧ་གོ་གི་མ་རེད། ང་ཚོ་སྔོན་མ་ཡིན་པ། ང་རང་ཚོ་ཡིན་ན་ང་ཚོ་ལུང་པའི་ནང་དུ་མི་དེ་འདྲའི་ཁག་ཅིག་ལ་ཡང་ཆག་སྒོ་དེ་འདྲ་ཕོག་ཡིན་ན་འོ་ད་ཨ་ཅག་དེ་དེ་འདྲ་དེ་འདྲ་བྱས་ཙང་འདྲ་བྱུང་སོང་ང་། ཅོག་དེ་དེ་འདྲ་དེ་འདྲ་བྱས་བྱས་དེ་འདྲ་བྱུང་སོང་ང་ཟེར་ནས་ང་རང་ཚོས་ཐག་གཅོད་རེ་ཞིག་བཏང་བྱས་གཏན་འབེབས་རེ་ཞིག་ཅིག་བྱེད་ཡག་ཅིག་རེད་པ། ཡང་ཅིག་སྐྱིད་པོ་ཡག་པོ་ཞེ་པོ་བྱུང་སོང་ན་འོ་ད་ཅོག་དེ་དེ་འདྲ་དེ་འདྲ་བྱས་བྱས་སྐྱིད་པོ་བྱུང་བ་རེད་ད། ཡང་ཨ་ཅག་ལགས་དེ་དེ་འདྲ་དེ་འདྲ་བྱས་བྱས་སྐྱིད་པོ་བྱུང་བ་རེད་ད་ཟེར་ནས་ཡང་ང་ཚོ་འདུག་ཅིག་བཤད་ཀྱི་རེད་པ། ད་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཀུན་དགའ་བོ་དང་ད་ལྟ་ང་ཚོ་འདིར་བཞུགས་བཞུགས་ཤཱ་རིའི་བུ་ལ་སོགས་པ་དེ་འདྲ་མང་པོ་ཅིག་གིས་སངས་རྒྱས་ལ་ཡང་བཀའ་འདྲི་ཞུས་འདུག་ཏོ། འོ་ད་རེས་ཀྱི་འདི་རྒན་མོ་འདིས་སྔོན་མ་ལས་དེ་འདྲ་དེ་འདྲ་དེ་འདྲ་བསགས་ཤག། དེ་ལ་བརྟེན་ནས་ད་རེས་སྐྱིད་པོ་དེ་འདྲ་དེ་འདྲ་དེ་འདྲ་བྱུང་ཤག། ཡང་སྔོན་མ་བསྐལ་པ་འདི་འདྲ་དེ་འདྲ་དེ་དུས་དེ་དུས་ཅིག་ལ་ཡང་ལས་དེ་འདྲ་དེ་འདྲ་ཞིག་བསགས་ཤག། ཨ་ནི་ད་རེས་སྡུག་བསྔལ་དེ་འདྲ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 ་ཞིག་མྱངས་ཤག་ཟེར་ནས་ཆ་ཚང་ལས་འབྲས་སྒང་ལ་བཞག་ཐག་རིང་པོ་ཡ་བསམ་སྟངས་འགྲོ་འདུག་བ། ང་ཚོས་ཚེ་འདིའི་ཁ་སང་ཁེ་ཉིན་གྱི་སྐད་ཆ་ཤོད་སྟངས་དང་མི་གཅིག་གཉིས་གཅིག་གི་རྣམ་འགྱུར་བསྟན་སྟངས་དང་དེ་འདྲའི་གི་ཐོག་ནས་འདིས་བཟོས་ཕ་གིས་བཟོས་ཟེར་ང་ཚོའི་གཅིག་ཐག་གཅོད་གཏོང་སྟངས་དེ་འདུག་སེ་མ་རེད་པས། དེ་འགྲིག་གི་མི་འདུག་གོ། དེ་ལྟར་ང་ཚོ་དེ་ད་འདིའི་ལས་ཚུལ་བསམ་གྱིས་མི་ཁྱབ་པ་རེད། ཐམས་ཅད་མཁྱེན་པས་མཁྱེན་གྱི་རེད་མ་གཏོགས་ཅིག་ང་ཚོས་བྱེད་ཡ་ཡོད་མ་རེད་གསུངས་པ་རེད། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་ཞེས། དེ་ནི་བྱང་ཆུབ་སེམས་དཔའ་ལ་ལྟུང་བའི་ནང་དུ་མཆིས་པ་སྟེ། དེ་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་སྨན་གསུངས་པ་ལྟར། བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས། བྱང་ཆུབ་སེམས་དཔའི་བསླབ་བྱ་ལ་སློབ་པ་ཁས་བླངས་ནས་སྡོམ་པ་རྒྱུད་ལ་ལྡན་དུ་གྱུར་ཅིག་ཡིན་པ་ཡིན་ན་ནི། སེམས་བསྐྱེད་བཏང་པ་ཡིན་ན་སྔར་ཐེག་པ་ཆེན་པོ་ལ་སེམས་བསྐྱེད། ཨ་ནི་གཞུག་གུ་ལ་ཡང་ང་ད་ཐེག་པ་ཆེན་པོའི་ལམ་ལ་ཞུགས་ཀྱི་མེད། སེམས་བསྐྱེད་པ་བཏང་གི་ཡིན་བསམ་བསམ་ང་དེ་འདྲའི་གི་བསམ་བློ་བཏང་གི་བསྡད་པ་ཡིན་ན་ད་ལྟུང་བའི་ནང་ནས་ལྕི་ཤོས་ཤིག་རེད་གསུངས་པ་རེད། དེ་ལྟར་ང་ཚོ་བྱང་ཆུབ་ཀྱི་སེམས་ལ་ཡང་སྡོམ་པ་ལ་ཡང་རྩ་ལྟུང་ག་ཚད་ཡོད་རེད་ཟེར་ན་རྩ་ལྟུང་18་རེད་བ། རྩ་ལྟུང་རིགས་གཞན་པ་ཁག་ཅིག་ཚང་བར་བྱེད་པ་ལ་ཡང་ཀུན་དཀྲིས་ཆེ་ཆུང་གི་སྐད་ཆ་མང་པོ་ཞིག་བཤད་བསྡད་ཀྱི་རེད། དེ་ལ་ཀུན་དཀྲིས་གཅིག་གཅིག་ཚང་དགོས་རེད། ཀུན་དཀྲིས་གཉིས་གཉིས་ཚང་དགོས་ཟེར་ནས་དེ་འདྲའི་གི་གཅིག་མ་ཚང་བ། གྲུབ་མ་བཏང་ནས་རྩ་ལྟུང་ངོ་བོ་འགྲུབ་ཀྱི་རེད་ཟེར་ནས་དེ་ལབ་ཀྱི་ཡོད་མ་རེད། ད་བྱང་ཆུབ་སེམས་ཀྱི་རྩ་ལྟུང་18་ཀྱི་ནང་ནས་སྨོན་སེམས་གཏོང་བ་དེ་དང་ལོག་ལྟ་སྐྱེས་པ་གཉིས་ཡོད་རེད་པ། དེ་གཉིས་ནི་ཀུན་དཀྲིས་རྩ་བ་ཉིད་ནས་ཚང་དགོས་མ་རེད་ད། སྨོན་སེམས་བཏང་བ་ཙམ་གྱི་རྩ་ལྟུང་ཆགས་རེད། ལོག་ལྟ་སྐྱེས་པ་ཙམ་གྱི་རྩ་ལྟུང་ཆགས་རེད། རྩ་བའི་ལྟུང་བ་སུ་ད་བྱང་ཆུབ་ཀྱི་སེམས་བཏང་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཤོར་བ་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཏང་བ་རེད། ད་འདི་འདྲའི་སྨོན་སེམས་གཏོང་ཡག་གི་ཅིག་སྡུག་ཅག་དེ་འདྲ་བྱུང་བ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་ལྡན་ཅིག་ཡིན་ན་ད་ལྟུང་བའི་ནང་ནས་དཔེ་ཤིན་ཏུ་ལྕི་པོ་ཅིག་ཕོག་པ་རེད་གསུངས་པ། དེ་ནི་བྱང་ཆུབ་སེམས་དཔའ་ལ་ལྟུང་བའི་ནང་ནས་ལྕི་བ་སྟེ། དེ་ལྟར་འདི་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་སྨན། ད་བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་ནས་བསླབ་བྱ་ལ་སློབ་བཞིན་པ་ཅིག་ཡིན་ན་ཡང་འདྲ། བྱང་ཆུབ་སེམས་དཔའི་སྡོམ་པ་མ་ཞུས་པ་ཞིག་ནས་སྨོན་སེམས་རྐྱང་པ་ཁས་བླངས་ནས་ད་ལྟ་བསླབ་བྱ་ལ་སློབ་མ་བཞིན་པ་ཅིག་ཡིན་ན་ཡང་འདྲ། ད་ལྟ་སེམས་བསྐྱེད་གཏོང་ཡག་གི་བསམ་ཚུལ་གྱི་སྡུག་ཅག་དེ་འདྲ་ང་ཚོའི་རྒྱུད་ལ་བྱུང་བ་ཡིན་ན་ནི། ད་དེ་གཙོ་བོ་དེ་ག་རེ་ཟེར་ན་དེ་ཉིད་སྔོན་ལ་ཡང་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་བརྩོན་འགྲུས་བརྩམ་གྱི་ཡིན། སྡུག་རུས་རྒྱག་གི་ཡིན་ཟེར་ནས་དེ་གསུང་གི་ཞུ་གི་ཡོད་རེད་པ། ད་ང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བརྩོན་གྱི་མེད་ཟེར་གྱི་ཆགས་རེད་པ། དེ་སོང་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྨན་པའམ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྒྲུབ་མ་ཆོག་པ་འཐུས་ཤོར་ཆགས་ལྷག་ཏུ་ཡང་ཆགས་ཀྱི་རེད་གསུངས་པ་རེད་ད། ད་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་འཐུས་ཤོར་ཕྱིན་དམན་པོ་ཆགས་སྒྲུབ་མ་ཐུབ་པ་ཆགས་ནས་བྱས་པ་ཡིན་ན་ད་ང་ཚོ་ད་ལྟ་ནང་བཞིན་རེད། ཡང་ང་མ་གཏོགས་བསམ་རྒྱུ་མེད་དེ་འགྱོ། ད་སྔོན་མ་ད་ག་རང་ཡང་རང་ཅག་ཚུར་ལོག་རེད། ད་ལྟ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་སེམས་རེ་ཅིག་ཕྲན་བུ་ཡ་རྒྱ་རེ་ཅིག་སྐྱེས་བྱས་ཁོག་པ་ཆེན་པོ་རེ་ཅིག་ཆགས་བསྡད་པའི་ཁ་ཐུག་དེ་ཡང་གནས་ཚུལ་དེ་འདྲ་ཞིག་འཕྲད་བྱས་སོ་ཏི་པའི་ཁོག་མ་བསྡམས་པའི་གནས་ཚུལ་བ་དེ་འདྲ་ཞིག་འཕྲད། ཡང་སྔོན་མ་གི་ད་ག་རང་ཆགས། བསམ་རྒྱུ་ང་། ཤོད་རྒྱུ་ང་། བྱེད་རྒྱུ་ང་ཟེར་དེ་རེད། ག་རེ་བྱེད་དགོས་ན་ང་མ་གཏོགས་ཅི་མེད་དེ་འདྲ་ཅིག་ད་སྡུག་ཅག་ཞེ་པོ་ཅིག་གང་ཕྱིན་སོང་ངོ་། ཨ་ནི་ང་ཚོ་ང་གཅིག་པོ་མ་གཏོགས་མེད་དེ་འདྲ་དེ་ཆོས་ལུགས་ཀྱི་ཐོག་ནས་བཤད་ཡོད་ན་ལས་སྡུག་ཅག་ཞེ་པོ་བརྩིས་བསྡད་ཀྱི་རེད་ལ། སྤྱི་ཚོགས་ཀྱི་ཐོག་ནས་བཤད་ཡོད་ན་ལས་མི་རང་ཤེད་ཚ་བོ་ཟེར་དུས་སྡུག་ཅག་ཞེ་པོ་ཅིག་བརྩིས་བསྡད་ཀྱི་འདུག་བ། མི་དེ་ལ་རང་ཤེད་ཚ་རྩ་བ་ཉིད་ནས་མི་འདུག་ཟེར་ནས། དེ་ཡག་པོ་མི་འདུག་གསུངས་པ་རེད་ད། བྱས་ཙང་ད་དེ་འདྲ་མ་བཏང་པ་བྱེད་གསུངས་པ་སྡིག་པ་ཞེ་པོ་ཅིག་ཡོད་རེད། བྱང་ཆུབ་ཀྱི་སེམས་བསྐྱེད་ཡང་ཕར་བཏང་འགྲོ་ཡག་སོགས་བྱེད་ཀྱི་བསྡད་པ་ཡིན་ན། དེ་ལྟར་འདི་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་སླད་སྨྲས་ཞེས། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་ཕར་བཏང་འགྲོ་མཁན་གྱི་བྱང་ཆུབ་སེམས་དཔའ་རང་ངོས་ནས་བཤད་པ་ཡིན་ན་ཡང་འདྲ། ཡང་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་པའི་ཕྱིར་སྨོན་སེམས་རྐྱང་པ་ཙམ་ཁས་བླངས་ནས། བསླབ་པ་ལ་བསླབ་ཤེས་མཁན་གྱི་བྱང་ཆུབ་སེམས་དཔའི་བསླབ་བྱ་ལ་སློབ་བཞིན་པ་ཅིག་གི་ངོས་ནས་བཤད་པ་ཡིན་ན་དེ་འདྲ་རེད། ད་ང་རང་ཚོ་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་བྱང་ཆུབ་སེམས་དཔའ་གཅིག་གི་དགེ་རྩ་ལ་ཡང་ང་ཚོས་བཀག་འགོག་བྱས་ནས། གང་ཞིག་སྐད་ཅིག་ཙམ་ཡང་འདིའི། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་དམན་གྱུར་པ། དེ་ཡི་ངན་འགྲོར་མུ་སྟེགས་མེད། ད་ང་རང་ཚོ་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་པ། སོ་སོའི་སྐྱེ་བོ་ཐ་མལ་པ། གང་ལྟར་ཅིག་ཞོགས་པ་ཡར་ལངས་ནས་ཅིག་དགོང་དག་མར་མ་ཉལ་བར་དུ་ཐ་ན་གཞན་པ་ཕར་ཞོག་གཉིད་ལམ་ཡན་ཆད་ནས་བྱས་ད་སོ་སོ་གཅིག་པོ་མ་གཏོགས་རྩ་བ་ཉིད་ནས་བསམ་རྒྱུ་མེད་དུ་འཇོག་དེ་འདྲས་ཀྱི་མི་གཅིག་གི་ངོས་ནས་སོ་སོའི་སྐད་ཆ་ཤོད་སྟངས་རེད། སོ་སོའི་བྱེད་སྟངས་རེད། སོ་སོའི་བསམ་བློ་གཏོང་སྟངས་རེད། དེ་འདྲས་ཅིག་གི་ངོས་ནས་བྱང་ཆུབ་སེམས་དཔའ་གཅིག་གི་ཕ་གིའི་ཕྱག་ལས་གནང་སྟངས་དང་བཀའ་མོལ་གསུང་སྟངས་དང་དེ་འདྲས་ལ་ཡང་བཀག་འགོག་ཅིག་ཐེབས་པ་ཡིན་ན། གོ་ལོག་ཞེ་པོ་ཅིག་སྐྱེས་པ་རེད་གསུངས་པ་རེད། སྡིག་པ་དཔེ་ཚབས་ཆེན་པོ་བསགས་པ་རེད། གང་ཞིག་སྐད་ཅིག་ཙམ་ཡང་འདི་ཟེར་གྱི་འདུག་བ། དཔེར་ན་ཁྱེད་རང་གི་ངོས་ནས་བྱང་ཆུབ་སེམས་དཔའ་གཅིག་གི་ཕྱག་ལས་ལ་ཡང་སྐད་ཅིག་གཅིག་དཔེར་ན་བྱང་ཆུབ་སེམས་དཔའ་གཅིག་གིས་སྦྱིན་པ་ཞེ་པོ་ཅིག་བཏང་གི་ཡིན་ཟེར་ལབ་ཡོང་དུས་ང་ཚོས་དེ་གཅིག་གི་བྱང་ཆུབ་སེམས་དཔའ་དེ་ལ་ཡང་ཁུར་བྱས་པའི་དོན་དག་ལ་བྱས། སེམས་ཁུར་བླངས་པའི་དོན་དག་ལ་བྱས། ཨའོ་འདི་གི་ཚེ་བཏང་ན་འདི་ཏོག་ཙམ་བློས་གཏོང་ཆེ་དྲགས་མ་རེད་པས། གཞུག་གུ་དགོངས་པ་ཞིག་རེད་པ་ཟེར་སོང་རེད་ད། འོ་ད་དེ་འདྲས་ཀྱི་བྱང་ཆུབ་སེམས་དཔའི་ཉམས་ལེན་གཅིག་སེམས་བསྐྱེད་ཀྱི་རྩིས་ཟིན་པའི་སྟེང་ནས་ལག་ལེན་གནད་འགག་ཆེན་པོ་ཞེ་པོ་དེ་འདྲས་བསྐྱལ་འདོད་དོ། ཨ་ནི་སོ་སོས་ཡང་གཅིག་ལྐུགས་པའི་གཅིག་ཤ་ཚ་བརྩེ་དུང་དེ་ཞིག་ཡིན་མདོག་མདོག་ལ་བྱས། དེ་གཅིག་ད་བཀག་འགོག་བྱས་ནས་དེ་འདྲས་མ་བྱེད་མདོག་མདོག་སོང་རེད། འོ་ད་དེ་འདྲས་ཀྱི་ཐོག་ལ་སོང་ནས་བཤད་ཀྱི་བསྡད་པ་ཡིན་ན། ཁྱེད་རས་ཕ་གིའི་བཀག་འགོག་སྐད་ཅིག་གཅིག་བྱས་པ་ཡིན་ན་མ་འོངས་པ་ལ་དམྱལ་བ་ལ་བསྐལ་པ་གཅིག་སྡོད་རྒྱུ་རེད། ཁྱེད་རང་གིས་བཀག་འགོག་སྐད་ཅིག་གཉིས་བྱས་ན་མ་འོངས་པ་ལ་དམྱལ་བ་ལ་བསྐལ་པ་གཉིས་སྡོད་རྒྱུ་རེད། ད་བསྐལ་པ་ཟེར་ཡག་འདུག་ག་བསྐལ་པ་ཟེར་ཡག་དེ་རྩི་སྟངས་མང་པོ་ཞེ་པོ་ཅིག་དང་དུས་ཚོད་རིང་པོ་ཞེ་པོ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་དབུ་ཚུགས་ནས་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གཞུག་གུ་མ་རྫོགས་བར་དུ་བསྐལ་པ་གཅིག་ཟེར་རྩི་སྟངས་གཅིག་ཡོད་རེད། དུས་ཚོད་རིང་པོ་རེད་བ། ལོ་5000་ལྷག་ཅིག་གི་སྐད་བཤད་ཀྱི་འདུག་ད་དེ་ནས་འཇིག་རྟེན་འདི་ཆགས་ནས་བྱས་འཇིག་རྟེན་འདི་ཕར་མ་འཇིག་བར་དུ་ཟེར། ད་དེ་ནི་ལོ་དུང་ཕྱུར་ད་མང་པོ་ཅིག་གི་སྐད་བཤད་ཀྱི་ཡོད་རེད། འོ་དེ་རེད། ད་ལྟ་ཚན་རིག་པ་ཚོས་འགྲེལ་བཤད་རྒྱག་འདུག་ད་ལྟ་ང་ཚོས་ཅིག་འཚོ་སྡོད་བྱས་དུས་ཚོད་འཛམ་བུ་གླིང་འདི་ཆགས་ནས་བི་ལི་ཡན་ན་ཟེར་གྱི་ཡོད་རེད། དུང་ཕྱུར་ཨ་ནི་60་རེ་གྲངས་རྗེས་ཕྱིན་པ་རེད་ཟེར་གྱི་ཡོད་རེད། མ་འོངས་པ་ན་ད་དུང་ཕྱུར་དཔེ་ཡང་ཅིག་50་60་དེ་འདྲ་ཅིག་ནང་ལ་ཡང་འཛམ་བུ་གླིང་འདི་ཕར་མེད་པ་ཆགས་འགྲོ་གི་རེད་ཟེར་འདི་འདྲ་ཟེར་གྱི་ཡོད་རེད་པ། ད་དེ་འདྲས་ཀྱི་དུས་ཚོད་ཅིག་ནང་ལ་བསྐལ་པ་གཅིག་བསགས། ད་དེའི་དུས་ཚོད་ཀྱི་རིང་ལ་དམྱལ་བ་བསྡད་དགོས་རེད་ད། བྱང་ཆུབ་སེམས་དཔའི་ཕྱག་ལས་ལ་ཡང་བཀག་འགོག་བྱེད་ཀྱི་བསྡད་ན། ང་ཚོས་ཡང་ཅིག་གཞོགས་འདེགས་བྱས་རྗེས་སྐྱབས་སུ་མཆི་ཡག་པོ་རེད་བྱས་ནས་ཡང་སེམས་ཤུགས་སྤར་རྒྱུ་བཞག་རྗེས་ཁྱེད་རང་གི་སྐད་ཆ་ཤོད་སྟངས་དང་བྱེད་སྟངས་དེ་ཁག་ཅིག་གིས་ཕར་ཕྱོགས་ཀྱི་སེམས་ཤུགས་ཆག་འགྲོ་ཡག་སོང་འདྲ་ད། ཕར་ཕྱོགས་ཀྱི་ལས་ཀ་འཐུས་ཤོར་འགྲོ་ཡག་སོང་འདྲ་ཆགས་པ་ཡིན་ན། ད་གོ་ལོག་རེད་གསུངས་པ་རེད། དེ་འདྲ་མ་བྱེད་གསུངས་པ་རེད་ད། དེ་དངོས་གནས་རེད་རེད། ག་རེ་ཟེར་ན་ཕར་ཕྱོགས་མི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སེམས་བསྐྱེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བློ་ལ་ཁ་མིག་ཡར་ལྟ་བྱས་ནས་ད་ཉམས་ལེན་གནད་འགག་གཏིང་ཟབ་པོ་ཞེ་པོ་ཅིག་འགོ་བཙུགས་ཏེ་འགྱོ་གི་མི་ཞིག་འདུག་བ། ང་ཚོས་དེ་འདྲ་མ་བྱེད་མདོག་མདོག་ཟེར་ནས་བྱེད་བསྡད་པ་ཡིན་ན་ཁྱད་མཚར་མི་འདུག་གས། འདི་ཁྱད་མཚར་ཆགས་འགྲོ་གི་འདུག་འོ་ད་དེ་འདྲ་མ་བྱེད་ཡིན་གསུངས་པ་ད། གང་ཞིག་སྐད་ཅིག་ཙམ་ཡང་འདིའི་ཞེས་འདིའི་ཟེར་དུས་བྱང་ཆུབ་སེམས་དཔའ་འདིའི་བསོད་ནམས་བར་ཆད་གེགས་བྱེད་པའི་ཕྱིར། ད་དེའི་བསོད་ནམས་ལ་གེགས་བྱེད་པ་ཡིན་ན་སེམས་ཅན་དོན་ལ་དམན་གྱུར་པས། དེ་ཡི་ངན་འགྲོར་མུ་མཐའ་མེད། ད་དེ་ཞུ་བ་མ་འོངས་པ་ན་དམྱལ་བ་རེ་ཡི་དྭགས་རེ་དུད་འགྲོ་རེ་དེ་འདྲ་ལ་སྐྱེ་དགོས་ཡ་དེ་ལ་མུ་མཐའ་མེད་པའི་སྐྱེ་དགོས་ཞིག་རེད་གསུངས་པ་རེད། ཚད་དང་མཐའ་འདི་ག་ཚོད་ཞིག་ཡོད་རེད་ཟེར་ནས་རྩ་བ་ཉིད་ནས་ཤོད་མ་ཐུབ་པ། ང་ཚོ་སྤྱིར་བཏང་གཅིག་པ་ཕ་བསད་པ་དང་ཨ་མ་བསད་པ་ཟེར་འདྲ་དང་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱིན་པ་ཟེར་འདྲ་དང་མཆོད་རྟེན་བཤིག་པ་ཟེར་འདྲ་དགོན་པ་གཏོར་བ་ཟེར་སྡུག་པ་དཔེ་མི་སྲིད་ཀྱི་སྡུག་ཅག་མཚམས་འཇིགས་པ་བརྩི་གི་ཡོད་རེད་པ། ཡིན་ནའང་དེ་ལས་གང་འཚམ་ཅིག་ནས་ཁོ་ཐར་ཡག་གི་རྩིས་ཤིག་ཡོད་རེད། སྐབས་ཅིག་ཡོད་རེད། ད་ད་ལྟ་བྱང་ཆུབ་སེམས་དཔའི་ཕྱག་ལས་ལ་བཀག་འགོག་སོགས་བྱེད་ཀྱི་བསྡད་ན་ད་དེ་མུ་མཐའ་མེད་གསུངས་པ་རེད་ད། ཡང་ཐར་ཡག་གི་ད་ཧ་ལམ་གོ་སྐབས་མེད་པ་འདུག་ཐར་མི་སྲིད་པ་འདུག་ཞེས་གསུངས་པ་རེད། དེ་ཡི་ངན་འགྲོར་མུ་མཐའ་མེད་ཅེས། ད་དེའི་རྒྱུ་མཚན་ངན་འགྲོར་མུ་མཐའ་མེད་པའི་རྒྱུ་མཚན་བྱང་ཆུབ་སེམས་དཔའི་ཕྱག་ལས་ལ་ཡང་བཀག་འགོག་བྱས་པ་ཡིན་ན་ཉེས་དམིགས་ག་ཚད་ཅིག་ཡོད་མེད། སེམས་ཅན་གཅིག་གི་བདེ་བ་ཡང་། བཤིག་ན་བདག་ཉིད་ཉམས་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བཤིག་མི་འགྱུར། ད་དངོས་གནས་རེད་བ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་སེམས་ཅན་གཅིག་གི་བདེ་བ་ཕར་བཤིག་ཁོ་ལ་སྡུག་པོ་དེ་སྡུག་བཏང་། དེ་འདྲ་བྱེད་ཀྱི་བསྡད་ན་སྡིག་པ་ཞེ་པོ་ཅིག་ཡོད་ཞེས་ནས་གསུངས་ཤོག་རེད་བ། ཨ་ནི་བྱང་ཆུབ་སེམས་དཔའི་ཕྱག་ལས་ལ་བཀག་འགོག་བྱས་པ་ན་སེམས་ཅན་མང་པོའི་བདེ་བ་བཤིག་འགྲོ་གི་འདུག་བ། མི་གཅིག་གི་བདེ་བ་ལ་ཡང་བཀག་འགོག་བྱས་པ་ན་དཔེར་ན་མི་གཅིག་གི་ཁྱིམ་ཚང་གི་དོན་དག་ལ་གཅིག་འདུག་འཚོ་བའི་དོན་དག་རེད། ག་ས་ག་ལ་ཡང་ང་ཚོས་བསམ་ནག་རེ་ཅིག་བསྐྱལ་བྱས་ཁོའི་འཚོ་བའི་དོན་དག་ལ་ཡང་བཀག་འགོག་ཐེབས་སོང་ན་ད་སྡིག་པ་ཞེ་པོ་ཅིག་རེད་བ། སྡིག་པ་ཚབས་ཆེན་པོ་རེད་བ། མ་གཞི་རྒྱ་ཆེན་པོ་ཟེར་མཁན་མ་རེད། ཁྱིམ་ཚང་གཅིག་རེད། མི་གཅིག་རེད། རེད་དེ་སྡིག་པ་ཚབས་ཆེན་པོ་བསགས་རེད་བ། སེམས་ཅན་གཅིག་གི་བདེ་བ་བཤིག་པ་རེད། ད་བྱང་ཆུབ་སེམས་དཔའི་ཕྱག་ལས་ལ་ཡང་བཀག་འགོག་བྱས་པ་ཡིན་ན་ད་སེམས་ཅན་དཔེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལོ་གང་གས་ཐུགས་བརྩེ་པོ་བརྩི་དུས་ཡང་སེམས་ཅན་ཐམས་ཅད་ལོ་གི་བདེ་སྐྱིད་བཤིག་པ་ཆགས་འགྲོ་གི་རེད། ཨ་ནི་མི་གཅིག་གི་བདེ་སྐྱིད་བཤིག་པ་དང་མི་མང་པོའི་བདེ་སྐྱིད་བཤིག་པ་བྱས་ན་མི་མང་པོའི་བདེ་སྐྱིད་བཤིག་པ་དེ་སྡིག་པ་ཆགས་ཡོད་རེད་པ། ད་ང་ཚོས་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད་ད། ངའི་ཆོས་གྲོགས་དེ་གས་ཀྱི་དཀྱིལ་ལ་ཡང་འདུག་སེ་ཕར་བལྟས་སྡོད་དུས་ཨ་ནི་ཕར་བལྟས་ཨ་ཅག་ལགས་ཅི་ཅི་མ་མ་ཅིག་ཟེར་མཁན་ཤོར། དེ་ནི་ཕལ་ཆེར་བྱང་ཆུབ་སེམས་དཔའ་ཡིན་སྲིད་མ་རེད་བསམ་ས། ག་རེ་ཟེར་ན་ཁ་ཡིན་མང་པོ་ཞིག་ཡོད་རེད་ཟེར་བྱས། ཡང་ཡང་ཟེར་གི་ཨ་ཅག་ལགས་ཅི་ཅི་མ་མ་ཅིག་དེ་ཕལ་ཆེར་བྱང་ཆུབ་སེམས་དཔའ་ཡིན་སྲིད་མ་རེད། དེ་ས་ད་ངའི་ཆོས་གྲོགས་དེ་གས་ཀྱི་དཀྱིལ་དུ་ཨོ་ཙི་མེད་འགྲོ་ཕར་བལྟས་དུས་བྱང་ཆུབ་སེམས་དཔའ་ཡོད་པའི་ངོ་མི་འདུག་བསམ་ས། ད་དེ་འདྲའི་ཚོད་ཚོད་གཡུག་རྒྱུ་ཡོད་མ་རེད་ད། བྱང་ཆུབ་སེམས་དཔའ་ཟེར་དེ་ག་གི་དཀྱིལ་ལ་ཡོད་མེད་ང་ཚོ་རྒྱུན་ནས་ཤོད་ཐུབ་ཀྱི་མ་རེད། རྒྱུན་ནས་ཤོད་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའ་ཟེར་དེ་གྲྭ་པའི་དཀྱིལ་ལ་ཡོད་རེད། ཨ་ནེའི་དཀྱིལ་ལ་ཡོད་རེད། མི་ནག་གི་དཀྱིལ་ལ་ཡོད་རེད། རྒན་གོག་གི་དཀྱིལ་ལ་ཡོད་རེད། ལོ་ཆུང་ཆུང་གི་དཀྱིལ་ལ་ཡོད་རེད། ད་དམའ་འབྲིང་དཀྱིལ་ལ་ཡོད་རེད། ང་ཚོ་མི་རིགས་ངོས་ནས་ཆ་མཚོན་སོང་ན་མགོ་སེར་ཟེར་ནའི་འདྲ། ང་ཚོ་ཨེ་ཤི་ཡའི་ཁོངས་གཏོགས་ཀྱི་མགོ་ནག་ཟེར་གྱི་ནའི་འདྲ། གང་གའི་དཀྱིལ་ལ་བྱང་ཆུབ་སེམས་དཔའ་ཡོད་ཆོག་གི་རེད། གང་གའི་དཀྱིལ་ལ་ཡོད་ཆོག་གི་རེད་ད། ད་བྱང་ཆུབ་སེམས་དཔའ་དེ་འདྲས་ཞིག་ཡོད་མེད་ན་ང་ཚོས་ད་སོ་སོའི་རིག་པ་སྒྲིམ་རྒྱུ་དེ་རེད་མ་གཏོགས་ཅིག་གིས་བྱང་ཆུབ་སེམས་དཔའ་ཁ་སང་ཁ་ཉིན་ང་ཚོས་བཤད་པ་ནང་བཞིན་བཤད་ནས་གདོང་གི་རྣམ་འགྱུར་གྱི་ཐོག་ནས་ཅིག་ཧ་གོ་རོགས་བྱས་ན་ད། ཨོ་འདི་བྱང་ཆུབ་སེམས་དཔའ་རེད་ཤག་ད་འདིའི་ཕྱག་ལས་ལ་ངས་བཀག་འགོག་མ་ཐེབས་པ་ཞིག་ངས་བྱེད་ཀྱི་ཡིན་ད་བསམ་བསམ་བསམ་བློ་བཏང་ཆོག་གི་རེད་པ། ཨ་ནི་ཡང་གོས་ལོག་ཡག་ལོས་རེ་ཅིག་བྱས་རྗེས་བྱང་ཆུབ་སེམས་དཔའ་ཡིན་མིན་རྩད་གཅོད་གཏོང་ཡག་རེ་ཅིག་ཡོད་རོགས་བྱས་ན་ད་གོས་ལོག་ཡག་གི་དེ་གས་བྱང་ཆུབ་སེམས་དཔའ་རེད་ཟེར་ལབ་ཡག་ཅིག་ད་ཅིག་ལབ་ཡག་དེ་དེ་མི་འདུག་གོ། ཡང་གཟུགས་པོ་ཐང་ག་རེ་ཞིག་དང་ཤ་རྒྱགས་ག་རེ་ཞིག་དང་གཟུགས་པོ་ཆག་རེ་ཞིག་འདུག་ན་ཅིག་ལབ་ཆོག་གི་རེད་དེ་དེ་མི་འདུག་ཨ། བྱང་ཆུབ་སེམས་དཔའ་ཟེར་ཡག་འདི་ནང་སེམས་ཀྱི་ཡོན་ཏན་འབའ་ཞིག་གི་སྟེང་ནས་འགྲེལ་བཤད་རྒྱག་ཆགས་བསྡད་ཡོད་ཙང་ད་ང་ཚོའི་ངོས་ནས་བྱང་ཆུབ་སེམས་དཔའ་གནོད་པ་མ་སྐྱེལ་ཟེར་ལབ་འགྲོ་དུས་ག་ཅིག་རེད་ཟེར་ན་སོ་སོ་རིག་པ་ཅིག་འགྱུར་རང་རེད་མ་གཏོགས་ཐབས་ཤེས་ཅི་ཡང་ཡོད་མ་རེད། བྱང་ཆུབ་སེམས་དཔའ་ངོས་འཛིན་ནི་ང་ཚོ་ཐུབ་ཀྱི་མ་རེད་པ། འོ་དེ་རེད། རྒྱལ་ཚབ་རིན་པོ་ཆེ་གིས་རྣམ་བཤད་ཐར་ལམ་གསལ་བྱེད་ནང་ལ་ཅིག་གསུངས་ཤོག་ད། སྐྱེས་བུ་དམ་པ་གང་ན་ཡོད་མི་ཤེས་པའི་རྒོལ་བས་གསུངས་པ་རེད། སྐྱེས་བུ་དམ་པ་ལ་སྨོད་པ་ནི་ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་མདོ་རྒྱུད་ཀུན་ནས་གསུངས་པས། གནས་འདི་ལ་ཐལ་བས་གཡོགས་པའི་མེ་དོང་བཞིན་དུ་ཤིན་ཏུ་བག་དང་ལྡན་པར་བྱའོ་གསུངས་པ། སྐྱེས་བུ་དམ་པ་ག་པར་ཡོད་མེད་ང་ཚོས་ཁྱོན་ནས་རྩད་ཆོད་ཀྱི་མ་རེད་པ། ད་དེ་ཅིག་ལབ་ཀྱི་འདུག་ཡ་དེ་དངོས་གནས་ད་སྡིག་པ་དེ་ལས་འཇིགས་པ་མེད་ཕྱིར་ན་དོང་རྒྱུད་གང་ག་ན་ལ་ཡོད་གསུངས་པ། དོང་གང་ག་ན་ལ་སྐྱེས་བུ་དམ་པ་ཁ་ཏོན་ཨ་དེ། འོ་དེ་རེད། ད་བྱང་ཆུབ་སེམས་དཔའ་ང་ཚོ་དེ་ཕྱག་ལས་ལ་ཅིག་བཤད་ཟེར་དེ་རེད་པ། དེ་ལ་ཁ་ཏོན་ཨ་དེ། ད་བྱང་ཆུབ་སེམས་དཔའ་ག་འདྲས་ཅིག་མེད་ང་ཚོ་ཁྱོན་ནས་ཤེས་ཤིང་མ་ག་རེ་ཟེར་ན་ཐལ་བས་གཡོགས་པའི་མེ་དོང་ནང་བཞིན་ཆགས་རེད། འོ་མི་གའི་མེ་དཔེ་དམར་པོ་དཔེ་ཧུ་རེ་དེ་ཤོད་ཅིག་ཡོད་པ་བྱས། དེའི་སྒང་ལ་གོ་དེ་ག་སོགས་ཀྱི་སྤྲ་བོ་ཞིག་པ་བཀབ་བྱས་བཞག་བཞག་ན་གང་དེ་ནས་ད་དུང་ག་གེ་མེད་པའི་སོ་ཤོར་རེད་པ། ད་ཅི་དང་ཐལ་ལེ་ཟེར་ཞིག་མ་གཏོགས་ད་དེ་སྒང་ལ་རྐང་པ་རྒྱག་གི་དེ་ནི་ཚིག་གི་རེད་པ། ཕྱི་ལོགས་དེ་ནས་བལྟས་དུས་བྱང་ཆུབ་སེམས་དཔའ་ཚོ་དེ་ཅིག་ཡིན་མདོག་ཁ་པོ་ཞིག་ཡོང་མ་རེད་ད། བྱང་ཆུབ་སེམས་དཔའ་དངོས་གནས་འཚོ་བ་ཕུན་སུམ་ཚོགས་པའི་དཀྱིལ་ལ་ཡོད་ཆོག་གི་རེད། འཚོ་བ་སྐྱོ་པོའི་དཀྱིལ་ལ་ཡོད་ཆོག་གི་རེད། འདྲ་མ་འདྲའི་དཀྱིལ་ལ་ཡོད་ཆོག་གི་རེད། གང་ལྟར་འགྲོ་བ་སེམས་ཅན་གྱི་དོན་དག་དེ་གང་རྒྱ་ཆེ་ཡིན་ན་ལས་བྱང་ཆུབ་སེམས་དཔའ་དེ་ཕན་ཡོང་གི་རེད། མ་གཏོགས་ཅིག་གི་གདོང་ནས་དེ་རིགས་ཕུལ་གི་རེད་རྩ་བ་ཉིད་ནས་ལབ་ཤེས་ཀྱི་མ་རེད། ད་བྱང་ཆུབ་སེམས་དཔའི་ཞལ་རས་ལ་ཨ་ར་ཡོད་དེ་མེད་སྐད་ཆ་དེ་ཤོད་ཆོག་ན་ད་ང་ཚོས་ཅིག་དབྱེ་འབྱེད་བཏང་ཆོག་གི་རེད་པ། ཨ་ར་ཡོད་པ་དེ་གས་བྱང་ཆུབ་སེམས་དཔའ་རེད། དེ་ང་ཚོ་ལབ་ཐུབ་ཡ་མི་འདུག་བ། ད་ག་རེ་ཞིག་རེད་ཟེར་ན་ང་རང་ཚོ་བྱེད་ཐུབ་པ་གཅིག་རང་འདུག་བྱེད་ཐུབ་པ་གཅིག་པོ་དེ་ག་རེ་ཟེར་ན་ད་གིན་ལྟག་ལ་བཤད་ཞུ་གི་ཤེས་བཞིན་སོ་སོ་བྱ་ར་བྱེད། ཨོ་ངས་འདི་བཀག་འགོག་ལ་འགྲོ་གི་མི་འདུག་ག་མི་ལ་ཕོག་ཐུག་དྲག་འགྲོ་གི་མི་འདུག་ག་བག་ཡོད་དེ་རིག་པ་སྒྲིམ་རྒྱུ་དེ་རེད། འོ་འདི་མ་གཏོགས་བྱེད་ཐབས་རྩ་བ་ཉིད་ནས་མི་འདུག་ངོ་ལ་ཅིག་ཤེས་ཀྱི་ཡོད་ན་ད་ཅིག་བྱེད་ཆོག་གི་རེད་པ། ཁོ་རང་ཕན་ཡོད་པའི་ཁ་ཐུག་དེ་གཟབ་གཟབ་བྱས་རིག་པ་སྒྲིམ། ཁོ་རང་མེད་པ་བྱས་མི་ཞིག་ད་རེད་འདུག་ན་ང་ཚོ་ཅིག་ལབ་ཆོག་གི་རེད་པ། ཁ་སང་ང་ཚོ་ཅིག་བཤད་སོང་ངོ་། ཀློང་རྡོལ་བླ་མ་དེ་སྐྱིད་དེ་ཡོད་རེད་པ། སྐྱབས་སུ་མཆི་དང་ཟེར་རེད་པས་ཀློང་རྡོལ་བླ་མ། ཨ་ན་ཨང་དང་པོ་ཕུད་སོང་ངོ་། སྤྲང་པོ་ཁོ་ཐོ་ག་ནས་ཡིན་པ་གཟིགས་ཟེར་བ། ད་ཡིན་པ་དེ་ཨང་དང་པོ་ཕུད་སོང་ང་། ཟེར་ད་ང་ཚོ་གཟབ་གཟབ་མ་བྱས་ཤིང་དངོས་གནས་འདི་གོ་ལ་ཞུ་ཆོག་རེད། སྤུ་གུ་ཆུང་ཆུང་དེ་འདྲ་བཟོ་རེ་བྱས། སྐྱིད་པོ་རེ་བྱེད་ད་ཡག་པོ་རེ་བྱེད་དགོས་འདོད་རེ་བྱེད་ན། འདི་ཅོག་ཙེ་ཚེ་དུས་ནས་ཚུར་ལག་པ་རྒྱབ་བྱས་ཡོང་ཨ་ད་ཨ་ཕྱིན་ལག་པ་རྒྱབ་བྱས་གང་འཚམ་ཅིག་ནས་ཇ་ཚ་པོ་ཅིག་ག་འདི་ལག་པ་རྒྱབ་བྱས་བཞག་དོན་དུ་ངུ་བྱེད་དུ་ཡ་ཤི། ད་ང་ཚོ་བདེ་སྐྱིད་རེ་བྱེད་ཤེའུ་ཅིག་དགོས་འདོད་རེ་བྱེད་ཡོད་རེད་དེ་སྐྱེས་བུ་དམ་པ་ཅིག་ལ་ཁ་བཏང་ཡག་སོ་ད་ཅིག་འབྲེལ་བ་ཡག་པོ་ཞིག་མ་བྱུང་པ་བྱས་དེ་ཞུ་གི་དེ་དམྱལ་བ་སྐྱེས་དུ་ཡག་སོ་ཆགས་ཤི། ད་ཉོབ་ཆ་རྦད་དེ་ཟད་སོང་ངོ་། ད་འདི་གཟབ་གཟབ་བྱེད་རྒྱུ་ད་ད་གཟབ་གཟབ་བྱེད་ཡ་དེ་མ་གཏོགས་མི་འདུག་ད་སོ་སོ་སོ་རིག་པ་སྒྲིམ་ཡ་དེ་ད་ག་རེ་བྱེད་རྒྱུ་རེད་ཟེར་ན་ཁ་ལ་བདག་པོ་རྒྱག་རྒྱུ་རེད། ནམ་རྒྱུན་ཅིག་མགོ་ཚོས་ལ་མ་ཚོས་མི་ལ་མང་པོ་ཅིག་ལབ་རྒྱུ་ཡ་ཤོར་རེད་པ། བདེན་པ་ཡིན་ནའི་རེད་མེད་ནའི་རེད། མགོ་ཚོས་ནའི་རེད་མ་ཚོས་ནའི་རེད། ཅིག་སྣོན་པའི་མང་པོ་ཞིག་སྐྱབས་རྗེ་ཅིག་བཤད་ཀྱི་འདུག་ཡ་ཤོར་རེད་པ། དེ་དེའི་ཚེ་ཚད་འཛིན་བྱེད་ཀྱི་ནས་ཡག་པོ་རེད། ཡང་ཕ་གིའི་ཤོད་ས་དེ་ག་རེ་ཡིན་མིན་ང་ཚོ་ཁྱོན་ནས་ཤོད་ཐུབ་ཀྱི་མ་རེད་ད། ཁྱོན་ནས་ཤོད་ཐུབ་ཀྱི་མ་རེད། ང་ཚོ་ད་ལྟ་ཅིག་རྒྱ་གར་གྱི་གྲུབ་ཆེན་བསམ་གྱིས་མི་ཁྱབ་པ་དེ་ཚོའི་རྣམ་ཐར་ཚོ་ད་ལྟ་ཏེ་ལོ་ནཱ་རོའི་རྣམ་ཐར་ཚོ་ང་ཚོ་མར་ཅིག་ཀློག་དང་། ཐུན་མོང་བའི་སྣང་ངོ་ཅིག་དང་ང་ཚོ་ཐ་མལ་པ་ཐ་རྐྱང་གཅིག་གི་ངོས་ནས་ཁོ་ན་ཚོ་རྣམ་ཐར་དེ་མར་ཅིག་ཀློག་དང་དེ་ཙམ་ཡིད་ལ་འགྲོ་མདོག་ཁ་པོ་ཞིག་རང་ཡོད་མ་རེད་ད། ནཱ་རོ་པ་རེད་པས་ཅིག་ཏེ་ལོ་པ་མཇལ་ཁ་འགྲོ་དུས་འདུག་ཏེ་ལོ་པས་ནཱ་རོ་པ་ལ་ཚོད་བགམ་ཡག་གི་ཆེད་དུ། ཏེ་ལོ་པས་ཉ་ཟིན་མཁན་དེ་འདྲ་ཡོད་རེད་པ། དེ་འདྲས་ཀྱི་མར་རྣམ་པའི་སོ་ཞིག་མར་གཙང་པོ་ཁ་ལ་ཡ་ལྕགས་ཀྱུ་གཡུག་བྱས་ཉ་དེ་འདྲ་ཟིན་བྱས། ཨ་ནི་གསོན་པོ་ཁོ་ར་ལ་ཕ་གིའི་ལྕགས་ཀྱུ་ཕར་མ་ཤི་བ་བྱས་གསོན་པོ་ཁོ་ར་འདུག་སེ་ཕུ་ནས་ཟིན་ཟིན་པ་ཏག་ཏག་ཕ་གིའི་མེ་སྒང་ལ་ཕར་འཁྱེར་བྱས་སྐྲག་བྱས་འདི་ཟས་དུ་ཉིད་ཞིག་མཐོང་བ་རེད། བྱས་ཙང་གཞུག་གུ་དེ་འདི་ལྟ་ཕལ་ཆེར་ཏེ་ལོ་པ་ཟེར་མཁན་གྱི་གྲུབ་ཆེན་བསམ་གྱིས་མི་ཁྱབ་པ་དེ་ཨ་ཡིན་བསམ་ས་རེད། ནཱ་རོ་པས་ག་རེ་ཟེར་དུས་འདི་དཔེ་ཉ་མེ་དྲག་དང་འདི་གཉིས་ཀྱི་ད་ག་སེ་པོར་ཏོ་ཚོང་མ་ཡོད་དེ་མགྱོགས་སུ་ཞིག་འདུག་བསམ་ས་རེད། འདི་དྲན་པ་རེད་པ། བསམ་པ་ཕྱི་ཚུལ་ལ་བལྟས་དུས་དེ་དག་ཡིན་མདོག་ཁ་པོ་ཞིག་ཡོད་མ་རེད་ད། ང་ཚོ་ཐུན་མོང་བའི་སྣང་ངོ་ལ་གཟིགས་ཡོད་ད། ད་ང་ཚོ་ཐ་མལ་པ་ཐ་རྐྱང་དེའི་ངོས་ནས་རླུང་སེམས་ལ་དབང་མ་གྱུར་བའི་གནས་སྟངས་གཅིག་ཡོད་རེད་པ། དེའི་ངོས་ནས་བལྟས་པ་ཡིན་ན་ཁྱད་མཚར་ཞིག་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་བྱང་ཆུབ་སེམས་དཔའ་ལ་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་རིག་པ་སྒྲིམ་ཤོག་བག་ཡོད། སོ་སོ་ཁ་ལ་སོ་སོས་བདག་པོ་རྒྱབ། སྤྱོད་པ་རེད་ག་ས་ག་ལ་བདག་པོ་མ་རྒྱབ་བཞིན་ཚོད་དཔག་འདྲ་མ་འདྲ་གཡུག་གི་འདུག་ཡ་དེ་ཡག་པོ་ཁྱོན་ནས་ཡོད་མ་རེད། བདེན་པ་ཡོད་ནའི་ལས་ཁོ་ཅིག་བརྟག་དཔྱད་ཅིག་བྱེད་ད་ཡག་པོ་ཞེ་པོ་འདུག་ག་ད་ད་རེས་བདེན་པ་རེད། གནས་ཚུལ་དེ་ཡོད་བདེན་པ་རེད་དེ། ངས་འདི་བཤད་པ་ཡིན་ན་ཕན་ཐོགས་ཀྱི་འདུག་གནོད་སྐྱེལ་གྱི་འདུག་ཚང་ལས་གཞན་པ་ཕར་བཞག་ནས་དཔེར་ན་བཟའ་ཚང་གཉིས་ལྟ་བུ་ཆ་མཚོན་ན་ཁོ་གཉིས་གཉིས་ཀྱི་འཆམ་མཐུན་ལ་གནོད་ཀྱི་འདུག་འཆམ་མཐུན་ལ་ཕན་གྱི་འདུག་གནོད་ཀྱི་འདུག་ན་དེ་བཤད་ཀྱི་བྱས་ནས་ནི་ཆོ་ག་རེ་རེད། ད་ཁྱེད་རང་རྒྱག་ནི་འགྲོ་གི་མ་རེད། ཚེ་རིང་ནི་འགྲོ་གི་མ་ག་གེ་མེད་པ། ཁོ་གཉིས་ཕ་གིའི་རྒྱག་རེས་ལངས་ཤོག་ཞེས་མ་གཏོགས་ཅིག་དེ་ལས་ཕར་གཡུག་ཤོག་ད་ག་རེ་བ། ངས་གོང་མ་བྱུང་ང་ལབ་ཤོག་ད་ག་མ་རེད་པས། ཕ་གིའི་ཕན་ཐོགས་བསམ་ད། ང་ཚོ་ཇོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་མ་ཐོགས་ན་ཡང་སོ་སོའི་འཁྲིས་ལ་ཡོད་དུས་མི་དེ་གས་ལ་ཡ་ཕན་ཐོགས་བྱས་ལས་ཀ་བཟང་པོ་ཏོག་ཏོག་བྱེད་ཐུབ་ན་ཡག་པོ་ཡོད་རེད་པ། འོ་དེ་རེད། ད་ང་ཚོ་འདི་གཟབ་གཟབ་ཤོག་ད་ཡག་ཤོས་ནང་ཡག་ཤོས་དེ་ག་རེ་ཟེར་ན་ཁ་ལ་བདག་པོ་རྒྱོབ། འོ་དེ་ཡག་ཤོས་རེད་ཤག་འདི་རྒྱག་དགོས་པ་དེ་གལ་ཆེན་པོ་རེད་ཤག་སྐྱེས་བུ་དམ་པ་ག་པར་ཡིན་མིན་ཧ་གོ་མ། ང་ཚོས་གང་བྱུང་མང་བྱུང་ཞིག་འུ་ཚུགས་ལབ་ཀྱི་འདུག་ཡ་དེ་ཡག་པོ་ཡོད་མ་རེད། འདི་ཏག་ཏག་བཅད་བསྡད་ཀྱི་མ་རེད་ད། སེམས་ཅན་གཅིག་གི་བདེ་བ་ཡང་། ཤིང་ནི་བདག་ཉིད་ཉམས་གྱུར་ན། ནམ་མཁའ་མ་ལུས་མཐའ་འདས་པའི། ལུས་ཅན་བདེ་གཤེགས་སྨོས་ཅི་དགོས། དེ་ལྟར་གཏོང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དང་། འཁོར་བ་ལ་ཡིད་ཀྱིས་འདྲེན་ཤེས་ན། ས་ཐོབ་པ་ལ་ཡུན་རིང་ཐོགས་གསུངས་པ་རེད་ད། ད་ང་ཚོའི་མི་ཚེ་འདི་འདྲ་ཞིག་རེད། སྐབས་རེ་སྐབས་རེ་བྱང་ཆུབ་ཀྱི་སེམས་དེ་འདྲ་རྒྱུད་ལ་སྐྱེས། བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་བསམ་པ་བཟང་པོ་རེ་སྐྱེས། བྱང་ཆུབ་ཀྱི་སེམས་དེ་འདྲ་རྒྱུད་ལ་སྐྱེས། དང་ཐེག་ཆེན་གསོ་སྦྱོང་འདྲ་ལས་བྱང་ཆུབ་སེམས་དཔའི་སྡོམ་པ་འདྲ་ཞུས། སྨྱུང་གནས་འདྲ་སྲུང་ཡག་ཐག་ཆོད་བྱེད་ཀྱི་ཡོད་རེད། དཔེ་ཅིག་ཕོ་ཕོ་གོ་ཆོད་པ་དང་མོ་མོ་གོ་ཆོད་པ་མི་ལུས་བླངས་པ་དཔེ་གོ་ཆོད་པ་རང་བྱེད་ཐུབ་ཀྱི་ཡོད་རེད། ད་འདི་རྒྱུན་སྐྱོང་བྱས་ཡག་པོ་ཅིག་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མི་འདུག་ག་ཡང་སྐབས་རེ་དངོས་གནས་དཔེ་མིའི་ལུས་ལ་འདྲེ་ཞུགས་པའི་ཚུལ་ཞིག་ཏོག་རེ་ཡིན་ཚེ། ད་དུང་མི་ལ་ཁ་གཏམ་ག་རེ་ཆོས་དང་དགེ་བའི་ལས་ཀ་མང་པོ་ཅིག་བྱེད་ཐུབ་ཡ་ཡག་པོ་རྒྱུན་ནས་མི་འདུག་ག་ད་འདུག་བྱས་ནས་ཕན་ཡོན་གཅིག་ཐོབ། ལྟུང་བ་གཅིག་ཐོབ། ཕན་ཡོན་གཅིག་ཐོབ། ལྟུང་བ་གཅིག་ཐོབ། འདུག་སེ་རེས་མོས་བྱས་བསྡད་བཞག་པ་ཡིན་ན་སངས་རྒྱས་རྒྱལ་ཡ་ཅི་ཡོད་མ་རེད་ད། སངས་རྒྱས་རྒྱལ་ཡ་ཅི་ཡོད་མ་རེད། ཕན་ཡོན་གཅིག་དེ་ཐོབ་ཡིན་པའི་ཁ་ཐུག་དེ་དགེ་བ་རླབས་ཆེན་པོ་ཞིག་བསགས་པ་རེད་དེ། ལྟུང་བ་གཅིག་སྐྱེས་ཡིན་སའི་ཁ་ཐུག་དེ་ལས་དུས་དང་ཉེས་དམིགས་ཚབས་ཆེན་པོ་བསགས་པ། ཡང་དེ་དེ་དགུ་ཐུག་གཅིག་དང་། ཡང་ག་ལེ་ཀྱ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 ་ཡང་ཕན་ཡོན་རེ་ཅིག་ཅིག་བྱུང་། ཡང་དེ་ལྟུང་བ་དེ་དོ་བ་དེ་ལྟུང་བ་རེ་ཅིག་ཅིག་སྐྱེས། ཉེས་དམིགས་རེ་ཅིག་བསགས། ཡང་དེ་དེ་གྲོགས་ལ་ཅིག་དང་། ད་འདུག་བྱས་བསྡད་པ་ཡིན་ན་ས་ཐོབ་ཡ་ལ་ཡུན་རིང་པོ་ཐོགས་ཀྱི་རེད་གསུངས་པ་རེད། ད་ང་ཚོའི་གཤིས་ཀ་དེ་འདྲ་རེ་ཅིག་རེད་ད། དངོས་གནས་རེད། སྐབས་རེ་གཅིག་གིས་སོ་སོའི་ངོས་ནས་ས་ཐོབ་མ་ནས་ལས་ཆོས་དེ་འདྲས་ཞུས། བླ་མའི་སྐུ་མདུན་ལ་བཅར། མན་ངག་འདྲ་ཞུས། དོན་སྔོན་འགྲོ་འདྲ་བསྐྱལ། དེ་འདྲ་བྱས་བསྡད་ཀྱི་ཡོད་རེད། ཡང་སྐབས་རེ་སྐབས་རེ་གཅིག་ཁོང་ཁྲོ་རེ་དེ་འདྲས་གཅིག་དཀྲུགས་ཡོང་དུས་ད་འོ་ད་ཞེ་པོ་ཅིག་དཔེ་རྒྱུན་ནས་གནས་ཐུབ་ཡ་མེད་པ་ལྟ་བུ་རེ་ཅིག་ཆགས་བྱས། དོན་དུས་གཅིག་མར་བསམ་བློ་ཞིག་བཏང་གང་ག་མར་ཞི་ཚར་དུས་ད་ཨ་ནི་སོ་སོ་ངོ་ཚ་བྱས་སྡོད་ཡ་ཞིག་འོ་ད་དངོས་གནས་ང་སྨྱོ་སོང་ཟེར་ཅིག་ད་ལྟ་ཁྱད་མཚར་ཞེ་པོ་བྱས་སོང་ཟེར། དེ་ནས་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ལྟར་ལྟུང་བ་སྟོབས་ལྡན་དང་ཞེས་པ་རེད་ད། བྱང་ཆུབ་ཀྱི་སེམས་བཏང་བས་ལྟུང་བ་སྟོབས་ཆེན་པོ་ཞིག་རྒྱུད་ལ་སྐྱེ། སྐབས་རེ་སྐབས་རེ་བྱང་ཆུབ་ཀྱི་སེམས་བཏང་། དེ་བཏང་བས་དཔེ་ངན་འགྲོ་ངན་སོང་མུ་མཐའ་མེད་པ་སྐྱེ་ཡག་གི་ལས་ངན་ཚབས་ཆེན་པོ་ཞིག་རྒྱུད་ལ་སྐྱེ། ཡང་སྐབས་རེ་སྐབས་རེ་ཅིག་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་སེམས་བཟང་པོ་དེ་འདྲ་སྐྱེས། བྱང་ཆུབ་སེམས་སྟོབས་ལྡན་པ་དག་རེད་ད། དང་རེད་ཤག་དག་རེད། འཁོར་བ་རེས་ཀྱིས་འདྲེ་བྱས་ན། ས་ཐོབ་པ་ལ་ཡུན་རིང་ཐོགས་གསུངས་པ་རེད་ད། ད་ང་རང་ཚོ་འཁོར་བ་ལ་འདོད་ཚུལ་པུ་རུ་འདི་རེས་ཀྱིས་འདྲེ་བྱས་བྱས་ཁོ་གཉིས་རེས་མོས་བྱས་ནས་ཡོང་ནི། དེ་བྱས་ཙང་ད་དངོས་གནས་དཔེ་གཙང་མ་ཅིག་ཡག་པོ་ཅིག་ཆགས་ཐུབ་ཡ་མི་འདུག་ད་དེ་འདྲ་མ་བྱེད་གསུངས་པ་རེད་ད། བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་ཚར་སོང་། ད་དེ་རྩ་བ་ཉིད་ནས་མ་ཉམས་པ་བྱས་ནས་སྲུང་ཐུབ་པ་ཞིག་གནང་ཤོག་བྱས་ནས། འོ་ད་དེ་འདྲ་གསུང་གི་ཡོད་རེད། འདི་རེད། འོ་ཡ། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལོག་གི་སྐུ་མདུན་ལ་ཡང་བྱང་ཆུབ་ཀྱི་སེམས་བསྐྱེད། ཨེ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་ཀྱི་ཡིན་བྱས་ནས་ཁས་ལེན་བྱས། ཨ་ནི་བྱས་པ་ནང་བཞིན་བྱས་ནས་ཇི་སྲིད་ང་ཚོ་ཕ་གིའི་སྲོག་འཚོ་འཚོ་བར་དུ་ཁས་ལེན་གྱི་དམ་བཅའ་དེ་ཕར་ཁ་དན་ཚིག་ལ་གནས་པ་བྱས་བྱས་ད་འཁྱེར་ཐུབ་པ་ཞིག་དགོས་རེད་གསུངས་པ་རེད། གལ་སྲིད་སྐབས་རེ་སྐབས་རེ་ཁས་ལེན་བྱས། ཡང་སྐབས་རེ་སྐབས་རེ་ཁས་ལེན་ཤོར། ཡང་སྐབས་རེ་སྐབས་རེ་ཁས་ལེན་བྱས། ཡང་སྐབས་རེ་སྐབས་རེ་ཁས་ལེན་ཤོར་བ་ཡིན་ན། ཨ་ནི་ས་ཐོབ་པ་ལ་ཡང་ཡུན་རིང་འགོར་བསྡད་ཀྱི་རེད། འོ་ད་དེ་གསུངས་བསྡད་ཀྱི་རེད། ད་ས་ཐོབ་པ་ལ་ཡུན་རིང་འགོར་བའི་ཉེས་པ་གཅིག་པོ་རེད་པས་ཟེར་ན་མ་རེད་གསུངས་པ་དང་། བྱང་ཆུབ་ཀྱི་སེམས་བཏང་པ་ཡིན་ན་ཨ་ནི་ངན་སོང་གི་སྐྱེ་བ་རྒྱུན་མར་མྱོང་དགོས་ཡ་ཆེ་གི་རེད། ད་དེ་ག་འདྲ་རེད་ཟེར་ན། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པས་བསྒྲུབ་པར་བྱ་ཞེས། ད་ཁ་སང་ང་ཚོ་བླ་མ་རྒྱལ་བ་སྲས་བཅས་རྣམས་ཟེར་ནས་མ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་སྐུ་མདུན་ལ་ཡང་དམ་བཅའ་བྱས་སོང་ང་། སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན། བསྡུ་བའི་དངོས་པོ་བཞི་ལ་བསླབ་ཀྱི་ཡིན། ཨ་ནི་ང་རང་གི་སྙིང་ཁུང་དཀྱིལ་དེ་ཡོད་དུ་འཇོག་གི་ང་ང་ཟེར་ཡག་གི་རང་གཅེས་འཛིན་པ་དེ་འདྲས་ཀྱི་ཅིག་དམ་འདྲ་འདྲ་ཡོད་དུ་འཇོག་དེ་མར་ཆུང་རུ་བཏང་གི་ཡིན་བྱས་ནས་ཁ་སང་ང་ཚོས་ཁས་ལེན་ཞེ་པོ་ཅིག་བྱས་ཤོར་རེད་པ། ད་དེ་ག་གང་ག་མར་ཁས་ལེན་བྱས་པ་ནང་བཞིན་བྱས་ནས་ལག་ལེན་ལ་སྐྱེལ་ཐུབ་པ་ཅིག་ངེས་པར་དུ་དགོས་རེད་གསུངས་པ་རེད། གལ་སྲིད་ལག་ལེན་ལ་སྐྱེལ་མ་ཐུབ་པ་ཡིན་ན་ག་ཞིག་རེད་ཟེར་ན། དེའི་རྒྱུ་མཚན་ལ་ཡང་དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར་གསུངས་པ་རེད། ཁས་ལེན་པ་བྱས། ལག་ལེན་ལ་བརྩོན་པ་རྩ་བ་ཉིད་ནས་མ་བྱས་པ་ཡིན་ན། ད་རང་སྐྱེ་བ་མར་འོག་ནས་འོག་ཏུ་འགྲོ་ཡ་ཅིག་སྡུག་རུ་སྡུག་འགྲོ་ཡ་ཅིག་མ་གཏོགས་ཡར་འགྲོ་ཡ་དཀའ་ལས་ཁག་པོ་རེད། སྤྱིར་བཏང་ང་ཚོ་བྱང་ཆུབ་ཀྱི་སེམས་བཏང་ནས་ཨ་ནི་བྱང་སེམས་གཏོང་བའི་རྩ་ལྟུང་བྱུང་བ་ཡིན་ན། བསྐྱར་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་རྒྱུ་རྒྱག་གསུངས་རེད་ད། ཨ་ནི་ང་ཚོ་སྔགས་ཁ་ཐུག་ཏུ་བ་ཡིན་ན་བདག་འཇུག་དྲངས་ནས་དེ་འདྲས་བྱས་ནས་ཁོ་ཚོས་གསོ་ཡ་ཡོད་རེད་པ། རེད་དེ་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། སྤྱིར་བཏང་སྐུ་མཁྱེན། ཉེས་པ་ཕོག་ནས་ཡར་གསོས་དེ་འདྲ་དེ་དང་། དང་པོ་ནས་ཉེས་པ་རྩ་བ་ཉིད་ནས་མ་ཕོག་པ་གཉིས་བྱས་ན། དང་པོ་ཉིད་ནས་ཉེས་པ་རྩ་བ་ཉིད་ནས་མ་ཕོག་མཁན་དེ་ཞེ་དྲག་གི་ཡག་གི་རེད་པ། ཁོ་ཉེས་པ་ཕོག་ཚར་ནས་གསོ་གི་བསྡད་ན་དེ་ཡོང་གི་མི་འདུག་དཔེར་ན་རྗེ་རིན་པོ་ཆེས་ད་ལྟ་ང་ཚོ་འདིའི་ཁ་ཐུག་གི་བྱང་སའི་ཚུལ་ཁྲིམས་ལེའུ་རྣམ་བཤད་ཟེར་ནས་འདྲ་དེ་ནང་ལ་ཡང་གསུངས་ཤོར་བ། དཔེར་ན་མི་རྐང་པ་ཆག་རྒྱུ་ཅིག་ལ་ཆ་མཚོན་པ་ན་ལས་ཡོང་གི་རེད་གསུངས་པ་རེད། རྐང་པ་ཅིག་ཆག་བྱས་ཅིག་སྨན་ཁང་བསྟེན་དེ་འདྲས་བྱས་ནས་ཡང་དྲག་ཡག་རྩ་བ་ཉིད་ནས་མེད་པ་དེ་འདྲས་མ་རེད། དྲག་ཡག་ཡོད་རེད་གསུངས་པ་རེད། ཡིན་ན་ཡང་དང་པོ་ཉིད་ནས་རྩ་བ་ཉིད་ནས་མ་ཆག་པ་དེ་དང་ད་ལྟ་དེ་ཆག་དེ་འདྲས་གཉིས་བྱས་དུས་རྩ་བ་ཉིད་ནས་འགྲིག་གི་མ་རེད་ད། དང་པོ་ཉིད་ནས་མ་ཆག་ན་མ་ཆག་པ་རང་ཡག་གི་རེད་མ་གཏོགས་ཅིག་གིས་ཨ་ནི་ཆག་ན་ད་དང་པོའི་མ་ཆག་པ་ནང་བཞིན་ཅིག་རྩ་བ་ཉིད་ནས་ཡོད་མ་རེད་པ། ད་ནང་བཞིན་བྱས་ནས་ང་ཚོ་འདི་བྱང་སེམས་གཏོང་བའི་རྩ་ལྟུང་སོགས་དང་འདི་བྱས་ཀ་རྩ་བ་ཉིད་ནས་མ་ཕོག་པ་བྱས་ན་ཡག་པོ་ཞེ་པོ་ཅིག་རེད། ཨ་ནི་ཕོག་པ་ཡིན་ན་ལས་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་རྒྱུ་དེ། བྱང་ཆུབ་ཀྱི་སེམས་སྐྱེ་རྒྱུ་དེ་དེ་འདྲས་བྱས་ན་རྩ་ལྟུང་དག་ད་དག་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་རྒྱུ་དེ་དེ་ཡོད་རེད། འདི་སོ་ཐར་གྱི་སྡོམ་པ་དང་མ་འདྲ་བ། སོ་ཐར་གྱི་སྡོམ་པ་དེ་ཡིན་ན་ད་སྡོམ་པ་གཅིག་ཞུས་ཚར་བ་ཡིན་ན། དེ་ནས་ཨ་ནི་རྩ་ལྟུང་ཕོག་པ་ཡིན་ན་མི་ཚེ་འདིའི་རིང་ལ་སོ་ཐར་གྱི་སྡོམ་པ་བསྐྱར་དུ་ཞུ་རྒྱུ་ཀྱང་ཡོད་མ་རེད། སྐྱེ་བ་རྗེས་མ་དང་ཁོ་ཞུ་རྒྱུ་དེ་ཡོང་ཆོག་གི་རེད་པ། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བསགས་ཏེ་རྩ་ལྟུང་ཕོག་པ་ཡིན་ནའི་ལས་ཨ་ནི་སོ་སོས་མཆོད་བཤམས་ཀྱི་སྐུ་མདུན་དུ་བ་ཕྱིན་རྗེས་བྱང་ཆུབ་སེམས་དཔའི་སྡོམ་པ་བསྐྱར་དུ་ཞུ་རྒྱུ་ཡིན་ན་སྐྱེ་ཡ་ཡོད་རེད། རེད་དེ་དང་པོ་རྩ་བ་ཉིད་ནས་རྩ་ལྟུང་མ་ཕོག་པ་དེ་དང་ད་ལྟའི་དེ་གཉིས་བྱས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ག་ཁོ་ཉེས་པ་དེ་མ་སོང་ནས་ཕྱོགས་གཏོགས་ཕོག་མྱོང་ཡོད་དུ་འཇོག་གི་མི་ཆགས་པ་རེད། ང་ཚོ་བྱང་ཆུབ་སེམས་དཔའི་རྩ་ལྟུང་ཕོག་མྱོང་ཡོད་དུ་འཇོག་ཅིག་ཡིན་ན། ཨ་ནི་ད་ཁོང་ལ་རེས་ཀྱི་འབྲེལ་བྱས་བྱས་ཨ་ནི་བྱང་ཆུབ་སེམས་དཔའི་ས་ཐོབ་ཡག་ལ་ཡང་ཞེ་པོ་ཅིག་འགོར་གི་རེད་གསུངས་པ་རེད། སངས་རྒྱས་གོ་འཕང་ཐོབ་ཡག་ལ་ཡང་ཞེ་པོ་ཅིག་འགོར་བསྡད་ཀྱི་རེད། དེ་ཙམ་དུ་མ་ཟད་པ་ག་རེ་ཞིག་རེད་ཟེར་ན་ངན་སོང་གི་སྐྱེ་བ་ལ་སྐྱེ་གི་རེད་ཟེར་ནས་འོག་ནས་འོག་ཏུ་འགྲོ་བར་འགྱུར། ང་རང་ཚོ་བསམ་བློ་ལྐུགས་རྟགས་ཤིག་བཏང་བྱས། ང་རང་གི་ངོས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ད་ག་ནང་བཞིན་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་ཀྱི་ཡིན་ཟེར་ནས་ཁས་ལེན་དམ་བཅའ་བཞག་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཏང་། བྱང་ཆུབ་སེམས་དཔའི་བསླབ་བྱ་བཏང་། ད་ག་ནང་བཞིན་སེམས་བསྐྱེད་བཏང་པ་ཡིན་ན་ཡང་དམྱལ་བ་ལ་སྐྱེས་གཅིག་བྱས་པ་ཡིན་ནའི་ལས་ཞེ་པོ་ཞེ་པོ་དེ་འདྲ་གི་སེམས་སྐྱོ་ན་ཁྱེད་སྐྱོ་ག་ཟེར་མཁན་མི་འདུག་ག་རེ་ཟེར་ན་ང་རང་དམྱལ་བ་ལ་སྐྱེས་པ་ཡིན་ན་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལོག་གི་རྒྱུད་ལ་ཡང་ ཐུགས་རྗེ་ནམ་མཁའ་གང་བ་ནང་བཞིན་བྱས་ནས་ཡོད་རེད། ཨ་ནི་སངས་རྒྱས་འཇིག་རྟེན་ལ་མ་བྱོན་པའི་སྐབས་ནས་རྩ་བ་ཉིད་ནས་གཟིགས་ཀྱི་མ་རེད། ཨ་ནི་སངས་རྒྱས་ཀྱིས་སེམས་ཅན་ཉམ་ཐག་པའི་སེམས་ཅན་ཅིག་ལ་མ་གཟིགས་པའི་སྐབས་ནས་རྩ་བ་ཉིད་ནས་གཟིགས་ཀྱི་མ་རེད། དེ་མ་གཟིགས་པ་སོང་ཙང་ཨ་ནི་སངས་རྒྱས་དེས་ང་ཡང་སྐྱབས་ཀྱི་རེད་བ་ཟེར་གྱི་འདུག་ན། ད་དེ་འདྲ་གི་བསམ་བློ་ཅིག་ལྐུགས་རྟགས་སུ་ཞིག་ང་རང་གི་ཉེས་པ་བསགས་ནས་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་ལ་དེ་འདྲ་ལ་སྐྱེས་པ་ཡིན་ན་ལ་གའི་ཕངས་པ་ཞིག་གང་མི་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དང་དེ་འདྲ་འཇིག་རྟེན་གྱི་དོན་མཛད་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ད་ལྟ་འཇིག་རྟེན་ལ་བྱོན་དང་བྱོན་བཞིན་པ་རེད། དེ་གས་གང་གས་ང་ཡང་སྐྱབས་ཀྱི་རེད་བ་ཟེར་གྱི་འདུག་ན། ད་རང་གི་ཉེས་པ་དེའི་དབང་གིས་མར་ཅིག་ལྷུང་ཚར་སོང་ན་སངས་རྒྱས་ཀྱིས་ཡར་བཟོ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། དཔེར་ན་ང་རང་ཚོ་ན་འདོད་ཡོད་མ་རེད། ང་རང་ཚོ་ཤི་འདོད་ཡོད་མ་རེད། ང་རང་ཚོ་སྡུག་བསྔལ་ཡོང་འདོད་རྩ་བ་ཉིད་ནས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ད་ག་ནང་བཞིན་ཅིག་དགོངས་པ་བཞེས་ཀྱི་ཡོད་རེད། སེམས་ཅན་དེ་གས་ཐམས་ཅད་ལ་གང་ག་སྐྱེ་བོ་རྒྱགས་པ་རྐྱང་རྐྱང་ཅིག་གི་སྟེང་ནས་མི་ཚེ་འཁྱོལ་བ་ཞིག་མ་གཏོགས་ཅིག་གི་སྡུག་བསྔལ་མིང་ཙམ་དྲི་ཙམ་ཡང་མ་ཡོང་ཤོག་བསམ་བསམ་གྱི། ང་རང་ཚོས་ང་རང་ཚོ་འགན་འཁྱེར་བ་ལས་ལྷག་ཙམ་ཞིག་སངས་རྒྱས་བཅོམ་ལྡན་འདས་ང་ཚོ་འགན་འཁྱེར་གྱི་ཡོད་རེད། རེད་དེ་ང་རང་ཚོ་ལས་ཅིག་བསགས་ཚར་དུས་དུ་སངས་རྒྱས་བཅོམ་ལྡན་འདས་ལ་བྱེད་ཡ་མི་འདུག་ག་ང་ཚོ་ན་གི་འདུག་ག་ང་ཚོ་ཚ་གི་འདུག་ག་ང་ཚོ་ལ་ཕྱག་ག་གྲངས་མང་དུ་ཕོག་བསྡད་ཀྱི་འདུག་ག་སངས་རྒྱས་ལ་གནང་ཡ་མི་འདུག་ག་ག་གེ་གནང་ཡ་མི་འདུག་ག་ད་ཁ་སང་ཁ་ཉིན་ང་ཚོ་བཤད་ཚར་ཡིན་པ། སངས་རྒྱས་ཀྱིས་དེ་འདྲ་སྐྱབས་ཡ་ཡོད་མ་རེད་ད། མི་གཅིག་གིས་མི་གཅིག་ལ་ལག་པ་འཐེན་བྱས་ཡར་སྐྱབས་བྱས་པའི་བཟོ་འདྲ་དེ་འདྲ་ང་ཚོ་ནང་པ་སངས་རྒྱས་པའི་ཁས་ལེན་གྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་དེ་ག་རེ་ཞིག་ཡིན་ཟེར་ན་ང་ཚོར་སློབ་སྟོན་གནང་མཁན་དེ་རེད། ཨེ་འདྲས་བྱེད་དང་ཨེ་འདྲས་ཡོང་གི་འདུག་ང་ཡང་ལག་ལེན་དེ་འདྲས་དེ་འདྲས་སྐྱེས་པ་ལ་བརྟེན་ནས་དེ་འདྲས་དེ་འདྲས་ཐོབ་བྱུང་བཤད་ནས། འོ་འདི་འདྲས་གསུང་མཁན་ཞིག་རེད་མ་གཏོགས་ཅིག་གིས་ཁྱེད་རང་ལག་པ་འཐེན་བྱས་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཡོད་ཡ་ཁྲིད་འགྲོ་ཡག་ཟེར་ནས་དེ་འདྲས་རྩ་བ་ཉིད་ནས་བཤད་ཡ་ཡོད་མ་རེད། ང་ཚོ་དེ་ཅིག་སྐྱབས་འགྲོ་ཁས་ལེན་པའི་ཁ་ཐུག་ལ་ཡང་སྐྱབས་འགྲོ་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། ད་ཚོ་ང་ཚོ་ནང་པས་སྐྱབས་འགྲོ་བྱེད་སྟངས་མ་རེད། ད་ཚོ་ཕྱི་རོལ་པའི་སྐྱབས་འགྲོ་བྱེད་སྟངས་སུ་ཆགས་འགྲོ་གི་རེད། གཅིག་གིས་གཅིག་སྐྱབས་ཡ་ཡོད་པའི་བཟོ་ཞིག་ང་ཚོ་དེ་འཇིག་རྟེན་བཀོད་པ་པོའི་བྱེད་པ་པོའི་ཁས་གཅིག་བླངས། ཨ་ནི་འདི་ཡིས་སེམས་ཅན་ཐམས་ཅད་ལ་གང་ག་རེ་བཟོས་ནས་ལས་ཁོ་རང་གི་ལག་པ་ཡིན་པའི་བཟོ་ཞིག་དེ་འདྲའི་ཁས་ལེན་ཡ་དེ་ང་ཚོ་ནང་པའི་ཆོས་ལུགས་རྩ་བ་ཉིད་ནས་མ་རེད་ད། སངས་རྒྱས་དེ་འདྲ་གནང་ཡ་ཡོད་མ་རེད། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ། ཅིག་ནད་པ་སྟོབས་ན་ད་ག་མི་ཚོད་འདུག་དམག་རྒྱག་མཁན་སྟོབས་ན་ད་ག་མི་ཚོད་འདུག་ད་ག་ནང་བཞིན་འཚོ་བའི་དཀའ་ངལ་འཕྲད་རྒྱུ་ནི་སྟོབས་ན་ད་ག་མི་ཚོད་འདུག་འཆམ་མ་འཆམ་གྱི་གནས་ཚུལ་གྱི་ཐོག་ནས་བཟའ་ཚང་བར་ལ་རྒྱག་རེས་རྒྱབ་རྒྱུ་སྟོབས་ན་ད་ག་མི་ཚོད་འདུག་སྟེ། སངས་རྒྱས་བཅོམ་ལྡན་འདས་ནམ་མཁའ་ལ་ཐུགས་རྗེ་ནམ་མཁའ་གང་བ་བྱས་ནས་ཡོད་རེད་དེ། དེ་གས་ནི་འདུག་ག་རྒྱག་ཚད་ཁུར་འདུག་ག་ཅི་ད་བྱེད་ཡ་མི་འདུག་ག་སོ་སོའི་ངོ་ལ་བྱང་ཆུབ་ཀྱི་སེམས་ཀྱིས་རིག་པ་བསྒྲིམས་ནས་ཉམས་ལེན་གཤའ་མ་ཅིག་བྱེད་མ་ཐུབ་པ་ཡིན་ན། སངས་རྒྱས་ཀྱིས་སྐྱབས་ཀྱི་རེད་ཟེར་ནས་པང་ཕན་བློས་བཅོས་བྱས་བསྡད་བཤད་པ་ཡིན་ན། ཁག་པོ་རེད་ད། ཁག་པོ་ཁག་པོ་རེད། ཨ་ནི་དེ་འདྲ་ཡིན་ན་སངས་རྒྱས་ཀྱི་ཐུགས་རྗེའི་བཀའ་དྲིན་གྱིས་དམྱལ་བ་ལ་སྐྱེ་མཁན་གྱི་གང་ཟག་ཅིག་བཏང་གི་མ་རེད་བ། དམྱལ་བ་ལ་སྐྱེ་མཁན་ཤོག་ཏུ་འདུག་ག་ཡ། སོ་སོའི་ལས་ཀྱི་སྟོབས་ཀྱིས་དམྱལ་བ་ལ་སྐྱེ་འགྲོ་གི་འདུག་ག་དེ་འདྲ་ཡིན་གསུངས་པ་རེད་ད། ད་དེ་ང་ཚོས་བསམ་བློ་ལྐུགས་པའི་བཟོ་འདྲ་གཏོང་རྒྱུ་ཡོད་མ་རེད་ད། ང་རང་ཐེག་པ་ཆེན་པོའི་སེམས་བསྐྱེད་བཏང་ཉེས་ལྟུང་བསམ་གྱིས་མི་ཁྱབ་པ་ཞིག་ཕོག་པ་ཡིན་ན་ཨོ་ཅིག་ཡིན་འགྲོ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་གས་ངའི་དོན་དག་ལ་གཟིགས་ནས་ཕེབས་དུས་སྐྱབས་ཀྱི་རེད་བསམ་བསམ་ཞིག་དྲན་སྲིད་པ་རེད་བ། དེ་འདྲའི་སྐྱབས་ཡ་ཡོད་མ་རེད་གསུངས་པ་རེད། འདི་ག་འདྲས་རེད་ཟེར་ན། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེའི། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་ཡི་གེ་སྟོན་པ་བཀའ་དྲིན་ཅན་ནས་ཅེས་ད་ལྟ་རང་ལ་ཡིན་ནའི་མ་གཅིག་རེ་གཉིས་རེ་བྱས་ནས་བཤད་སྡོད་མཁན་གྱི་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ་འདིའི་བར་དུ་དངོས་གནས་དཔེ་ཁྱད་པར་དུ་སྒྲུབ་དབང་ཆུ་བསམ་གྱིས་མི་ཁྱབ་པ་མང་ཐག་ཆོད་ཁུར་བྱུང་བ་རེད། དེ་དག་རེ་རེས་ཀྱང་གདུལ་བྱ་གྲངས་ལས་འདས་པ་སྨིན་གྲོལ་གྱི་ལམ་ལ་བཀོད་པ་རེད་དེ། ང་རང་ཚོ་ད་ལྟ་ལས་འདུག་ག་དེ་སངས་རྒྱས་བཅོམ་ལྡན་འདས་ལ་ཐུགས་རྗེ་མེད་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ནུས་པས་མ་འདང་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་དེ་ལ་དེ་ལྟ་བུའི་ནུས་པ་མེད་པའི་རྒྱུ་མཚན་གྱིས་རེད་ཟེར་ནས་མ་རེད་པ། ག་རེ་ཟེར་ན་ང་རང་གི་ཉེས་པས་གསོ་མ་ཐུབ་པ་ཆགས་སོང་ང་། དཔེར་ན་ཨེམ་ཆི་དཔེ་མི་སྲིད་ཀྱི་ཅིག་ལག་རྩལ་ཡག་པོ། དངོས་གནས་དཔེ་ཅིག་ནད་པ་ལ་དཔེ་བྱམས་སྙིང་རྗེ་ཆེན་པོ། དངོས་གནས་དཔེ་མིང་དོན་མཚུངས་པའི་ཨེམ་ཆི་སྤུས་དག་པོ་ཞིག་ཡོད་དེ། ང་རའི་ན་ཚ་དེ་ན་ཚ་དཔེ་རྙིང་པ་ཆགས་ཅིག་བཟོ་ཡག་ཁོ་རང་ཡོད་མ་རེད། ད་ཨེམ་ཆི་དེ་བསྟེན་པའི་ནད་ལ་ཨེམ་ཆི་ཐབས་ཤེས་ཡོད་མ་རེད། ག་རེ་ཟེར་ན་ཁྱེད་རའི་ན་ཚ་དེ་རྙིང་པ་རེད། གོ་ལ་ཕྱིན་ཚར་རེད་ད། ད་བཟོ་བཅོས་རྒྱག་ཡོད་མ་རེད། དེ་ནས་བཤད་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ཞེ་པོ་ཅིག་སྐྱབས་འདོད་དང་ཐུགས་བརྩེ་བ་ཞེ་པོ་ཅིག་དངོས་གནས་ང་རང་ཚོའི་པ་ཕ་ཨ་མས་ང་རང་ཚོར་བརྩེ་དུང་བཅངས་པ་ལས་ལྷག་ཅིག་སངས་རྒྱས་བཅོམ་ལྡན་འདས་ང་རང་ཚོར་བཅངས་ཀྱི་ཡོད་རེད་དེ། ང་རང་ཚོ་སོ་སོའི་རྒྱུད་ལ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན། དང་དེ་བཞིན་གྱི་ཕྲག་དོག་དམུ་རྒོད་དེ་འདྲ་མང་པོ་ཞེ་པོ་ཅིག་ང་རང་ཚོའི་རྒྱུད་ལ་སྐྱེས་བྱས་བསྡད་ཙང་ད་གསོ་ཐུབ་མི་འདུག་ག་ང་ཚོ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ཚོ་མར་ཀློག་ཡིན་པའི་ཁ་ཐུག་ལ་ཡ། དེའི་ཚེ་དེའི་དུས་ན་ཡང་ད་དངོས་གནས་འགྲོ་བ་མང་པོ་སངས་རྒྱས་ས་ལ་བཀོད་ཐུབ་འདུག་ག་དེའི་ཕྱིས་སུ་ང་ཚོ་ས་དགེ་རྙིང་གསུམ་རིས་སུ་མ་ཆད་པའི་ཁྱད་པར་དུ་སྒྲུབ་དབང་ཆུ་བསམ་གྱིས་མི་ཁྱབ་པ་དེ་གའི་མར་ཕེབས་ཡོང་དུས་གདུལ་བྱ་དངོས་གནས་དཔེ་ཁྲི་ཕྲག་དང་ཁྲི་ཕྲག་བྱས་ནས་སངས་རྒྱས་ས་ལ་བཀོད་ཡ་དེ་འདྲ་བྱུང་འདུག་ག་དེ་དུས་ང་ཚོ་ཞབས་ཁུར་ཟིན་ཐུབ་མེད་པ། ཡང་ཡང་ཁོ་རང་ཚོ་སྐུ་མདུན་ལ་སླེབས་བྱས་ཆོས་ཞུས་ནས་དཔེ་ཞེ་པོ་ཅིག་བྱས་བྱས་སྡོད་རྒྱུ་ཕར་བཞག་ནས་ང་ཚོས་ཞབས་ཁུར་རྩ་བ་ཉིད་ནས་ཟིན་མེད་པ། བྱས་ཙང་ད་དེ་སུས་ལན་གཏོང་སོང་ལན་གཏོང་དང་སངས་རྒྱས་ཀྱིས་ང་ཚོ་བློས་བཏང་། སངས་རྒྱས་ཀྱིས་ང་ཚོའི་དོན་དག་ལ་དགོངས་པ་མ་བཞེས་པ་བྱས། ང་རང་ཚོ་སྙིང་རྗེ་མ་སྒོམ་པ་བྱས་བྱས་ང་ཚོ་གཡུག་བཞག་སྐབས་དེའི་ཚེ་དེའི་དུས་ན་སངས་རྒྱས་ཁོ་རང་གི་དགེ་ཕྲུག་ཟེར་ནས་འདྲ་མཉམ་དུ་འཕྲད་དུ་ཡོད་དུས་ཀྱི་ལ་སྙིང་རྗེ་སྒོམ་བྱས་ཨ་ནི་སངས་རྒྱས་གོ་ལ་ཡང་བཀོད་ཡོད་པ་རེད་ཟེར་ན་ང་ཚོས་དེ་ལབ་ཐུབ་ཀྱི་མ་རེད་པ། ད་ལྟ་ག་རེ་སུ་དེ་རང་གི་ཉེས་པ་རེད། སོ་སོས་བཀག་རེད། མདོར་བསྡུས་ནས་བཤད་སོང་ན་སོ་སོ་བསམ་མ་བརྒྱབ་བྱས་བཀག་སྡོད་མཁན་དེ་སོ་སོ་རེད་ད། བསམ་ཡག་པོ་བཏང་དགོས་ཀྱི་ཡོད། མི་སུ་གང་ལ་བྱམས་པ་ཡོད་ཡོད་པ། ངས་དེ་གཉིས་ཟེར་སོང་ང་། སོ་སོ་སྐྱོན་ཆ་མང་པོ་ཡོད། སྐྱོན་ཆ་མང་པོ་ཡོད། ཨང་དང་པོ་དེ་ག་རེ་ཟེར་ན་རང་ཤེས་ཡོད་རེད། ང་རས་ཀྲིག་ཀྲིག་ཡོད། སང་སང་ཞིག་ནོར་གཉིས་གང་ག་ཁོ་ཚོ་ནོར་སང་སར་ཤོར་རེད་པ། ད་ཆོས་བྱེད་སྟངས་ཆ་ལས་ད་ག་རང་རེད། འོ་འདི་འདྲས་ཅིག་ཡོད་པའི་གནས་ཚུལ་གྱི་ཐོག་ནས་བྱས་ན་ད་ང་ཚོ་ཆོས་ག་རེ་བྱེད་ག་བྱེད་ན་ལས་ལམ་འགྲོ་རྩ་བ་ཉིད་ནས་རྒྱུག་གི་ཡོད་མ་རེད། ད་ང་ཚོ་བསམ་བློ་དེའི་ཐོག་ལ་འགྱུར་ལྡོག་ཅིག་མ་བཏང་ཞིང་ད་ང་ཚོ་ག་གེ་ཡོད་ཡོད་མ་རེད་ད། ཐ་ན་གཞན་པ་ཕར་བཞག་ནས་ཁྱེད་རང་དངོས་གནས་དཔེ་རོགས་པ་བྱས་ད་རེད་མ་རེད། ཆ་ཚང་ལ་མི་གཞན་པའི་སྐོར་ལ་ཡོད། སོ་སོ་དཔེ་བརྒྱ་ཆ་100་ནང་དཀར་པོ་དཀར་རྐྱང་ཡིན། གཞན་དག་གང་ག་ནག་རྐྱང་ལ་ཤི་བྱས་སྡོད་ད། མི་སུ་དང་སུ་ཡིན་ནའི་དེ་འདྲའི་བློ་ལ་འགྲོ་འདོད་མེད་པ། བྱས་ཙང་ང་ཚོ་སོ་སོ་ལ་ཤ་ཚ་ཚ། སོ་སོ་ལ་གལ་ཆེ་དྲགས། ད་ལྐུགས་པའི་ཞེན་ཁོག་སོགས་བྱས་བྱས། ཨ་ནི་གཞུག་གུ་དེ་ཅིག་ཕྱོགས་བསྡོམས་རྒྱག་ག་འགྲོ་དུས་ད་སོ་སོ་ལ་གནོད་དེ་ཀྱང་ལས་ཀ་བསྟན་ན་ཕྱིན། ད་རྡོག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 ་བྱས་ན་ལྐུགས་པའི་ཞེན་ཁོག་ཞེན་ཁོག་དགོས་རེད། ཞེན་ཁོག་དེ་རྣམ་དཔྱོད་ཡོད་པའི་ཞེན་ཁོག་བྱེད་ཐུབ་ན་ཡག་པོ་འདུག་ག་སོ་སོ་མ་འོངས་པ་ན་དཔེ་བདེ་སྐྱིད་ཐོབ་འགྲོ་མཁན། མ་འོངས་པ་ན་དཔེ་འགྲོ་བ་མི་དང་བཅས་པ་གང་གས་དཔེ་སོ་སོ་ལ་གདེང་འཇོག་བྱེད་མཁན། ཨ་ནི་སོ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 འི་ཚེ་སྟོད་ལ་བྱས་ཤོས་དེ་གང་ཚད་མེད་ལ་འགྱོད་པ་སྐྱེ་བྱེད་དེ་ཡོད་སོང་། དེ་འདྲས་མ་ཡིན་པ། ཚེ་སྟོད་ལ་བྱས་རྒྱུ་དེ་གང་ཚད་མེད་ལ་དཔེ་དགའ་བཞིན་སྤྲོ་བཞིན་དུ་འགྲིག་ཨ་སོང་བློ་བདེ་པོ་བྱས་ནས་བསྡད་རྒྱུ་ཡིན་རྒྱུ་ཞིག་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད་པ། ད་སོ་སོའི་ཉེས་པས་བཀག་བསྡད་ཡོད་རེད་གསུངས་པ་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་མཁས་པ་དང་གྲུབ་པའི་དབང་ཕྱུག་ཤུགས་ཆེན་བྱོན་པ་རེད་པ། དངོས་གནས་དཔེ་ད་གྲངས་ཀ་མི་ལང་པ་ལྟ་བུ་ཞིག་བྱོན་པ་རེད་དེ། སངས་རྒྱས་ཉིད་ད་ག་ནང་བཞིན་གདན་ས་སེ་འབྲས་དགེ་གསུམ་གྱིས་གཙོས་པའི་ད་མི་གཅིག་དགོན་སྡེ་ཡོངས་རྫོགས་ལ་མང་པོ་ལ་ཡ་ད་དངོས་གནས་མང་ཐག་ཆོད་ཁུར་བྱུང་སོང་ང་། རེད་དེ་ང་ཚོ་ལས་འདུག་དེ་ག་རེ་བྱས་རེད། ང་ཚོ་བསམ་བློ་ཡག་པོ་གཏོང་དང་། སོ་སོའི་ཉེས་པ་དེ་སངས་རྒྱས་དེ་གསོ་མ་ཐུབ་པ་ཆགས་རེད། ལས་འབྲེལ་མེད་པ་ཟེར་ནས་འདྲ། སྐབས་དེ་དུས་ཕལ་ཆེར་ང་ཚོ་དམྱལ་བ་ལ་སྐྱེས་བསྡད་ཡོད་རེད། སྡུག་ས་ཅིག་ལ་བསྡད་ཡོད་རེད། འོ་དེ་སྡུག་ས་ཅིག་ལ་བསྡད་ཡོད་རེད། བྱས་ཙང་། སངས་རྒྱས་འཇིག་རྟེན་ལ་བྱོན་པ་ཡིན་ནའི་ལས་དེའི་དཀའ་ལས་དང་མ་སོང་ནས་ནི་ཕྱེད་ཀ་དེ་སོ་སོའི་ངོས་ནས་རྒྱག་དགོས་རེད་མ་གཏོགས་ཅིག་བརྒྱ་ཆ་100་ཐམ་པ་ཆ་ཚང་སངས་རྒྱས་ཀྱིས་རྒྱག་གི་རེད། སངས་རྒྱས་རང་གིས་མཁྱེན་སོང་། སོ་སོའི་ངོས་ནས་ག་གེ་བྱེད་མ་དགོས་དེ་རེད། དེ་འདྲའི་ང་ཚོ་ནང་པའི་ཆོས་ལུགས་ཀྱི་འགྲོ་སྟངས་ནང་ལ་ཡོད་མ་རེད་ད། དཔེར་ན་ང་ཚོ་དགོངས་པ་ཅིག་བཞེས་ཤོག་ཨ། ང་ཚོ་ཁ་སང་ཁ་ཉིན་ང་ཚོ་ཡི་གེ་སྤུ་གུ་སློབ་གྲྭར་ཡིག་ཚད་བཏང་བ་རེད་བ། སྤུ་གུ་ཡིག་ཚད་བཏང་ཡོང་དུས་ཐོག་ལ་ཡིན་ནའི་མ་ནི་རྒྱལ་ཁབ་རང་གི་འཆར་གཞི་བང་སྒྲིག་ཟེར་ནས་གཅིག་ཡོད་རེད། ད་སྤུ་གུ་སོ་སོའི་ངོས་ནས་ཆ་རྐྱེན་གཅིག་ཚང་དགོས་འདུག་ཡི་གེ་ཡིག་ཚད་ཀྱི་ནང་ལ་ཏག་ཏག་ཚགས་ཚགས་བཞིན་བྲིས་ཐུབ་མཁན་ཞིག་དགོས་འདུག་ཁོས་སློབ་གྲྭར་འགྲོ་མྱོང་ཡོད་ནའི་འདྲ་མེད་ནའི་འདྲ་གང་ག་ཡི་གེ་ཤོག་སྨྱུ་གུ་འཁྱེར་བྱས་ཡིག་ཚད་བཏང་ག་འགྲོ་ཡ་མི་འདུག་བ། མ་མཐའ་མ་མཐའ་ལ་ག་རེ་ཟེར་ན་ཕ་གིའི་ཡིག་ཚད་དེ་ལ་ཁ་གཏད་བཅག་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད་བ། སློབ་གྲྭ་ནང་ལ་ཡང་ད་ལོ་10་སྦྱངས་མིན་ན་འདྲ། ལོ་20་སྦྱངས་མིན་ན་འདྲ། 17 18་ག་ཚད་སྦྱངས་མིན་ན་ལས་དེ་སོ་སོའི་ངོས་ནས་ཆ་རྐྱེན་འོག་དེ་ཚང་མ་བྱེད་དགོས་འདུག་བ། དེ་བརྒྱ་ཆ་ཕྱེད་ཀ་སོ་སོས་བྱེད་དགོས་འདུག་བ། ད་ད་ག་ནང་བཞིན་ང་ཚོ་སངས་རྒྱས་གོ་འཕང་ཐོབ་སྟོན་པ་བཀའ་དྲིན་ཅན་གྱིས་ཡང་ང་ཚོ་འདྲེན་དགོས་ཟེར་ན་ལས་དཀའ་ལས་ཕྱེད་ཀ་ང་ཚོས་ཚང་མ་བྱེད་དགོས་འདུག་ང་རང་ཚོ་ངོས་ནས་ཚང་མ་ཞིག་མ་བྱས་ན་དེ་ཡོང་ཡག་ཁོ་རང་མི་འདུག་བ། ད་སོ་སོའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ལབ་ཡོང་དུས་དེ་བ། དེ་སྔོན་ཉིད་ལ་ཡང་ཅིག་བླ་མ་བསྟེན་ཚུལ་ཡག་པོ་མ་བྱུང་བ་ཟེར་ན་ཡང་འདྲ། སངས་རྒྱས་དེ་དག་དེའི་ཞབས་མ་ཟིན་པ་ཟེར་ན་ཡང་འདྲ། དེ་འདྲའི་གི་ཁྱད་ཆོས་དེ་ནས་མ་ཚང་བ་ཟེར་ན་ཡང་འདྲ། དེ་འདྲའི་གི་སྟོབས་ཀྱིས་ད་ང་ཚོ་ལས་རེད། སངས་རྒྱས་ཉིད་མང་པོ་ཞེ་པོ་ཅིག་བྱུང་བ་རེད་དེ་ང་ཚོ་ལས་རེད་ད། ད་ད་དུང་འདུག་བྱས་བསྡད་ཡོད་ན་ད་ལས་རྒྱུ་རེད་མ་གཏོགས་ཐབས་ཤེས་ཁྱོན་ནས་ཡོད་མ་རེད་གསུངས་པ། མུ་མཐུད་ད་ལྟ་ནང་བཞིན་བྱས་ནས་ན་ཚ་དཀའ་ངལ་སྦུག་སུག་དོག་པོ་སྡུག་སྐད། དེ་འདྲ་ཅིག་གི་དཀྱིལ་ལ་མི་ཚེ་སྐྱེལ་བྱས་བསྡད་ཀྱི་ཡོད་ད། དེ་ཡག་པོ་མི་འདུག་ཨ། བྱས་ཙང་ད་སངས་རྒྱས་མང་པོ་བྱོན་དེ་ཡར་བསྡད་དེ་དེ་ཁག་པོ་ཞེ་པོ་འདུག་ཨ། ད་ལྟ་བར་དུ་སངས་རྒྱས་མང་ཐག་ཆོད་ཁོ་རང་བྱོན་པ་རེད། གྲངས་ཀ་མ་ཆོད་པ་དེ། ད་དུང་ཡིན་ནའི་ལས་སངས་རྒྱས་མང་པོ་འཇིག་རྟེན་དུ་བྱོན་རྒྱུ་རེད། བསྐལ་བཟང་སངས་རྒྱས་1000་བྱས་ནས་མང་ཐག་ཆོད་ཁོ་རང་བྱོན་རྒྱུ་རེད། ད་ནི་བསྟན་པ་འདིའི་གཞུག་གུ་ལ་ཡང་རྗེ་བཙུན་བྱམས་མགོན་འཇིག་རྟེན་ལ་ཕེབས་ཀྱི་ཡོད་ཟེར་གྱི་ཡོད་རེད་པ། རེད་རེད། ཕེབས་ཀྱི་རེད། རྗེ་བཙུན་བྱམས་མགོན་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པ་ནང་བཞིན་བྱས་ནས་ཆོས་འཁོར་བསྐོར་མདོ་སྡེ་ནས་ཆོས་འཁོར་བསྐོར་འདི་གང་གནང་གི་རེད། རེད་དེ་ད་སྐབས་དེ་དུས་ང་ཚོ་རྗེ་བཙུན་བྱམས་མགོན་གྱི་ཕ་གིའི་ཞབས་ཟིན་པ་གཅིག་དང་། སྐབས་དེ་དུས་རྗེ་བཙུན་བྱམས་མགོན་མདོ་མ་ཆོས་བཤད་བྱས་ཆོས་ཉན་མཁན་སྐུ་མདུན་ལ་སླེབས་བྱས་བཟོ་ལྟ་བཟོ་ཐུབ་ཡག་གི་བརྒྱ་ཆ་50་ཐམ་པ་ང་ཚོ་དཀའ་ལས་རྒྱག་དགོས་ཀྱི་འདུག་དེ་མེད་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག་དཔེར་ན་སྨན་ཁང་གཅིག་ལ་འགྲོ་བ་ཆ་བཞག་ན་ནི་སོ་སོའི་ངོས་ནས་ཕྱོགས་གཅིག་ནས་ན་ཚ་ཡོད་རེད། ན་ཚ་བསྟེན་ག་འགྲོ་གི་ཡོད་རེད། གཉིས་ནས་སོ་སོའི་ངོས་ནས་ག་ལ་གང་ལྟར་བརྒྱ་ཆ་50་ཙམ་ཅིག་ག་རེ་ཞུ་དགོས་ཟེར་ན་སྨན་རིན་སྤྲོད་ཡག་དགོས་རེད་ད། སྨན་ཁང་ནས་ག་དུས་ཡིན་ནའི་ལས་དཔེ་སྨན་སྦྱིན་བཏང་བྱས་དཔེ་སྦྱིན་པ་བཏང་བྱས་མི་བྱང་ཆུབ་སེམས་དཔའི་ཕྱག་ལས་ཀ་སོགས་དེ་བྱེད་དུས་དེ་དཀའ་ལས་ཁག་པོ་ཡོད་རེད་པ། སྐབས་རེ་སྐབས་རེ་ནས་ཡིན་འགྲོ་མི། དེ་སོ་སོའི་ངོས་ནས་ཡང་དེ་གཅིག་དེ་ག་ཚད་རེད་ཡང་ལང་ས་ཞིག་སྨན་རིན་ག་ཚད་རེད་ས་ཞིག་སྤྲོད་ཡག་ཅིག་དེ་གཅིག་དགོས་ཀྱི་འདུག་གོ། འདི་ག་གེ་མེད་པ་མི་ཕ་གི་རྩ་བལྟས་སྨན་བལྟས་བྱས་དེ་དཀའ་ལས་ཁག་པོ་རེད་ད། དེ་སོགས་ད་ལས་ཀ་ག་བ་ཡིན་ནའི་ལས་སོ་སོའི་ངོས་ནས་ཆ་རྐྱེན་འདི་ག་ཙམ་ཆ་རྐྱེན་འདི་ག་ཙམ་དེ་ཚང་མ་ཞིག་དགོས་ཀྱི་རེད། དེ་ཚང་ན་ད་བླ་མ་རེད་ཆོས་རེད་དེའི་ངོས་ནས་དེ་ཚང་དུས་ད་ཨ་ནི་ཡག་པོ་ཞེ་པོ་ཅིག་ཕྱི་ནང་གི་རྐྱེན་གང་ག་འཛོམས་ནས་ད་ད་ལྟ་ང་ཚོ་ག་རེ་བྱས་རེད་ཟེར་ན་སོ་སོས་བཀག་བསྡད་རེད་ད། སོ་སོས་བཀག་བསྡད་རེད། ད་རང་སངས་རྒྱས་མ་བཅུག་བྱས། དཔེར་ན་ང་རང་ཚོ་ཆ་མཚོན་ན་འཁོར་བ་ལས་ཡར་མ་བཏང་བ་བྱས་བྱས་བདེ་བ་ཅན་གྱི་ཞིང་ཁམས་ནས་དེ་ཚོ་གང་ག་ལ་མ་བཏང་བ་བྱས་བྱས་བསྡད་ཤོག་དེ་ད་སོ་སོ་རེད་ད། སོ་སོ་ཟིན་འདོད་དེ། མ་གཏོགས་ཅིག་མི་གཞན་དག་སུ་གཅིག་ལས་ཞྭ་མོ་གཡོག་བྱས་ཁོས་བཟོས་ཕྱིན་སང་ཉིན་ལ་ཡང་བསྡད་ཤོག་མ་རེད། བྱས་ཙང་ང་ཚོ་ཉམས་ལེན་གྱི་གནད་འགག་ཅིག་མ་ཤེས་པའི་ཁ་ཐུག་ལ་ཡ་ཨ་ལས་བཙུན་མདོག་ཁ་པོ་དཔེ་ཤི་རི་ཡིན་པའི་སུ་རེད། ཉམས་ལེན་པ་དཔེ་གཅིག་བློས་གཏོང་བྱེད་མཁན་དཔེ་ཉམ་ཆུང་གི་ཤེས་པོ་གཅིག་གི་མིང་སུ་སྐྱེ། ཨ་རེ་འགག་རྩ་ཐུག་འདུག་ད་མི་མང་པོ་ཅིག་གི་ཞྭ་མོ་གཡོག་བྱས་སྡོད་ཡ་ཞིག་ཁོས་བཟོས་སོ་ཁོས་བཟོས་སོ་ཁོས་བཟོས་སོ་བྱས་བྱས་འདུག་སྡོད་ཡ་ཞིག་ཡོང་བསྡད་ཀྱི་འདུག་དེ་ཚོ་གང་ག་ནོར་འཁྲུལ་རེད་ད། ཆ་ཚང་ནོར་འཁྲུལ་གྱི་རེད། འོ་ད་འདི་གསུངས་པ་རེད་ད་འདི། སངས་རྒྱས་འཇིག་རྟེན་ལ་བྱོན་ནས་ཆོས་འཁོར་བསྐོར་དེ་འདྲའི་མང་པོ་བྱས་ཏེ་ད་ལྟ་བར་དུ་ལས་རེད། སངས་རྒྱས་དེའི་ཉེས་པས་གསོ་ཡག་གི་སྤྱོད་ཡུལ་དུ་མ་གྱུར་པ་རེད་གསུངས་པ་རེད། ད་ཡང་ན་སྔར་གསོ་ཡག་གི་སྤྱོད་ཡུལ་དུ་མ་གྱུར་པ་རེད་དེ་ཕྱིས་སྐྱབས་སྲིད་ཀྱི་མ་རེད་པས་ཟེར། ཕྱིས་ད་སྐྱབས་སྲིད་དེ་མ་སྲིད་དེ་ཁྱེད་རང་ཞེ་སྡང་རག་ལས་འདུག་རེད་གསུངས་པ་རེད་ད། ད་དུང་དེ་བཞིན་བདག་བྱས་ནས་ཡང་དང་ཡང་དུའང་དེ་བཞིན་ཏེ། ད་ད་དུང་ཡང་ཅིག་ད་ལྟའི་ཁ་བརྡ་འདི་འདྲ་ཞིག་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ཕྱོགས་གཅིག་ནས་བསམ་བློ་བཏང་སོང་ན་ཧ་ལམ་སྟོན་པ་བཀའ་དྲིན་ཅན་སྐུ་ཞབས་རློམ་པ། དངོས་གནས་དཔེ་སྟོན་པ་བཀའ་དྲིན་ཅན་ཅིག་ང་ཚོ་དཔེ་མ་ཞིག་དོན་གོ་མིའི་རྣམ་ཅན་བཀའ་མོལ་གསུང་དུ་གསུང་བཞིན་པ་ཅིག་ང་ཚོའི་མདུན་ལ་སླེབས་ཡིན་ནའི་ལས་ཧ་ལམ་གོ་མ་གོ་སྙིང་སོ་དེ་འདྲས་ཀྱི་ཅིག་རང་ཤེད་ཚ་པོ་ཤུགས་ཆེན་པོ་ཅིག་གང་སླེབས་ཡོད་རེད་པ། ང་ཚོ་དངོས་གནས་དཔེ་སྡུག་ཅག་ཞེ་པོ་ཅིག་རེད་ཤག་གཅིག་གི་ཆེད་དུ་ཉམ་ཆུང་མདོག་ཁ་པོ་ཞེ་པོ་ཅིག་ཡིན་པའི་སོ་ཕྱིར་དེ་གཅིག་ཆེད་དུ་ཡག་པོ་སྐྱོན་ནི་རེད་མི་འདུག་ག་སྡུག་ཅག་ཞེ་པོ་ཅིག་རེད་ཤག་ཨ་ནི་བྱེད་སྟངས་དང་དེ་འདྲས་ཀྱི་ཐོག་ནས་བལྟས་འདོད་དོ། གང་ལྟར་བྱེད་རྒྱུ་སྡིག་པ་དང་བསམ་རྒྱུ་ཉོན་མོངས་མ་གཏོགས་རྒྱུ་ནི་མེད་དུས། དཔེ་ཉོན་མོངས་དང་སྡིག་པས་དཔེ་ཕྱི་ཚུལ་ནང་ཚུལ་ཆ་ནས་བཙོ་བརྒྱལ་རེ་ཅིག་ཆགས་བྱས་བསྡད་ཤེས་པའི་ཁ་ཐུག་ལ་ཡང་འགྱུར་བ་རེ་ཅིག་གཏོང་ཡག་གི་རྩིས་མ་རྒྱབ་ཅིག་ད་དུང་འདུག་བྱས་བསྡད་པ་ཡིན་ན། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་འདྲས་ཀྱི་སྐྱེས་བུ་རྒྱག་པའི་རེ་བ་ས་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། བྱེད་སྟངས་འདི་ལས་མེད་པ། དཀའ་ལས་ཁག་པོ་ཞེ་པོ་ཆགས་སོང་བ་རེད་གསུངས་པ་རེད། ད་དུང་ཁ་སྟབས་འདི་འདྲ་བྱས་བསྡད་པ་ཡིན་ན་ད་དུང་འདི་བཞིན་བདག་བྱེད་ན། བདེ་བ་རླབས་ཆེན་པོ་ཟེར་གྱི་སྒྲུབ་མ་ཐུབ་པ་བྱས། ཆོས་དེ་དཔེ་གཤའ་མ་ལ་ཅིག་ཡག་པོ་བྱས། དངོས་གནས་ལ་དཔེ་ཆོས་ལ་འགྲོ་བར་ཅིག་ཡག་པོ་བྱས། ཕུ་ཐག་མཐུན་པར་ཅིག་ལྟ་བ་ཉིད་ནས་བྱེད་མ་ཐུབ་པ་བྱས། ཆོས་དེ་དངོས་གནས་དཔེ་སྙིང་ཁོང་རུས་པ་རང་གི་གཏིང་ནས་བྱས། སེམས་ཐག་ཆོད་པར་ཅིག་མཐར་ཕྱིན་པར་བྱེད་མཁན་ཡིན་ན། ཟླ་བ་གཅིག་གཉིས་སྐུ་གཞུག་ལ་འགྱུར་བ་ཐོན་ཡག་ཅིག་ཡོང་གི་འདུག་གོ། སྤུན་ཟླ་ལོ་ནས། ད་ལོ་སྟོབས་ན་ད་ག་རུམ་ཅིག་བྱས་བྱས་བསྡད་པ་རེད་དེ། གལ་ཏེ་ཡང་མེད་དེ་ཉོག་སོ་ཆགས་སྡོད་དུས་ཡག་པོ་ཞིག་འགྱུར་ནི་མ་རེད་གསུངས་པ་རེད་ད། ད་དོ་བ་དེ་ཅིག་ནོར་དོ་རེད། ག་རེ་ནོར་དོ་ན་ཅིག་ནོར་དོ་རེད། ལས་ཀ་ལོ་ཡུན་སྟོབས་ན་ད་ག་རུམ་ཅིག་བྱས་པ་དེ་གྲུབ་འབྲས་འགྱུར་ནི་ཐུབ་རྒྱུ་མེད་དེ་འགྱོ་དེ་ག་རེ་བྱས་དོ་ན་ཅིག་བྱས་དོ་རེད་དོ་དེ་ཅིག་འཁྲུག་དོ་ཡ་རེད་དེ། ད་ཆོས་ཀྱི་ནོར་རེད་པས། བླ་མས་ནོར་རེད་པས། དཔེ་ཆས་ནོར་རེད་པས། ང་རས་ནོར་རེད་པས། ད་ང་ཚོ་རྩད་གཅོད་བཏང་དགོས་འདུག་བ། ང་ཚོ་ཆོས་བྱས་ནས་གྲུབ་འབྲས་དམིགས་བསལ་འདི་ཡིན་བསམ་པ་ཅིག་མིག་མཐོང་ལག་ཟིན་ཞིག་ཅེས་བསྟན་ཡག་རག་མ་བྱུང་ངོ་། སོ་སོའི་ངོས་ནས་སེམས་ཀྱི་ནང་ནས་ཨོ་ཆོས་ཟེར་དེ་དངོས་གནས་འདུག་རང་འདུག་ཆོས་བྱས་ན་ཨེ་འདྲས་འདུག་ཟེར་སེམས་ཀྱི་ནང་ནས་དངོས་གནས་བསྟན་ཡག་ཡོད་པ་ཅིག་ད་ཚོར་བ་ཅིག་ཚུར་སླེབས་དེ་འགྱུར་ཅིག་གལ་བྱུང་ངས། དེ་མ་བྱུང་བ་ཡིན་ན་ད་ལྟ་བར་དུ་ཆོས་བྱས་པ་རེད། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་བྱས་པ་རེད། འདི་ད་སུས་ནོར་དང་ང་ཚོས་རྩད་གཅོད་བཏང་དགོས་པ། ད་དཔེར་ན་ང་ཚོས་དུས་ཚོད་བཏང་པ་རེད། རྒྱུ་དཔལ་འབྱོར་བཏང་པ་རེད། ཆོས་ཞེ་པོ་བྱས་གྲུབ་འབྲས་རྒྱུན་བསྟན་ཡག་ཡོད་མ་རེད། འདི་བྱུང་ས་ཚར་ཞིག་ཨ་ལན་སྤྱིར་གྱི་སངས་རྒྱས་ཀྱི་བསྟན་པ་ལ་ཡང་ངའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་བག་ཆགས་འདི་བཞག་ཤོག་ཟེར་ས། སོ་སོ་སྒེར་པ་ལས་མ་འོངས་པ་ལ་ཕན་ཐོགས་པ་འདི་ཡོད་བསམ་བསམ་ཞིག་བསྟན་ཡག་མེད་དུས་ད་ཅི་ནོར་དོ་རེད། དོ་ནས་ཅིག་ཏག་ཏག་བསྡད་ཞིག་མེད་པའི་རྟགས་དེ་ཡིན་དགོས་རེད་ད། ད་དེ་ག་རེ་ནོར་དོ་རེད་ཟེར་དུས་རང་གཅེས་པར་འཛིན་པའི་གཅེས་འཛིན་དེའི་དབང་གིས་བཟོ་ཐུབ་ཀྱི་ཡོད་མ་རེད། ང་ས་རང་ལ་མ་གཏོགས་ད་རྒྱུན་ནས་སུ་གང་ལ་བརྟག་པ་མ་བསྟེན་ནས་ང་རྒྱལ་སྤོབས་པ་དེ་འདྲ་ཞིག་གི་གཞན་དབང་དུ་ཕྱིན། ད་ད་དུང་ལས་ཁ་ལོག་ཟེར་དེ་རང་གཅེས་པར་འཛིན་པའི་གཅེས་འཛིན་བྱས་བདག་འཛིན་བྱས་དེ་གས་ལ་མགོ་བཏགས་ཞུ་ཁ་ལོག་བླ་མ་དགེ་བའི་བཤེས་གཉེན་རེད། གཞན་གཅེས་པར་འཛིན་པའི་གཅེས་འཛིན་རེད། བྱང་ཆུབ་ཀྱི་སེམས་དེ་གས་ལ་རྒྱབ་ཏག་ཏག་ལོག་བྱས་བསྡད་ཙང་ད་ད་ལྟའི་ཁ་ཐུག་འོ་དེ་རེད། ད་ད་དུང་འདུག་བསྡད་ཡོད་ན་ད་ད་ག་རང་མ་གཏོགས་ཡོང་ཡ་ཡོད་མ་རེད་ད། དེ་མ་གཏོགས་ཡོད་མ་རེད་གསུངས་པ་དང་སྤྱོད་འཇུག་མཁན་པོས་ད་དུང་དེ་བཞིན་བདག་བྱེད་ན་ཡང་དང་ཡང་དུའང་དེ་བཞིན་ཏེ། ག་ཅིག་རེད་ཟེར་ན། ངན་འགྲོར་ནད་དང་འཆིང་བ་དང་བཅད་དང་གཤག་སོགས་མྱོང་འགྱུར། ད་ཁྱེད་རང་ངན་འགྲོ་ལ་སྐྱེ་གི་རེད། ངན་འགྲོ་ལ་སྐྱེས་པ་ཙམ་དུ་མ་ཟད་པའི་ངན་འགྲོ་ལ་སྐྱེས་པའི་ནང་ནས་ཨ་ནི་ནད་ན་ཚ་འདྲ་མ་འདྲ་ཕོག་འདུག་ཡ། ཨ་ནི་འཆིང་བ་བཙོན་དུ་ཚུད་འདུག་ཡ་སུ་འདྲ། གྱོད་རྒྱབ་འདྲ་དེ་འདྲ་བྱས་ཁྱེད་རང་ཡན་ལག་དེ་འདྲ་ཕར་ཚུར་བཅད་འདུག་ཡ་སུ་འདྲ་ད། ཨ་ནི་ཅིག་གཟུགས་པོ་གཤག་འདུག་ཡ་སུ་དེ་འདྲ་འདྲ་མ་འདྲ་ཡོང་གི་རེད་གསུངས་པ་རེད། ད་འདི་ངན་འགྲོར་ནད་དང་འཆིང་བ་དང་བཅད་དང་གཤག་སོགས་མྱོང་འགྱུར་གཅིག་འདུག་གོ། ངན་འགྲོར་ཟེར་ད་འདི་འོང་གར་དུ་དྲ་ན་འགྲོ་ལ་འགྲོ་ཟེར་དེ་རྗེས་འཇུག་ར་ཞིག་འདུག་ག། ལ་དོན་གྱི་ཕྲད་ཞིག་དེ་མེད་པ་བྱས་ཤེ་ན་ཏིག་ཙི་གོ་དོན་ཆགས་ཡོད་པའི་ས་ཆ་རེད། ངན་འགྲོར་ནད་དང་འཆིང་བ་དང་བཅད་དང་གཤག་སོགས་མྱོང་འགྱུར་ཟེར་ལབ་ན། ཁྱོད་རང་མ་འོངས་པ་ན་ངན་འགྲོ་ལ་སྐྱེ་གི་རེད་ཟེར་ད། བླ་མའི་བཀའ་དགོངས་པ་ཞུས། གསུང་ཆོས་མང་པོ་ཞུས། ལག་ལེན་ཁྱོན་ནས་མ་བསྟར་བ་བྱས། ཆོས་མང་པོ་ཞུས། ལག་ལེན་ཁྱོན་ནས་མ་བསྟར་བ་བྱས་བསྡད་པ་ཡིན་ན། ད་མ་འོངས་པ་ན་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད་གསུངས་པ་རེད། ངན་འགྲོ་ལ་སྐྱེ་གི་རེད། དེ་ལ་མི་ལུས་བླངས་པའི་དབང་དུ་བཏང་པ་ཡིན་ན་ཡང་ག་རེ་བྱེད་ཀྱི་རེད་ཟེར་ན། ནད་ན་ཚ། ཨ་ནི་འཆིང་བ་འདྲ་མ་འདྲ་ཆག་སྒོ་འདྲ་མ་འདྲ་ཕོག་ཡོང་ཡ། འོ་དེ་འདྲས་ད། དུ་བ་གྱོད་ཁུམ་ཆུ་དེ་འདྲས་ཐུག་བྱས་རྐང་ལག་དེ་འདྲས་ཤོར་འདུག་ཡ་སུ་འདྲ། དེ་འདྲས་ཡོང་གི་ཡོད་རེད་གསུངས་པ་ད། བཅད་དང་གཤག་སོགས་མྱོང་བར་འགྱུར་གསུངས་པ་རེད། ད་ཡང་ང་ཚོས་བསམ་བློ་ལྐུགས་པ་ཞིག་བཏང་བྱས། དལ་འབྱོར་གྱི་མི་ལུས་ཐོབ་པ་དེ་ད་ལྟ་གཅིག་པོ་མ་རེད་པ། ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་འབད་རྩོལ་བྱེད་དགོས་ཟེར་ནས་ལབ་དགོས་ཡ་གང་ཡོད་མ་རེད། ག་རེ་ཟེར་ན་ངས་སྐབས་རེ་སྐབས་རེ་མི་ཞབས་བརྟན་བྱས་ཤོད། རྩེ་བ་གླིང་སྐོར་འདྲ་ལ་ཕྱིན་ཤོད། ཨ་ནི་དུ་བ་ཁ་འདོན་དགེ་སྦྱོར་འདྲ་བྱས། ཨ་ནི་དགོན་པ་ཁག་ལ་མི་ད་ཞེ་པོ་དེ་འདྲ་མི་ཁྲི་འབུམ་ཕྲག་མང་པོ་ཕུལ་ཤེས་འདོད་ཡོད་མ་རེད་དེ། ང་རང་ཅིག་གང་ལྕོགས་ཅི་ལྕོགས་ཞིག་ད་གནས་འདི་ང་རང་བྱུང་ཚད་ལོ་གང་ག་ལ་ཡང་ངས་ཕུལ་ཤོད། ཨ་ནི་མཆོད་མེ་ཕུལ་གང་ཐུབ་ཅི་ཐུབ་བྱས་ཤོད། དེ་ཚོའི་དགེ་བ་དེ་ཚོས་མི་ལུས་ཐོབ་པ་ཅིག་སྲིད་ཀྱི་རེད་བ། དེ་སོང་ཨ་ནི་མ་འོངས་པ་ན་མི་ལུས་ཐོབ་སོང་ན་བྱས་ཆོག་གི་རེད་བ་བསམ་ཡག་གི་བསམ་བློ་བཏང་པ་ཡིན་ན། ད་སྤྱོད་འཇུག་གི་མི་རྟགས་གསལ་དུ་མ་སོང་ན་ཤུགས་བཏང་དགོས་དང་། ང་ཚོས་ཅིག་ནམ་རྒྱུན་བསམ་བློ་བཏང་དེ་གའི་གང་ཏག་ཏག་ཏག་བཏང་དགོས་རེད་ད། ཁྱེད་བསམ་བློ་འདི་འདྲས་བཏང་ན་འདི་ཡིན། འདི་འདྲས་བཏང་ན་འདི་ཡིན་ཞེས་ཏག་ཏག་གསུངས་བསྡད་ཀྱི་ཡོད་རེད། ད་དེ་འདྲས་དྲན་སྲིད་པ་རེད་བ། དཔེར་ན་ང་ཚོ་ད་ལྟ་དཔེར་ན་ང་ད་ལྟ་ལོ་ཆུང་ཆུང་ཡིན་བསམ་ས་རེད། ད་ཆོས་ཟེར་ཡག་འདི་རྒན་འཁོགས་ཀྱི་བྱེད་ཡག་གི་ལས་ཀ་རེད་མ་གཏོགས་ཅིག་གིས་ང་ཚོ་ལོ་ཆུང་བའི་བྱེད་ཡག་མ་རེད་བསམ་ས། ཨ་ནི་ཁོ་རང་ལོ་ཆུང་བ་ཡིན་དུས་དུ་ཁོ་རྒན་འཁོགས་ལས་ཏིག་ཙིག་ཅིག་ཤེས་ཡོན་མཐོང་ཡོད་དང་མདོག་ཟེར་དང་། མཐོང་རྒྱ་ཏིག་ཙིག་ཆགས་ཡོད་དང་མདོག་ཟེར། རྒན་འཁོགས་ཚོ་སྙིང་རྗེ་ད་བྱེད་རྒྱུ་མ་རག་ཙང་བྱེད་ཀྱི་ཡོད་རེད་ཟེར་ཟེར། དེ་འདྲའི་དྲན་སྲིད་རེད་བ། ང་ཚོ་ད་ལྟ་ང་རང་ཚོ་སྤྱི་ཡོངས་ཀྱི་བསམ་བློ་གཏོང་སྟངས་དེ་འོ་དེ་རེད། ཡིན་གཅིག་མིན་གཅིག་ད་ལྟ་ཨུ་ཚུགས་རྒྱག་དགོས་རེད་ཟེར་ནས་ཨུ་ཚུགས་རྒྱག་དེ་ཅིག་ཡིན་གཅིག་མིན་གཅིག་དཔེ་དུས་ཚོད་སྐར་ཆ་ལབ་དགོས་ཡ་གང་ཡོད་མ་རེད། ད་ལྟ་ཞེ་དྲག་མ་བྱུང་ནས་སྐྱེ་བ་ཕྱི་མ་ལ་མི་ལུས་ཐོབ་སྲིད་པ་རེད། ངས་ཨུ་ཐག་པ་ད་ཞེ་དྲག་བྱས་ཤོད། ད་སྡུག་པའི་ཕྱོགས་དུ་བྱས་ཤོད་ལ་ཡག་གའི་ཕྱོགས་དུ་བྱས་ཤོད་ཟེར། སྡུག་པ་ལ་འབྲས་བུ་ཡོད་པ་ནང་བཞིན་ཡག་ག་དེ་ལ་འབྲས་བུ་ཡོད་དགོས་རེད་བ། དེ་ཡོད་ན་དེ་དུས་མི་ལུས་ཐོབ་སྲིད་ཀྱི་རེད། དེ་དུས་ང་རིག་པ་སྒྲིམ་གྱི་ཡིན་ད་ཟེར་གྱི་འདུག་ན། ཕྱིས་དལ་འབྱོར་ཐོབ་སྲིད་ཀྱི་རེད། དེ་སོང་ངས་དཔེ་བྱང་ཆུབ་སེམས་དཔའི་བསླབ་བྱ་དེ་གའི་ཚུལ་བཞིན་དུ་བསླབ་ཀྱི་ཡིན་ད་བསམ་བསམ་གྱི་བསམ་བློ་བཏང་པ་ཡིན་ན། ད་འདིར་ལྟ། དེ་བཞིན་གཤེགས་པ་འབྱུང་བ་དང་། དལ་དང་མི་ལུས་ཐོབ་པ་དང་། དགེ་གོམས་འགྲུབ་པ་འདི་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར་གསུངས་པ་རེད། ད་ལྟ་ང་རང་ཚོ་མོའུ་འགལ་ལ་སྐྱེས་བསྡད་ཡོད་མ་རེད། མོའུ་འགལ་ཟེར་དུས་སངས་རྒྱས་ཀྱི་བསྟན་པ་མ་དར་སའི་དུས་ཚོད་དེ་རེད། སྐབས་གཅིག་ན་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་ལ་རྩ་བ་ཉིད་ནས་མེད་པའི་སྐབས་གཅིག་སྲིད་ཀྱི་རེད། ང་ཚོ་ད་ལྟ་དེ་འདྲ་ལ་སྐྱེས་བསྡད་ཡོད་མ་རེད། བྱས་ཙང་དཔེ་དུས་ཚོད་དཔེ་གྱུར་ནས་དཔེ་ཉག་ཕྲ་ཞེ་པོ་ཅིག་སྐྱ་ཟད་ངོ་ཐུག་ཞེ་པོ་ཅིག་རེད་ཟེར་དགོས་རེད་དེ། ད་ལྟ་སངས་རྒྱས་ཀྱི་ཆོས་དེ་འཛམ་བུ་གླིང་ནང་བསྡད་ཤག་རེད། ལྷག་བསྡད་རེད། ང་ཚོ་བོད་ལུང་པའི་ནང་ལ་སངས་རྒྱས་ཀྱི་ཆོས་ལྷག་བསྡད་ཡོད་རེད། སོ་སོའི་དད་པ་དག་སྣང་ངོས་ནས་བྱས་པ་ཡིན་ན་བྱེད་ཡ་ཡོད་རེད། ཨ་ནི་ཡང་སྤྱིར་སངས་རྒྱས་ཀྱི་ཆོས་ལྷག་སངས་རྒྱས་འཇིག་རྟེན་ལ་བྱོན་པའི་ཁ་ཐུག་བྱས། སྐྱེས་བུ་དམ་པ་དང་བླ་མ་དགེ་བཤེས་དེ་འདྲ་བཞུགས་དང་ཅིག་བཀའ་ཆོས་དྲངས་གནང་དེ་འདྲ་བྱེད་ཀྱིན་ཡོད་རེད་དེ། སོ་སོའི་ངོས་ནས་དད་པ་དག་སྣང་སྐོར་རྩ་བ་ཉིད་ནས་མེད་པ་ཞིག་བྱས་དོན་གཙོ་དཔེ་དེ་གྱུར་ནས་དཔེ་ལྐུགས་པའི་ལས་ཀ་རེད། གཡབ་རི་ཁུར་མེད་པའི་ཆེད་བསྡད་པ་ཡིན་ན་ཡང་ཁོ་ཆོས་ཟེར་མཁན་མེད་པའི་བཟོ་ཆགས་སོང་ང་། དངོས་གནས་དྲང་གནས་ལ་མ་སྐྱེས་པ་བྱས། སངས་རྒྱས་ཀྱི་བསྟན་པ་དར་སྡོད་པའི་དུས་ཚོད་ལ་མ་སྐྱེས་པ་བྱས། སངས་རྒྱས་ཀྱི་བསྟན་པ་ནུབ་སྡོད་སའི་མུན་བསྐལ་ལ་སྐྱེས་པའི་བཟོ་ཆགས་སོང་ང་། ད་ང་ཚོ་དེ་འདྲས་མ་རེད་པ། ཡང་མི་སོ་སོའི་ངོས་ནས་དད་པ་དག་སྣང་རེ་བྱས་ཡོད་རེད། ཡང་དད་པ་དག་སྣང་ཡོད་པ་ཡིན་ནའི་ལན་གཅིག་ཕ་གི་ལྐུགས་པའི་བཟོ་ཞིག་ཚོད་ཚོད་ཞེ་པོ་ཅིག་ཆགས་བྱས། དངོས་གནས་པའི་ཡིན་ནའི་མ་ག་ཚད་གསུངས་ནའི་ལ་ཚིག་གཅིག་མ་གོ་མཁན་གྱི་བཟོ་འདྲ་དེ་འདྲས་མ་རེད་ཡ། ད་མི་ཆ་ཚང་གསུང་ཚད་ལོ་གང་ག་ད་ང་ཚོའི་སེམས་ལ་ཉར་བྱས་གོ་ཐུབ་པ་རང་དེ་བྱེད་ཐུབ་ཀྱི་མ་རེད་དེ། སོ་སོའི་རིག་པ་ལ་དཔག་པ་ཅིག་དང་སོ་སོའི་དབང་པོ་ལ་དཔག་པ་ཅིག་ང་ཚོས་གོ་ཐུབ་ཀྱི་འདུག་ག། དེ་སོང་ད་ལྟ་དངོས་གནས་ཆ་རྐྱེན་ཚང་པ་ཡིན་ན་ད་ལྟ་གང་ག་ཡོད་ཡ་དེ་རེད་ཤག། ད་ལྟ་བླ་མ་གཅིག་ནི་འདུག་ག། གཅིག་ཡིན་ནའི་མ་གཅིག་རེད་གཉིས་རེད་མ་རེད་བྱས་ནས་གཅིག་བཤད་དེ་ནི་གཅིག་ཡོང་གི་འདུག་གོ། ད་བླ་མ་ཟེར་ནས་ཨ་ལས་དགེ་རྒན་གཅིག་ཡོད་པ་ཆགས་ཤག། ད་སོ་སོའི་ངོས་ནས་སྤྱོད་འཇུག་སྦྱང་གི་ཡིན་བསམ་བསམ་གི་འདོད་པ་བྱས་ཡོད་པ་བྱས། ཨ་ནི་ང་རང་ཚོས་གཅིག་གསོལ་འདེབས་དཔེ་ཀོག་དང་དེ་འདྲའི་བཀའ་དྲིན་ལ་བརྟེན་བྱས་ད་རེས་སྤྱོད་འཇུག་ཁྲིད་ཡག་གོ་སྐབས་ལ་སོགས་པ་དང་དེ་འདྲས་བྱས་བྱུང་བ་བྱས། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་བཀའ་དྲིན་ལ་བརྟེན་ནས་དུས་ཚོད་བཟང་པོ་དེ་འདྲས་ཅིག་ཁ་ཐུག་ལ་ཡ་ད་གྲུབ་འབྲས་རེ་ཅིག་ཕྲན་བུ་ཅིག་ཐོབ་ཐུབ་པ་ཅིག་མ་བྱུང་ན། ད་ཕྱིས་སུ་དེ་འདྲས་ཚང་ཡག་དེ་དཀའ་ལས་ཁག་པོ་རེད་ད། དངོས་གནས་རེད། ག་རེ་ཟེར་ན་ཨ་ལས་ཙང་དང་པོ་དེ་ལ་ཡང་སོ་སོ་དལ་འབྱོར་གྱི་ལུས་རྟེན་ཐོབ་དགོས་ཀྱི་འདུག་ག། འདུག་གོ། ཨ་ནི་དལ་འབྱོར་གྱི་ལུས་རྟེན་ཐོབ་པ་དེ་བླ་མ་དེ་འདྲས་ཅིག་འཛམ་བུ་གླིང་འདི་སྒང་ལ་བཞུགས་བསྡད་པ་ཅིག་དང་དེ་འདྲས་ཅིག་གིས་ཆོས་གསུངས་པ་དང་གོ་སྐབས་དེ་འདྲས་ཅིག་ཁ་ཐུག་ལ་ཡ་ཡང་དཀའ་སྡུག་རྒྱག་པ་ཞིག་དགོས་ཀྱི་འདུག་གོ། དཔེར་ན་ང་ཚོ་ད་ལྟ་སྤྱོད་འཇུག་ཁྲིད་བསྡད་པའི་ཁ་ཐུག་ལ་མི་ལུས་ཐོབ་བསྡད་ཡོད་ནའི་ལས་ད་ལྟ་སྤུ་གུ་ཤེས་བྱ་དམར་འབྱར་སོགས་ཅིག་འདྲ་ཡིན་ན་ཨ་ནི་ད་ལྟ་གས་ད་སྤྱོད་འཇུག་མོ་ག་ཁྲིད་ནའི་གས་ཕན་ཐོགས་གས་ཡོད་མ་རེད་པ། ད་དེ་ལོ་ཚད་དང་ན་ཚད་ཀྱི་ཐོག་ནས་ཏག་ཏག་བསྡད་དེ་མགྱོགས་སུ་ཆགས། གོ་སྐབས་དེ་ཕ་གི། ད་ལྟ་དངོས་གནས་ཡག་པོ་ཞེ་པོ་ཅིག་རེད་གསུངས་པ་ད། དེ་བཞིན་གཤེགས་པ་འཇིག་རྟེན་ལ་བྱོན་པ་བྱས། ཨ་ནི་སོ་སོའི་ངོས་ནས་དད་པ་ཡོད་པ་བྱས། མི་ལུས་ཐོབ་འདོད་ཡོད་པ་བྱས། ཨ་ནི་ཅིག་གི་སེམས་རེད་ལུས་པོ་རེད་གང་གི་ཐོག་ནས་ཀྱང་དགེ་བ་ལ་ཅིག་ཕྲན་བུ་གོམས་པ་ཡིན་ན་གོམས་རུང་བ། ད་ལུས་ཀྱི་ཐོག་ནས་ཕྱག་འཚལ་བ་ཡིན་ནའི་འདྲ། ཁ་འདོན་བྱས་པ་ཡིན་ནའི་འདྲ། སྐོར་ར་ཕྱིན་པ་ཡིན་ནའི་འདྲ། འདིར་དཔེ་ཁྲིད་ཉན་བྱས་ཆུ་ཚོད་གཉིས་གསུམ་ག་ཚད་སྐུ་རིམ་བསྒྲིགས་བྱས་བསྡད་ནའི་ལས་ད་ལྟ་སྡོད་ཐུབ་ངེས་ཤིག་མ་ཤོར་བ། ད་སྐབས་གཅིག་ནས་ཡང་ང་དཔེ་སྐོར་ར་འགྲོ་ཐུབ་ཀྱི་མི་འདུག། སྐུ་རིམ་སྒྲིག་ཐུབ་ཀྱི་མི་འདུག། ཡང་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་གོ། ང་ཉན་ཐུབ་ཀྱི་མི་འདུག། མང་པོ་ཞིག་ཡོང་བསྡད་ཀྱི་འདུག་གོ། ད་ད་ལྟ་ག་རེ་བྱས་ནས་ཞི་ཡ་ཡོད་དུ་མགྱོགས་སུ་ཤོར་ད། ད་འདི་འདྲས་འདི་ད་ལྟ་རང་རེད་མ་གཏོགས་ཅིག་ད་ཞུ་བ་ཕལ་ཆེར་ཁག་པོ་རེད་ཤག། ང་ཚོ་ཁྱིམ་ཚང་གཅིག་གི་དུས་ཚོད་ནང་ལ་ཆ་མཚོན་པ་ཡིན་ན་ལས་སྤོ་བོ་རྨོ་མོ་གཉིས་བྱས། པ་ཕ་མ་གཉིས་བྱས། དེའི་སྤུ་གུ་བུ་ཕྲུག་དེ་ག་བྱས་ཁྲ་རོ་རོ་བྱས་བསྡད་ཤག། དུས་ཚོད་དེ་ད་ཁྱུག་ཙམ་ཞིག་རེད་འདུག་ག། ཆ་ཚང་བྱས་བསྡད་ཤག་དེ། གང་ཚོང་ཅིག་ནས་སྤོ་བོ་ཕྱིན་རྨོ་མོ་ཕྱིན་པ་ཕ་ཕྱིན་ཨ་མ་ཕྱིན་ཨ་ནི་སོ་སོ་གཅིག་པོ་མ་གཏོགས་མེད་དེ་མགྱོགས་སུ་ཞིག། ཡང་དེ་ན་ནས་མི་གསར་པ་རེ་རྐྱང་རྐྱང་སླེབས་བསྡད་བྱས། དུས་ཚོད་དེ་འདྲ་ཞིག་ཡོད་རེད་པས་ཟེར་ན་ཡོད་རེད་དེ། དུས་ཚོད་རིང་པོ་མི་འདུག་ག། རྒྱུན་ནས་མི་འདུག། རྦད་དེ་ལོ་100་200་བསྡད་པའི་300་400་བསྡད་བྱས་དེ་འདྲའི་དུས་ཚོད་རྒྱུན་ནས་མི་འདུག་ག། ག་ཚད་རིང་ནས་ལ་ལོ་40་50་ཅིག་རེད་ཤག། ད་ང་ཚོའི་ད་ལྟ་མི་ལུས་དེ་འོ་དེ་འདྲ་ཅིག་རེད། དེ་འདྲ་ཅིག་མ་གཏོགས་རྒྱུན་ནས་མི་འདུག་གསུངས་པ་རེད་ད། ད་གོ་སྐབས་ཡོད་པའི་ཁ་ཐུག་དེ་བལྟས་བྱེད་མ་ཐུབ་ན། ད་གཞུག་གུ་བྱེད་ས་དེ་དཔེ་སྐྱག་རྫུན་རེད་ད། སྐྱག་རྫུན་རང་རེད། ང་གཞུག་གུ་ཆོས་བྱེད་ཡིན། གཞུག་གུ་སྤུས་དག་པ་ཞིག་ད་ག་ས་རེད་ད། ད་ག་དཔེ་སྐྱག་རྫུན་རང་རེད། ང་ཚོ་བོད་པའི་གཏམ་ལ་ཡོད་པ་དེ་གཅིག་བྱས་ན་རེད་བ། གཞུག་གུ་བལྟས་དགོས་ཟེར་ནས་མོ་བྱས་རེད་བ། གཞུག་གུ་བསད་དགོས་ཟེར་ནས་ཤི་གི་མི་འདུག་ཟེར་དེ་རེད། ད་གཞུག་གུའི་སྐད་ཆ་ལབ་ཟེར་ན་ནི་ག་རེ་ནས་བྱེད་བདེ་བ་རེད་ད། ད་ག་བྱེད་ཀྱི་མ་འདོད་པའི་སྐད་ཆ་གང་འགྲོ་བསྡད་ཀྱི་ཡོད་རེད་བ། ད་ལྟ་འགྲོ་དགོས་ཀྱི་ཡོད་རེད། ང་ཚོས་ད་ལྟ་བར་དུ་མི་ཚེ་འཕྲོ་བརླག་ག་འདྲས་བཏང་སོང་ཡ་ཁ་ཕྱི་ལོག་བྱས་ཅིག་ལྟོས་ད། ད་ད་དུང་འདུག་བལྟས་པ་ཡིན་ན་འོ་མི་ཚེ་འཕྲོ་བརླག་གཏོང་ན་འོ་ད་ག་རང་རེད་ད། མི་ཚེ་འཕྲོ་བརླག་གཏོང་ཟེར་དུས་ཕྱི་ལོགས་ལྟོས་ནས་མི་རིགས་ཅིག་ཡོང་བྱས་ཁྱེད་རང་འདུག་བ་དེ་བྱེད་མ་བཅུག་བྱས་ཕར་བཀག་བཞག་བྱས་འཕྲོ་བརླག་གཏོང་ན་དེ་མ་རེད་ད། སོ་སོས་བཏང་གི་ཡོད་རེད། ཞོགས་པའི་རྩེ་སྐོར་གཅིག་རེ་གཅིག་བརྒྱབ། ནམ་སྐྱ་ས་མེད་ས་གོ་ལ་རྩེ་སྐོར་གཅིག་བརྒྱབ། ཆུ་ཚོད་ལྔ་དྲུག་ཅིག་རྐུབ་བཀྱག་མཁྲེགས་པོ་ཅིག་སྒང་སྡོད་ཐུབ་ཀྱི་ཡོད་རེད་པ། མི་ཚེ་འཕྲོ་བརླག་འདུག་བཏང་སོང་ངོ་། ད་དུང་ང་འདུག་བསྡད་པ་ཡིན་ན་འོ་འདུག་སེ་རེད། འཕྲོ་བརླག་གཏོང་ན་འདུག་སེ་རེད། འདུག་སེ་རེད་ཟེར་གྱི་ཡོད་ད། ད་ཁོ་འགྱུར་བ་ཞིག་མ་བཏང་ན་ཅིག་ནོར་འདུག་གོ་དེ། ནོར་ནས་ལས་ད་ག་རང་ཡིན། ང་ད་ག་སྡུག་རུས་རྒྱག་གི་ཟེར་ན་ནི་འོ་ད་ག་རེད། ད་ཡིན་ན་ད་ག་གེ་ཆོད་ཡ་མ་རེད། ད་ཁྱེད་རང་མཁྱེན་ཟེར་ཡ་དེ་སྤྱོད་འཇུག་གི། ཁྱེད་རང་སྤྱོད་འཇུག་ཤོད་སའི་ཁོངས་གཏོགས་མ་རེད། སྤྱོད་འཇུག་ལས་མཐོ་བ་ཆགས་ཡོད་ན་ག་ཆོད་ན་གཅིག་ཆགས་ཡོད་ད། དེ་ས་ང་ཚོ་ཏིང་ངེ་འཛིན་དགོངས་པ་ཞུ་ད་སོ་སོ་རང་ད། ད་ང་ཚོ་དགོངས་པ་བཞེས་ཡོད་ད། དུས་ཚོད་འཕྲོ་བརླག་མ་བཏང་པ་ཞིག་ད་ལྟ་ཐོབ་ཐོན་ཀྱང་གི་མི་ལུས་དེ་སང་སང་ཞིག་ནས་རིག་པ་སྒྲིམ་དགོས་ཡ་དེ་རེད་ཤག། དེ་བཞིན་གཤེགས་པ་འཇིག་རྟེན་ལ་བྱོན་པའི་སྐབས་དེ་ཁེལ་སྡོད་ཅིང་ང་ཚོ་ཆོས་དར་བའི་དུས་ཚོད་དེ་སླེབས་སྡོད་པ་བྱས། དད་པ་ཡོད་པ་བྱས། མི་ལུས་ཐོབ་སྟེ་ཡོད་པ་བྱས། དགེ་བ་གོམས་རུང་བ་ད་ད་ལྟ་ང་ཚོ་སོ་སོས་ཕྲན་བུ་བྱས་ན་བྱེད་ཐུབ་ཡ་བྱས། ད་དེའི་ནང་ན་ཡང་ད་ལྟ་ང་ཚོ་དགེ་བ་གི་ནང་ནས་དགེ་བ་རླབས་ཆེན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་ཡ་ད་བྱང་ཆུབ་ཀྱི་སེམས་ཟེར་ཡ་ད་འདི་གཅིག་ང་ཚོ་མ་གཅིག་གོ་སོང་བ། ད་ཁྱོན་ནས་ཆོས་ཀྱི་ནང་ནས་རྩ་ཆེ་ཤོས་གཏིང་ཟབ་ཤོས་ད་དེ་འདྲས་ད་ལྟ་ང་ཚོ་ཨ་ལས་ཅིག་ཕྲན་བུ་ཅིག་གོ་ཐུབ་ཡག་གི་དཔེ་གོ་ཅིག་གང་སླེབས་བསྡད་ཡོད་རེད་བ། ད་ད་ལྟ་བསོད་ནམས་མེད་བསོད་ནམས་མེད་ཟེར་ག་བྱས་ནས་དེ་འདྲས་ཅིག་གང་སླེབས་བསྡད་ཡོད་རེད། ད་དེ་འདྲས་འདི་ད་རེས་ཙམ་ཞིག་རེད་མ་གཏོགས་ཅིག་ཡང་ཡང་ཐོབ་ཡག་དེ་དཀའ་མོ་རེད་ད། དཀོན་ན་ནམ་ཞིག་ཐོབ་པར་འགྱུར་གསུངས་པ་རེད། དེ་ད་ཤིན་ཏུ་དཀོན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྤྱིར་མི་ལུས་ཐོབ་པ་ལ་རྒྱུ་མང་པོ་ཞེ་པོ་བསགས་དགོས་འདུག་བ། དེའི་ནང་ནས་དལ་འབྱོར་གྱི་ལུས་རྟེན་ཐོབ་པ་ལ་རྒྱུ་མང་པོ་ཞེ་པོ་བསགས་དགོས་འདུག་བ། དེའི་ནང་ནས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་ནས་ཐེག་པ་ཆེན་པོའི་ཆོས་གོ་ཡག་ལ་རྒྱུ་ཞེ་པོ་ཅིག་བསགས་དགོས་འདུག་བ། སྔ་མོ་པཎ་ཆེན་བློ་བཟང་ཆོས་རྒྱན་རེད་པས། པཎ་ཆེན་དཔལ་ལྡན་ཡེ་ཤེས་དང་པཎ་ཆེན་བློ་བཟང་ཆོས་རྒྱན་ནང་གཅིག་བཀྲ་ཤིས་ལྷུན་པོ་བཞུགས་བསྡད་དུས་སྐབས་ཤིག་ད་བོད་ཀྱི་བཞུགས་བསྡད་པའི་ཁ་ཐུག་ལ་ཡང་རྒྱ་ནག་གི་ཚོང་པ་དེ་འདྲ་ཁག་ཅིག་བོད་ལ་ད་ཚོང་རྒྱབ་བྱས་དེ་བཞིན་དུ་ཁག་ཅིག་ཁོ་རང་ཚོའི་ཅིག་པ་ཕ་མ་དེ་འདྲ་གྲོངས་མི་འགྲོ། དེ་འདྲ་གྲོངས་དུས་ད་པཎ་ཆེན་བློ་བཟང་ཆོས་རྒྱན་ལ་ཡང་བསྔོ་རྟེན་ཕུལ་འདུག་ག། བསྔོ་རྟེན་ཕུལ་བྱས་པཎ་ཆེན་བློ་བཟང་ཆོས་རྒྱན་ལ་ཞུས་པ་རེད། ད་ངའི་པ་ཕ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་ཡག་ཅིག་བླ་མ་ཁྱེད་རང་གིས་གནང་ཐུབ་ཀྱི་རེད་པས། དེ་འདྲའི་གི་ཐུགས་སྨོན་གནང་རོགས་གནང་ཟེར་ནས་འདི་ལབ་དུས་ད་དེ་ཡོང་གི་རེད་གསུངས་པ་རེད། འགྲིག་གི་རེད། ངས་སྨོན་ལམ་རྒྱབ་ཆོག་གསུངས་པ་རེད། དེ་ནས་བོད་ཆོས་ལྡན་གྱི་ཞིང་ཁམས་ལྟ་བུ་ཅིག་ལ་ཚུར་སྐྱེས་རྗེས་ཨ་ནི་ཅིག་དེ་འདྲས་ཅིག་ཡོང་ཡག་ཅིག་ཡོང་གི་རེད་པས་ཟེར། དེ་ཡང་ཡོང་གི་རེད་གསུངས་པ་རེད། དེ་ངས་སྨོན་ལམ་རྒྱབ་ཆོག། དེ་འགྲུབ་ཐུབ་ཀྱི་རེད། ད་སངས་རྒྱས་ཀྱི་བསྟན་པ་དང་མཇལ། ད་ག་ནང་བཞིན་པའི་ཐེག་པ་ཆེན་པོའི་ཆོས་དང་མཇལ་རྗེས་ དེ་འདྲས་བླ་མའི་སྐུ་མདུན་ལ་མར་ཉན་བྱས་སྡོད་ཡ་ཅིག་དེ་འདྲས་ཀྱི་མི་ལུས་ཅིག་ལ་སྨོན་ལམ་རྒྱག་རོགས་ཨ། དེ་ཡར་ཞུ་དུས་ཏོ། ཨོ་འདི་ཁག་པོ་རེད་ད་གསུངས་པ་རེད། འདི་ངས་ཡོང་གི་མ་རེད་ད། འདི་ཁོ་རང་གི་ངོས་ནས་དཀའ་ལས་ཞེ་པོ་རྒྱག་དགོས་ད། ཚོགས་བསོད་ནམས་མང་པོ་བསགས་དགོས་རེད་མ་གཏོགས་ཅིག་ངས་སྨོན་ལམ་གཅིག་པོ་ཅིག་ཡོང་ཡ་ཡོད་མ་རེད། ད་ང་ཚོ་འདི་དགོངས་པ་བཞེས་ཡ་བྱས་ད་ང་ཚོ་ནམ་རྒྱུན་ཆོས་བྱེད་སྟངས་དང་བསམ་བློ་གཏོང་སྟངས་ཐོག་ནོར་འཁྲུལ་ཞེ་པོ་ཅིག་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་པ་དེ་ཡོང་གི་རེད་པས་ཟེར་དུས་ཡོང་གི་རེད་གསུངས་སོང་ངོ་། དེ་དོན་དག་ཆུང་ཆུང་ཅིག་ལ་བརྩིས་སོང་ངོ་། བོད་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེས་བྱས་དེ་འདྲས་བྱས་ཡོང་གི་རེད་ཟེར་ཡོང་གི་རེད་གསུངས་སོང་ང་། ཨ་ནི་བླ་མ་དགེ་བའི་བཤེས་གཉེན་གྱི་ཞབས་ཟིན་ནས་ཐེག་པ་ཆེན་པོའི་ཆོས་བྱས་ཡོང་གི་རེད་ཟེར་དེ་ཁག་པོ་རེད་གསུངས་སོང་ངོ་། ད་ང་ཚོས་བདེ་བ་ཅན་གྱི་ཞིང་ཁམས་དང་དེར་སྐྱེས་བྱས་བླ་མ་དགེ་བའི་བཤེས་གཉེན་དེ་བཞིན་དུ་ང་ཚོས་ཕལ་ཆེར་བདེ་བ་ཅན་ཞིང་ཁམས་འདམ་ཡག་གི་ཉེན་ཁ་ཡོད་རེད། ང་ཚོས་དེ་རྩ་བ་ཆགས་དེ་གཉིས་སུ་འདུག་དངོས་གནས་བྱས་ན་བདེ་བ་ཅན་ལ་སྐྱེས་བསྡད་འཇོག་གི་བྱང་ཆུབ་སེམས་དཔའ་དང་དེ་ཚོ་གང་གས་ང་ཚོ་ད་ལྟ་འཛམ་བུ་གླིང་གི་མི་ལ་མར་སྨོན་བསྡད་ཀྱི་ཡོད་རེད། ད་མི་འདྲས་ཅིག་ལ་སྐྱེ་བ་བླངས་ཐུབ་ཤོག་ཟེར། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་ཆོས་ཉན་རྒྱུ་རག་ནས་ཡོང་ཤོག་ཟེར། ད་ང་ཚོ་དེ་དགོངས་པ་ཅིག་བཞེས་ཨ། ད་བདེ་བ་ཅན་གྱི་ཞིང་ཁམས་དང་ད་ལྟ་དེ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་འཕྲད་བྱས་ཐེག་ཆེན་གྱི་ཆོས་ཉན་ཡ་ཟེར་དུས་དེ་ཁག་གི་རེད་གསུངས་སོང་ང་། དཔོན་བློ་བཟང་ཆོས་རྒྱན་གྱིས་དེ་ཡོང་གི་མ་རེད་གསུངས་སོང་ང་། ངས་སྨོན་ལམ་བརྒྱབ་ནས་བྱེད་ཐུབ་ཡ་མ། འདས་པོ་ཁོ་རང་གི་བསོད་ནམས་ཞེ་པོ་བསགས་དགོས་རེད། ད་ཁོ་རས་དཀའ་ལས་རྒྱག་པ་ལ་མ་གཏོགས་ངས་བྱེད་ཡ་ཡོད། ད་ད་ལྟ་ང་ཚོ་འདི་གའི་གང་ག་ཚང་འདུག་གོ། ཐེག་པ་ཆེན་པོའི་ཆོས་སྤྱོད་འཇུག་ཉན་གྱི་ཡོད་པ། འོ་ད་ད་ལྟ་དངོས་གནས་ད་ལྟ་ཡོད་ད་ད་ལྟ་ཡོད་ནི་ཡོད་པ་རེད། ད་ལྟ་མེད་ན་ཨེ་ན་གང་གས་ཡོང་ཨ་མ། ད་མ་འོངས་པ་ན་གཅིག་ཚང་ནས་གཅིག་མ་ཚང་གཅིག་ཚང་ནས་གཅིག་མ་ཚང་། ད་ལྟ་ཆ་རྐྱེན་གང་ཚང་བསྡད་པའི་ཁ་ཐུག་དེ་ཁ་ཏ་འདི་ལས་མི་འདུག་གས་ནི་མ་འོངས་མ་ཚང་པའི་ཁ་ཐུག་དེ་ཅང་ཡོང་གི་རེད་པས། དངོས་གནས་དུག་སུ་བསམ་བློ་བཏང་དེ་ནས་ཧ་གོ་ཡ་ཅིག་རེད་འདུག་ག་ད། བྱས་ཙང་ད་འཕྲོ་བརླག་མ་གཏོང་གསུངས་པ་ད་དལ་འབྱོར་འཕྲོ་བརླག་མ་གཏོང་། ང་ཚོ་མངོན་རྟོགས་རྒྱན་ནང་ལ་གཅིག་ཡོད་པ། ལྷ་ཡི་རྒྱལ་པོས་ཆར་ཕབ་ཀྱང་ས་བོན་མི་རུང་མི་འཁྲུངས་ལྟར། སངས་རྒྱས་རྣམས་ནི་བྱུང་གྱུར་ཀྱང་བསྐལ་པ་མེད་པས་བཟང་མི་མྱོང་གསུངས་པ་རེད། དཔེར་ན་ང་ཚོས་ས་བོན་རུལ་དུ་འགྱུར། འབྲུ་མེ་སྲེག་བཏང་ཞིག་གྱུར་ཅིག་ཡང་མིན་ན་འབྲུ་དཔེ་རུལ་སང་ཆོག་ཅིག་མིའི་ཞིང་ཁ་གང་དེ་བཏབ། ཨ་ནི་ཀླུ་དབང་གི་རྒྱལ་པོས་དཔེ་ཉི་མ་གནམ་ལས་ཁ་ཤས་ཆར་པ་ཕབ་བྱས་སྡོད་ཀྱི་ནི་སྐྱིད་ཀྱི་མ་རེད། ག་རེ་ཟེར་ན་ས་བོན་རུལ་ཚར་རེད། ང་ཚོ་བསམ་བློ་ལྡོག་ངེས་པ་དེ་འདྲ་ཞིག་ང་མ་གཏོགས་བསམ་རྒྱུ་མེད་དེ་དེ་འདྲ་ཞིག་ཁྱེར་བྱས་ཐེག་པ་ཆེན་པོའི་ཆོས་ཡིན་ནའི་མ་ག་ཚད་བླུག་བླུག་པ་སྡོད་ཀྱི་ནས། ད་ཁྱེད་རང་ཡིན་ནའི་མ་ག་ཚད་བླུག་ནའི་བླུག་ངས་འདི་ཡིན་ད་ཟེར་ཞིག་ཅུ་བ་ཟེར་གྱི་ཐེ་ས་མ་རེད་བ། ད་ཁག་པོ་རེད་འདུག་བ། དཔེར་ན་ང་ཚོ་ཆུ་རྡོ་དེ་གཅིག་པ་རེད། ཆུ་ནང་གི་རྡོ་ཟེར་ཟེར་བ། ཆུ་ནང་གི་རྡོ་དེ་ཆུ་ནང་ལ་བཞག་ཞུ་དུས་དུ་ད་མི་ཚེ་རིང་ག་ཆུ་ནང་ལ་བསྡད་ནང་ལོགས་སྐམ་རྐྱང་རེད། མ་ཁ་ཤ་ཞིག་ལྟ་ཉེན་ཡིན་ན། ད་ང་ཚོ་མི་ཚེ་རིང་ག་ཆུ་ཚོད་24ཆ་ཚང་ཆུ་དཀྱིལ་བསྡད་ཤག་ཟེར་ཆོག་རེད། ཞོགས་པ་ཆུ་ཚོད་ཡར་6པ་ཙམ་ནས་ཡར་ལངས་བྱས་རྩེ་སྐོར་ལ་འགྲོ་གི་ཡོད་པའི་བཟོ་གླིང་སྐོར་ལ་འགྲོ་གི་ཡོད་པའི་བཟོ་མ་ཎི་དམིགས་བརྩེ་མ་ཟེར་ཡོད་པའི་བཟོ་ཁ་བཏགས་ལེན་གི་ཡོད་པའི་བཟོ་འདྲེ་རེ་ཞིག་ཕྱིན་ནས། དོན་དུ་དུ་ཡང་ཡོང་དུ་དེ་ཡིན་ཚད་རེ་ཞིག་ཡང་ཕར་རེ་ཞིག་ཕུལ་ཡང་ཕྱག་རེ་ཞིག་ས་མཎྜལ་རེ་ཞིག་ས་ཉི་མ་གང་ཆུ་གི་དཀྱིལ་ལ་བསྡད་ཤག་ལས་བཟོ་ར་ཅིག་འདུག་གོང་ཕར་ལྟོས་ད། ད་དངོས་གནས་རང་ཕ་གི་བྱས་དུ་འགྱོ་དེ་གས་སོ་སོའི་སེམས་ནང་ལ་ཚུར་སླེབས་རྗེས་སེམས་ལ་འགྱུར་བ་ཟེར་གས་ཐེབས་ཐུབ་གས་ཟེར་ན། ད་གས་ཐེབས་མི་འདུག་ག་ཉི་མ་གང་སྨན་གྱི་དཀྱིལ་ལ་བསྡད་དེ་སོ་སོའི་ཕོག་ནས་ན་ཚ་ད་ག་རང་བཏང་གི་ཡོད་ད། ག་རེ་ཟེར་ན་སྨན་མ་ཟས་ཙང་རེད། ཆོས་དེ་ཡག་པོ་ཅིག་སེམས་ནང་ལ་ཕ་གི་ཅིག་ཐོན་ཐུབ་ཅིག་ད་ང་ཚོས་དེ་ནས་མར་བཤད་ཤོག་གི་ཆོས་དེ་དང་སོ་སོའི་ནམ་རྒྱུན་མི་ཚེའི་ནང་ལ་ཆུ་ཚོད་24རིང་ག་གི་བྱེད་ལུགས་སྤྱོད་ལུགས་ཅིག་འཚོ་བ་ནང་ཁྱིམ་ཚང་ནང་བསྡད་ཤོག་གི་དུས་ཅིག་ཨོ་དེ་མཐུན་གི་འདུག་མཐུན་གི་མི་འདུག་འདི་ལྟ་དགོས་རེད་ད། ད་ཆོས་བྱེད་སྟངས་འོ་འདུག་སེ་རེད། ཆོས་ཆོས་རང་ཡིན་ཟེར་ཕ་གི་ཕ་གི་རང་ཡིན་ཟེར་བྱེད་དུས་ད་ཨ་ནི་ཁྱད་མཚར་ཞེ་པོ་ཅིག་མི་འདུག་གས། ཁྱད་མཚར་ཞེ་པོ་ཅིག་འདུག་ད་ང་ཚོ་བསམ་བློ་ཡང་འོ་འདུག་ད་ང་ཚོ་ཆོས་བྱེད་སྟངས་འདི་འོ་འདུག་སེ་རེད། བྱེད་སྟངས་བསླབ་པ་བྱེད་སྟངས་བསླབ་པ་ཟེར་ནི་མེད། ད་མི་ཞིག་མ་ཞུས་པ་ཡིན་ན་འོ་དེ་འདྲས་རེད། ཆོས་དེ་ཕ་གིའི་མེ་ལོང་བཟོ་དང་ཕ་གིའི་ཐིག་ཆས་རྒྱག་བཟོ་དེ་ལ་ཐིག་གི་བཟོ་དེ་ལ་བརྩིས། ཨ་ནི་སོ་སོའི་ནམ་རྒྱུན་ཆུ་ཚོད་24ནི་ང་བྱས་དུ་ཡ་བཤད་དུ་ཡ་བསམ་དུ་ཡ་གི་དེ་ག་གང་ཕ་གི་ད་ཏག་ཏག་བསྡད་ཀྱི་འདུག་མི་འདུག་འོ་དེ་ད་དེ་འདུག་བྱེད་ཀྱི་འདུག་དེའི་མིང་ལ་ཉམས་ལེན་པ་ཟེར། ཆོས་པ་ཟེར། དེ་ཡོང་གི་མི་འདུག་ན་ཁྱེད་རང་ག་ཚད་སྐྱོ་ག་ཚད་བྱས་ནས་དེ་འདྲས་དེ་འདྲས་ཅིག་རེད། ཆོས་ཟེར་གྱི་ཡོད་མ་རེད། ད་དེ་འདྲས་ཅིག་རེད། ད་ང་ཚོ་སྐད་ཆ་གཅིག་ཡོད་རེད། ད་མེད་པ་ལས་དྲག་ཙི་རེད། འོ་དེ་རེད་ད། ཆོས་ཅི་མ་བྱས་པ་ལས་དྲག་ཙི་ངས་ག་རེ་བྱས་རེད་ཟེར་ན་ང་རྩེ་སྐོར་འགྲོ་གི་ཡོད། འོ་དེ་རེད། དེ་མ་གཏོགས་ད་ལབ་ནས་ལ་ཨ་ནི་དེ་ཆོས་རེད་པས་ཟེར་ན་ཡང་དེ་ག་འདྲས་ཡིན་ན་ཟེར་གྱི་ནི་མ་གཏོགས་ཅིག་གི་ཁག་པོ་འདུག་ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། དགོངས་པ་ཡག་པོ་བཞེས་ན་མ་གཏོགས་ཅིག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོའི་རྒྱུད་ལ་ཡ་ད་ད་རེས་སྤྱོད་འཇུག་མར་ཁྲིད་ཞུས་ནས། ཨ་ནི་སོ་སོའི་ཁྱིམ་ཚང་ནང་ལ་ཡིན་ནའི་འདྲ། དགོན་པའི་ནང་ལ་ཡིན་ནའི་འདྲ། ནམ་རྒྱུན་དུ་བ་ལས་ཀ་བྱས་བསྡད་པའི་ཁ་ཐུག་ལ་ཡིན་ནའི་ཡང་འདྲ། ད་ང་ས་ཅིག་རང་ཤེས་དེ་ཆ་ཚང་མ་མེད་པ་བཟོ་མ་ཐུབ་ནས་ཏིག་ཙི་ཞིག་མར་ཉུང་བཏང་ཐུབ་ན་ཨ་ནི་དོན་གོ་ཆོད་རེད། དེ་བཏང་མ་ཐུབ་ན་ཨ་ནི་ད་གིན་ཟེར་ཡ་ད་ག་རང་རེད། ད་ཆོས་དཀྱིལ་ལ་མི་ཚེ་རིང་ང་དེར་དེ་ནང་ལོགས་ཡི་གེ་སྐམ་རྐྱང་བྱས་བསྡད་ཤོག་རེད། ད་ཆ་རྒྱུན་ལས་མ་བྱུང་བ་རེད། ཆོས་ཀྱི་མལ་སའི་ནང་ལ་མི་ཚེ་གཅིག་ཉལ་བ་རེད་དེ། ཞི་བ་ཤི་དུས་དུ་བ་ཐ་མལ་པ་ནང་བཞིན་བཤད་ནས་རོ་བྲལ་རྒྱུ་སུ་ཆགས་ཤིང་ངོ་ཚ་བོ་རེ་ཆགས་མ་རེད་ར། དེ་འདྲས་རེད་ད། ད་འདིར་ཞེ་པོ་གསུང་མི་འདུག་སྤྱོད་འཇུག་གི་མི་འདི་རྣོ་པོ་ཞེ་པོ་འདུག་བཀའ་མོལ་འདི་ཚོ་སེམས་ལ་ཕན་པོ་ཡག་པོ་ཞེ་པོ་འདུག་དལ་དང་མི་ལུས་ཐོབ་པ་དང་། དགེ་གོམས་ལྷུར་བ་འདི་ཐོབ་པ། དཀོན་ན་ནམ་ཞིག་ཐོབ་པར་འགྱུར་ཞེས། ད་མ་འོངས་པ་ལ་རེ་བ་རྒྱག་རྩ་བ་ཉིད་ནས་ཡོད་མ་རེད། མ་འོངས་པ་ལ་སྤྱིར་བཏང་ནས་ང་ཚོ་མངོན་ཤེས་མེད་ཙང་འདི་འདྲས་ཡོང་གི་རེད་ཕི་འདྲས་ཡོང་གི་རེད་ཟེར་ནས་ཤོད་ཀྱང་ཐུབ་ཀྱི་མ་རེད། ཁྱེད་ཀྱིས་ཤོད་ཐུབ་ཀྱི་མ་རེད། མི་ཁ་ཤས་ཁྱད་མཚར་ཞེ་པོ་མི་འདུག་གས། ད་ལྟ་དེ་ཁ་ཚ་དགོས་གཏུགས་ལ་འཕྲད་དེ་འཇོག་གི་ལས་ཀ་དེ་ཧུར་ཐག་པ་དང་གཅིག་ད་བསམ་བློ་གཏིང་ཟབ་པོ་ཞིག་བཏང་ནས་རྩ་བ་ཉིད་ནས་མ་བྱས་པ་བྱས། གང་ག་མ་འོངས་པ་ལ་རྐྱང་རྐྱང་བཅོས་སྡོད་ཡ་རེད། ད་དེ་བྱེད་ཟེར་མཁན་ཡོད་མ་རེད། ད་ལྟ་གུ་ཧུར་ཐག་པ་དང་བྱེད་དུས་དེ་ལ་དཔག་པའི་རྣམ་པ་ཅིག་ཐོན་ཡོང་གི་རེད། ཁོ་རང་འབྲས་བུ་ཅིག་ཅིག་ཐོན་ཡོང་གི་རེད། ད་ད་ལྟ་ང་ཚོ་ཐོབ་ཏུ་འཇོག་གི་མི་ལུས་ཤིག་འདུག་ག་དེ་བེད་སྤྱོད་ཡག་པོ་བཏང་། དེ་འཕྲོ་བརླག་མ་བཏང་བ་ཞིག་ད། ད་ང་ཚོ་མི་ལུས་ཁོ་རང་རྩ་བ་ཉིད་ནས་བཀག་བྱས་བསྡད་ཚེ་ང་ཞིག་དཔེར་ན་ང་ཚོ་མི་ལུས་ཐོབ་ཏུ་ཡོད་རེད། ད་ག་ནང་བཞིན་དཔེ་ཆུ་ཚོད་སྐར་མ་རེ་རེ་བྱས་ནས་དཔེ་ཁྲག་ཁྲག་བྱས་ནས་ད་ཁོ་རྫོགས་འགྲོ་གི་ཡོད་རེད་པ། སྐར་མ་གཅིག་སྐར་མ་གཉིས་སྐར་མ་གསུམ་སྐར་མ་དེ་ནས་མར་མར་ཕྱིན་དུས་ད་སྐར་ཆ་ཟེར་གི་རེད་པ། དེ་འདྲ་རེ་རེ་བྱས་ནས་མར་རྫོགས་འགྲོ་གི་ཡོད། ད་སེ་ཀན་རེ་རེ་བྱས་ནས་ཁྲག་ཁྲག་བྱས་ནས་མར་རྫོགས་འགྲོ་གི་ཡོད་རེད་པ། འདི་བཀག་བྱས་འགྲོ་མ་དགོས་པ་བྱས་བྱས་ད་ག་སྡོད་ཡ་ཅིག་འདི་ང་ཚོ་སུ་གཅིག་གིས་བཟོ་ཐུབ་ཀྱི་མ་རེད། དུས་ཚོད་འགྲོ་ཡ་མེད་པ། མི་ཚེ་འགྲོ་ཡ་མེད་པ། སྐྱེས་བུ་བརྒྱ་པ་དེ་རྫོགས་ཡ་མེད་པ་ང་ཚོ་སུ་གཅིག་གིས་བཟོ་ཐུབ་ཡ་ཡོད་མ་རེད་ད། སངས་རྒྱས་གདན་འདྲེན་ཞུ་གི་ནས་འདི་སངས་རྒྱས་ཀྱིས་དགོངས་པ་མ་ཚོམ་ཨ་ཟེར་གྱི་རེད། འདི་ང་ཐབས་ཤེས་མི་འདུག་ཨ་ཟེར། ད་ང་ཚོ་དོ་ཨ་དེ་ཅིག་མི་མང་པོ་ཚུར་རུག་རུག་རུག་བྱས་བྱས་ཤུགས་རེ་ཅིག་རྒྱབ་བྱས་མི་ཚེ་རྫོགས་ཡ་མེད་པ་ད་ག་ན་ལོ་ཆུང་ཆུང་ཡིན་ན་ཆུང་ཆུང་རང་རང་སྡོད། དར་མ་ཡིན་ན་དར་མ་རང་སྡོད། འདི་ང་ཚོ་བྱེད་ཡ་ཁོ་རང་ཡོད་མ་རེད། མི་ཚེ་འགྲོ་གི་རེད། འདི་ག་རེ་ཆགས་འདུག་ཟེར། འདི་འདུས་བྱས་སྤྱིའི་ཆོས་ཉིད་ཀྱི་ཆ་ནས་སྐད་ཅིག་གིས་འཇིག་པ་ཟེར་འདི་རེད། ད་ནི་ཡང་ང་ཚོས་བྱེད་ཡ་ཡོད་པ་གཅིག་འདུག་དེ་ནང་ལ་ཡ་བསམ་བློ་བཏང་བྱས་བྱེད་ཡ་ཡོད་པ་གཅིག་འདུག་བྱེད་ཡ་ཡོད་པ་གཅིག་པོ་དེ་ག་རེ་ཟེར་ན། དུས་ཚོད་འདུག་སེ་འགྲོ་གི་འདུག་སྟེ་དེ་འཕྲོ་བརླག་མ་བཏང་བྱས་དེ་ང་ཚོས་བྱེད་ཡ་འདུག་དེ་སོ་སོ་བསམ་བཏང་འདུག་ཡ། དེ་རིང་ཉི་མ་འཕྲོ་བརླག་མ་བཏང་བྱས། སང་ཉིན་ཉི་མ་འཕྲོ་བརླག་མ་བཏང་བྱས། གནངས་ཉི་མ་འཕྲོ་བརླག་མ་བཏང་བྱས། འཕྲོ་བརླག་འགྲོ་མ་དགོས་ཤིང་ཡང་བྱེད་ཡ་མི་འདུག་འདི་ཟེར་གྱི་ཡོད་མ་རེད་ད། འདི་འདུག་ག་འདི་དངོས་གནས་བྱེད་ཡ་འདུག་དངོས་གནས་བྱེད་ཡ་འདུག་ད་ང་ཚོས་འོ་འདི་མ་གཏོགས་ཕྱི་མ་ཁ་ཁྱེར་བྱེད་ཡ་མི་འདུག་ག་སྔོན་མ་མེད་བླ་མ་བསམ་གྱིས་མི་ཁྱབ་པ་འདྲ་ཁ་ཅིག་གིས་ཉི་མ་བཏང་བྱས། རྫོགས་པ་མེད་ཅིག་དགོན་པ་དེ་ལ་ཕྱག་བཏབ་བྱས་དེ་འདྲ་ལོ་རྒྱུས་འདྲ་བཤད་དེ། ད་གཅིག་ནི་རྫུ་འཕྲུལ་བསྟན་པ་ཡིན་འགྲོ། གཅིག་ནི་ཡང་མེད་བླ་མ་དེ་ཞེ་པོ་ཅིག་དགའ་བསྡད་ཡོད་ཙང་དེ་ཡ། བསྟོད་བསྔགས་བཏང་རྒྱུ་གོ་སོང་འདྲ་ཡིན་འགྲོ་རེད་བ། བླ་མའི་རྣམ་ཐར་ཟེར་ཡ་དེ། བླ་མ་དེ་ལ་དད་པ་བྱེད་མཁན་ཅིག་གིས་བརྩམས་བསྡད་ཀྱི་རེད་མ་གཏོགས་ཅིག་གིས་དེ་ལ་མ་དགའ་མཁན་ཅིག་གིས་བླ་མའི་རྣམ་ཐར་བརྩམས་ཀྱི་མ་རེད་བ། དེ་སྔ་གནས་མིན་དེ་བལྟས་བལྟས་ཅིག་རྒྱག་སྲིད་པ་རེད། མ་བྱས་པ་དེ་འདྲའི་བྱས་པ་རེད་ཟེར་ནས་དེ་འདྲའི་བལྟས་བལྟས་ཅིག་ལབ་སྲིད་པ་རེད། གང་ལྟར་ད་དོ་རེ་ཡིན་གྱི་ག་རེ་ཟེར་ན་དེ་བཟོ་ཡ་མི་འདུག་ད་འཕྲོ་བརླག་མ་འགྲོ་བ་ཞིག་དེ་བྱེད་ཡ་འདུག་ག་དེ་ང་ཚོ་དངོས་གནས་བྱེད་ཡ་འདུག་དེ་སྤྱོད་འཇུག་གི་ནང་དེ་གསུང་གི་འདུག་ག་ད་འཕྲོ་བརླག་མ་གཏོང་ཟེར་ནས། འོ་དེ་གསུང་གི་ཡོད་རེད་ད། དགེ་གོམས་རིམ་པ་དེ་ལྟ་བུ་དཀོན་ན་ནམ་ཞིག་ཐོབ་པར་འགྱུར་ཞེས། ད་ད་ལྟ་ཐོབ་པ་དེ་མྱུར་དུ་འཇིག་འགྲོ་གི་རེད། དེ་སོང་ད་ལྟ་ཐོབ་པའི་དུས་ཚོད་འདི་ནང་ལ་ཡང་ཁྱོད་རང་གིས་གོ་སྐབས་དུ་མ་སོང་ནས་ཆ་ཚང་བ་ཟིན་ཤོག་གསུང་གི་ཡོད་རེད་ད། ནད་མེད་ཉི་མ་འདི་ལྟ་བུ་ཟས་བཅས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུས་པ་འདི། ལུས་ནི་ཐང་ཅིག་གཉེན་པོ་བཞིན། ད་ལྟ་ང་ཚོ་གཟུགས་པོ་སྒང་ལ་ཡང་ན་ཚ་མངོན་གྱུར་པ་དེ་འདྲ་སྡུག་ཅག་དེ་འདྲ་དཔེ་ཨ་ར་ཨུ་རུ་སུ་བྱས་ནས་ཨོ་རྒྱབ་བྱས་བསྡད་དགོས་ཨ་ཚོ་དེ་འདྲའི་ཁྱད་མེད་པ་བྱས། ད་གཟུགས་པོ་སྤྱི་བཏང་དཔེ་བདེ་མ་ཐང་མ་ཤེས་པ་དེ་འདྲ་རེད་པས་ཟེར་ནས་དེ་འདྲའི་ཅང་མ་བལྟས་བལྟས་ཚེ་ད་གང་ག་ཡོད་རེད། ཆེ་ཆུང་ལ་དཔག་པས་མ་གཏོགས་བལྟས་བལྟས་ཚེ་ཕལ་ཆེར་གང་ག་ཡོད་ཀྱི་རེད་ད། སྤྱི་བཏང་ཁོ་རང་ས་དང་གནས་ཚ་བའི་གཞུག་གུ་སྐྱེ་རྒ་ན་འཆི་ཟེར་དེ་ཁོའི་ཁྱད་ཆོས་ཡིན་ཟེར་གྱི་ཡོད་རེད། གང་ག་ཡོད་ཀྱི་རེད། ད་ཡིན་ནའི་དཔེ་ན་ཚ་ཆེན་པོ་ཤོས་དེ་འདྲ་དཔེ་ཨ་ར་མ་བདེ་པོ་ལྟ་བུ་བྱས་བྱས་ཅིག་ཙོག་ཙོག་བྱས་ནས་སྡོད་མ་ཐུབ། ཡར་གོམ་པ་བརྒྱབ་ནས་རྒྱབ་མ་ཐུབ་པའི་སོགས་དེ་འདྲའི་སྡུག་ཅག་དེ་འདྲ་ང་ཚོ་ཡོད་མ་རེད། ད་ལྟ་ང་ཚོ་དེ་སོང་ཙང་ད་ན་ཚ་མངོན་གྱུར་པ་རེ་ཞིག་གལ་དམིགས་བསལ་ཁྱད་མེད་ཙང་ང་ཚོ་ད་ལྟ་ནད་མེད་བདེ་ཐང་ཡིན་ཤར་ཞིག་ད་ལྟའི་དུས་ཚོད་ཅིག་ནང་སླེབས་ཡོད་རེད། ནད་མེད་བཤད། ཨ་ནི་ཉི་མ་འདི་ལྟ་བུ་གསུངས་པ་ད་དུས་ཚོད་ཀྱི་ཆ་ནས་ཆ་མཚོན་པ་ཡིན་ན་ལས་སངས་རྒྱས་ཀྱི་ཆོས་བསྟན་པ་དར་ནས་ཉི་མ་ཤར་བ་ལྟ་བུ་རེ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་གི་དུས་ཚོད་ཅིག་ནང་སླེབས་ཡོད། ཕྱོགས་གཅིག་ནས་བྱས་ན་དཔེ་སྐྱ་སེར་དངུལ་དུ་བྱས་ནས་འུ་ཐུག་པོ་ཞེ་པོ་ཅིག་དངོས་གནས་དཔེ་ཅིག་ཁྱོན་ནས་སྣ་ཁུག་ན་ཚ་གཏོང་དགོས་པ་དུས་ཚོད་ཅིག་ནང་ལ་སླེབས་ཡོད་དེ། ད་སོ་སོའི་ངོས་ནས་བསམ་བློ་བཏང་སོང་ན་མི་ཚེའི་ནང་ནས་ད་རེས་ཀྱི་འདི་རྩིས་གཞི་དེ་གོ་སྐབས་བཟང་ཤོས་ཆགས་བསྡད་ཡོད་རེད། ང་ཚོའི་མི་ཚེའི་ནང་ལ་ཡང་ལྷོད་ལྷོད་བྱས་བསྡད་བྱས་སྤྱོད་འཇུག་གི་ཁྲིད་ཞུས་བྱས་ལྷོད་ལྷོད་བྱས་བསྡད་ཡ་དེ་ད་ཟླ་ཉིན་ད་ལོའི་སོ་འདྲ་རེ་ཙེ་རེ་ཙེ་རེ་བྱུང་བ་རེད་མ་གཏོགས་གཞན་ཁག་པོ་ཁག་པོ་རེད་བ། ཙང་སོ་སོའི་ངོས་ནས་བྱས་ན་ད་ལོ་འདི་ཡག་ཤོས་ཆགས་པའི་བཟོ་ཞིག་རེད། ཉི་མ་ལྟ་བུ། ནད་མེད་ཉི་མ་འདི་ལྟ་བུ། ཨ་ནི་ང་ཚོ་ཟས་བཅད་བྱས་རེད། ད་ལྟོ་ཆས་ལ་སོགས་པ་དང་དེ་ཚོའི་ཐོག་ནས་དཀའ་ངལ་སྐྱེ་བྱས་དེ་ཀུན་ལ་རྒྱུག་དགོས་ཟེར་ན་དེ་འདྲའི་གལ་ཡོད་མ་རེད། འཚོ་བ་རེ་ཞིག་ད་དངོས་གནས་པའི་སྣང་སྲིད་ཀྱི་བང་མཛོད་ལ་འགྲན་བཟོད་པའི་འཚོ་བ་ད་ཅང་ཡོད་མ་རེད་དེ། ད་ང་ཚོ་ལྟོ་ཆས་དང་ཚོ་ཐོག་ནས་ཆ་རྐྱེན་ཤི་བོ་དེ་འདྲ་འབེལ་པོ་ཞེ་པོ་དེ་འདྲ་ཅང་མ་རེད་དེ། ད་ག་ན་སློང་ག་འགྲོ་མ་དགོས་ཚེ་ད་དང་དུམ་ཚེ་ང་ཚོ་གང་ག་ཡོད་རེད། ད་འགྲིག་ག་འགྲིག་ག་སང་སང་ཞིག་ང་ཚོ་གང་ག་ཡོད་ད། ཟས་བཅད་བྱས། ཨ་ནི་ཡང་འདི་དཔེ་གཅིག་གི་འཚེ་བ་མང་པོ་ཞིག་གནོད་འཚེ་མང་པོ་ཞེ་པོ་ཅིག་སོ་སོ་ལ་ཅིག་བཀག་འགོག་མང་པོ་ཞེ་པོ་ཅིག་འཕྲད་བྱས། དེ་འདྲའི་བསྡད་བྱས་ཅིག་ཕྱོགས་མང་པོ་ཅིག་གི་གནས་ཚུལ་གྱི་ཐོག་ནས་ཅིག་འུ་ཐུག་བྱས་བསྡད་དགོས་སོ་དེ་འདྲའི་ང་ཚོ་གལ་ཡོད་མ་རེད། འཚེ་བ་མེད་ཀྱང་། ད་རེད་དེ་ཡིན་ནའི་ད་ལྟ་ང་ཚོ་འདི་འདྲའི་ཡོད་དུ་འཇོག་གི་ཚེ་འདི་སྐད་ཅིག་གཅིག་ལ་ཕར་རྫོགས་འགྲོ་ཉིན་ཞིག་རེད་ཤག་མ་གཏོགས་དེ་ཡར་རིང་རིང་འགྲོ་ཡང་རྩ་བ་ཉིད་ནས་མི་འདུག་ག་དཔེར་ན་ཨ་མའི་ཁོག་པའི་ནང་ནས་སྐྱེས་པའི་ཉིན་མོ་དེ་ནས་བཟུང་སྟེ་མ་གཞི་བྱས་ན་ང་ཚོ་སྤུ་གུ་སྐྱེས་སུ་བྱས་ན་དགའ་སྡོད་ཡག་དགོས་ས་རེད་དེ། ད་སྤུ་གུ་དེ་མི་ཚེ་རྫོགས་ཡག་འགོ་དང་པོ་དེ་དུས་དུས་འགོ་བཙུགས་འདུག་ག་དེ་ནས་བཟུང་སྟེ་ཕར་ཐུང་ཐུང་འགྲོ་གི་ཡོད་ད། མི་ཚེ་རྫོགས་ཡག་གི་འགོ་དེ་དང་པོ་ག་ནས་བཙུགས་འདུག་ཟེར་ན་སྐྱེས་པའི་ཉིན་ཀ་དེ་ལ་འགོ་བཙུགས་འདུག་ག་ད་དེ་ནས་ཅིག་སྐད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 ་ཅིག་བྱས་བྱས་ཕར་ད་རྫོགས་འགྲོ། བྱས་ཙང་ང་ཚོ་འདུག་སེ། སྐད་ཅིག་སྐད་ཅིག་བྱས་བྱས་རྫོགས་འགྲོ་གི་ཡོད་ཙང་ང་ཚོའི་བསམ་བློའི་ནང་ལ་ཡང་མི་ཚེ་རྫོགས་སྟངས་དེ་ལ་དེ་ཙམ་གྱི་ཧང་སངས་པོ་ཅིག་དང་ཞེད་སྣང་དངངས་སྐྲག་དེ་དེ་ཙམ་རང་མ་སླེབས་པ་རེད། ཐོབ་རྒྱག་སྐད་ཆ་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཉིན་བྱས་ན་ང་ཚོའི་བསམ་བློའི་ནང་ལ་ཧ་ལམ་མ་བཟོད་པ་ལྟ་བུ་བྱུང་གི་ད། ང་ཚོ་སྔོན་མ་ཆུང་ཆུང་སྐབས་ལ་ཡང་མགོ་ལ་སྐྲ་དཀར་ཡོད་མ་རེད། གདོང་ལ་གཉེར་མ་ཡོད་མ་རེད། ཡར་མར་ལངས་དུས་དུ་བ་ལ་ཐག་ཆག་ལ་ལངས་ཐུབ་ཉིན། ལྟོ་ཆས་དེ་ཚོ་ག་རེ་ཟ་ནས་ཟ་ཐུབ་ཉིན་སྣང་དག་ཅེས་མེད་རྒྱུ་ཞིག་རེད། ད་འདིའི་འགྱུར་བ་འདི་ལོ་གཅིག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 ་བྱས་འགྱུར་བ་ཕྱིན་ཏེ་ད་ད་ལྟ་ང་ཚོའི་བཟོ་ལྟ་དེ་འདྲ་ཅིག་ལ་སླེབས་སོང་ང་། སྔ་མོ་ང་ཚོ་ཆུང་ཆུང་སྒང་ལ་ཡང་འདི་འདྲའི་ཅིག་ད་ཡོང་གི་རེད་བསམ་བསམ་ང་ཚོ་རྣ་བའི་ཡིད་ལས་མེད་པ། གཉིད་ལམ་ནང་ལ་དེ་འདྲ་བཏང་མྱོང་མེད་པ། ག་དུས་ཡིན་ནའི་ལོ་ཆུང་ཆུང་ཡིན་བསམ་བསམ་ཞིག་མ་གཏོགས། ད་དེའི་འགྱུར་བ་དེ་སྐད་ཅིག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 ་གིས་ཕྱིན་ཙང་ང་ཚོའི་བསམ་བློའི་ནང་ལ་ཡང་ཞེད་སྣང་དངངས་སྐྲག་དང་འཇིགས་སྣང་འདྲ་གང་སྐྱེ་ཡ་མི་འདུག་ག་ཐོབ་རྒྱག་གི་ཆ་ལ་ཕྱིན་པ་ནི་དངོས་གནས་བཟོད་ཐུབ་ཡ་ཁོ་ཡོད་མ་རེད། ད་ངོ་མ་ཉེ་དུས་ལོ་ཆུང་ཆུང་བྱས། ཕོ་གསར་མོ་གསར་ཞེ་པོ་ཅིག་ལ་ཡིན་པ་ཆ་བཞག་ད་རང་ཞོགས་པ་ཡང་ལངས་འདུག་ད་དཔེ་མགོ་ལ་སྐྲ་དཀར་སྐྱེས། གདོང་ལ་གཉེར་མ་སྐྱེས། པོར་ཏོ་མོ་ཏོ་ཆགས་འདུག་ན་ད་དངོས་གནས་ཧ་ལམ་རང་སྐྱ་གང་འདྲ་སླེབས་འདུག་ད། མ་བཟོད་པ་ལྟ་བུའི་སྡུག་བསྔལ་ལས་བྱས་ཙང་དགའ་བའི་སྡུག་བསྔལ་ཟེར་ན་ང་ཚོས་བསམ་བློ་མ་བཏང་པ་རེད་མ་གཏོགས་བསམ་བློ་བཏང་ཉིན་ཡིན་ན་གཏོང་ཐུབ་ཡ་ཡོད་མ་རེད། ད་ང་ཚོ་དཔེ་གོམས་པའི་སོར་ཆགས་བྱས། ཨ་ནི་དཔེ་གོམས་འདྲིས་ཆགས་བྱས། ད་གོམས་དགོས་ས་དེ་ཚུར་ཕྱོགས་དེ་བྱང་ཆུབ་ཀྱི་སེམས་དང་དེ་ཚོ་གང་ག་ལ་གོམས་དགོས་དེ་དེ་གལ་གལ་མེད་བྱས། ཕར་ཕྱོགས་དེ་དགའ་བ་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་གོམས། ད་དུང་ཅིག་བློ་བག་རེ་ཅིག་སྤྲོད་བྱས་བློ་རེ་ཅིག་བདེ་བྱས་སྡོད་ཁ་ཞིག་ཡོད་རེད་པ་ད། ཟེར་ན་ད་འདི་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་མཁན་ཞིག་རེད་གསུངས་པ་ད། སྐད་ཅིག་སྐད་ཅིག་ལ་འཇིག་འགྲོ་མཁན་ཞིག་རེད། ཚེ་འདི་སྐད་ཅིག་ཡུད་ཙམ་ཐང་ཅིག་ཟེར་རེད། ད་འདི་གའི་མ་དོན་དག་གཅིག་པ་ཞིག་རེད་ཤག་ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་ཟེར་རེད་ད། སྐད་ཅིག་གཅིག་ཆུ་སྲང་གཅིག་ཐང་གཅིག་ཟེར་འདྲ་ད་ང་ཚོ་མར་ཐུང་ཐུང་བཏང་བྱས་རྩིས་རྒྱག་དེ་འདྲ་ཡོད་རེད། དཔེར་ན་ཆུ་ཚོད་གཅིག་སྐར་མ་གཅིག་ད་མེའོ་གཅིག་ཟེར་གྱི་རེད། སྐར་ཆ་གཅིག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་ལུས་འདི་གཉེན་པོ་རེད། གཉེན་པོ་ཟེར་དུས་ག་རེ་ཟེར་ན་ང་ཚོས་གཡར་བཞིན་ཡོད་རེད། ཁ་སང་ང་ཚོ་གསུངས་སོང་ངོ་། ང་ཚོ་འགྲོ་བའི་མགྲོན་པོ་རེད་ད། མགྲོན་གཉེར་རེད་ད་ཟེར་ནས། ད་ལྟ་དཔེ་ལམ་ཁ་ལ་མགྲོན་པོ་ལམ་ཁ་ལ་བསྡད་བཞིན་པའི་སྐབས་རེད་ད། ད་ལུས་འདི་ག་རེ་ཆགས་འདུག་ཟེར་ན་ལུས་འདི་ང་ཚོས་གཡར་བཞིན་ཡོད་དེ་གཅིག་པ་ཤག་མི་ལ་གཡར་བཞིན་ཡོད་ཀྱི་རྒྱན་ཆ་དེ་གཅིག་པ་རེད། ང་ཚོ་མི་ལ་གཡར་བཞིན་ཡོད་ཀྱི་ཅ་ལག་དེ་ཡིན་ན་རྟག་པར་བཞིན་སྡོད་ཡ་ཡོད་མ་རེད་པ། གང་ཚོད་ཅིག་ནས་མི་ལ་ཕར་སྤྲད་དགོས་རེད་པ། ང་ཚོ་ད་ལྟ་དེ་སྐབས་འཕྲལ་རིང་ག་ད་ལྟ་མི་ཚེ་འདིའི་རིང་ག་དེ་ང་ཚོ་དེ་ཡོད་རེད་མ་གཏོགས་གང་ཚོད་ཅིག་ནས་ལུས་པོ་དཔེ་བརྗེས་བྱས་ཡང་ཁོ་ཁྱི་ལུས་ལེན་གྱི་ཡིན་ན་འདྲ། རྟ་ལུས་ལེན་གྱི་ཡིན་ན་འདྲ། གང་ལེན་ཡང་ལུས་པོ་གཞན་དག་ཅིག་ཁྱེར་བྱས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། གང་ལྟར་ད་ལྟའི་འདི་ཇི་སྲིད་ནམ་གནས་བར་དུ་ང་ཚོ་ལུས་པོ་ད་ག་རང་བསྡད་ཅིག་འགྲོ་ཡ་ཅིག་ཡོད་མ་རེད་ད། དེ་གཡར་པོའི་རྒྱན་དང་གཅིག་པ་རེད་གསུངས་པ་རེད། གཉེན་པོ་ཟེར་དུས་གཡར་པོ་ཞུ་ཞུ་རྒྱུ། མི་ལ་གཡར་བའི་ཅ་ལག་དང་གཅིག་པ་རེད་གསུངས་པ་རེད། འདི་བརྡ་རྙིང་པ་རེད་བ་ད། ལུས་ནི་ཐང་ཅིག་གཉེན་པོ་བཞིན་ཞེས། ད་ཡང་ང་ཚོ་བསམ་བློ་གཏོང་རྒྱུ་རེ་གཅིག་བརྒྱབ་ནས། དེ་གའི་སྐྱོན་མི་འདུག་གང་ལྟར་མི་ལུས་ཐོབ་ནི་ག་དུས་ཡིན་ནའི་གཅིག་སྲིད་ཀྱི་རེད། གང་ལྟར་ངས་དགེ་བ་རེ་འདི་བསགས་ཞུ་གང་ལྟར་ལོངས་སྤྱོད་ཡག་རེ་ཆོས་བྱེད་ཡག་དུས་ཚོད་ཅིག་ག་དུས་ཡིན་ནའི་ཤར་གྱི་རེད་ཟེར་ནས། ད་ལྟ་བྱེད་དགོས་རེད་ཟེར་ནས་འདི་འདྲའི་ཁ་ཚ་དགོས་གཏུགས་རེ་ཞུ་ཐུག་དེ་ལས་སུ་རེད། བྲེལ་བ་ཚ་མདོག་ཁ་པོ་དེ་འདྲས་དེ་བཤད་ཡོད་མ་རེད། གང་ལྟར་ཉི་མ་གཅིག་ཆོས་བྱེད་ཡག་དུས་ཚོད་ཞིག་རག་གི་རེད། ལོངས་ཤིག་རག་དེ་དུས་ངས་ལྷོད་ལྷོད་བྱས་བསྡད་བྱས་ཆོས་ཅིག་བྱེད་ཀྱི་ཡིན་ད་ཟེར་ནས་ཟེར་གྱི་འདུག་ན། ད་དེ་ཤར་དང་མ་ཤར་ཟེར་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ད། ང་ཚོ་ཁྱིམ་ཚང་ནང་ལ་ཆ་མཚོན་པ་ཡིན་ན་ལས་ཚེ་སྟོད་ལ་ཡང་སོ་སོའི་སྤུ་གུ་དེ་གས་ཡར་རང་མགོ་མ་ཐོན་པ་བྱས་ནས་སྡུག་དཀའ་ལས་རྒྱབ་བྱས་ང་ཚོ་བསྡད་པ་རེད་བ། སེམས་ཁྲལ་རྒྱབ་རེད། དཀའ་ལས་རྒྱབ་རེད། དེའི་དོན་དག་ལ་མིའི་མཐོང་ཆུང་ཟེར་ཞོར་ཁ་རྡུང་ཟེར་ཞོར་བརྙས་བཅོས་ཁེལ་བ་ད། དངོས་གནས་བྱས་ན་དཔེ་བརྙས་བཅོས་མ་བྱེད་མཁན་མཐོང་ཆུང་མ་བྱེད་མཁན་གྱི་དཔེ་རོ་གཙང་པོ་ཞིག་རེད་དེ། སྤུ་གུའི་དོན་དག་ལ་གང་ངེས་ནས་ཁྱེར་ཐུབ་མཁན་ཞིག་རེད། ད་འདི་ག་ཚོད་བར་དུ་ལོ་40 50 50 ང་གྲངས་60གྲངས་དེ་འདྲའི་ཅིག་བར་དུ་ད་སོ་སོའི་སྤུ་གུ་འཚོ་སྐྱོང་རེ་བྱས་རྗེས་རང་མགོ་རེ་ཐོན་ཐུབ་མ་ཐུབ། ཁྱིམ་ཚང་རེ་ཞིག་དང་འགྲོ་སྟངས་བཟོ་ཐུབ་མ་ཐུབ། དེ་འདྲའི་དཀའ་ངལ་སྒང་ལ་རྫོགས་སོང་ང་། མི་ཚེ་འདུག་མགོ་འཁོར་བའི་བཟོ་ཞིག་ཕྱིན་སོང་ང་། དེ་ནས་སྤུ་གུ་གཅིག་ཤར་ལ་ཕྱིན། སྤུ་གུ་གཅིག་ནུབ་ལ་ཕྱིན། གཅིག་སོ་སོ་ཁྱིམ་ཚང་རེ་ཟིན་བྱས། དེ་ནས་ལོ་གཅིག་གཉིས་ཅིག་སྤུ་གུ་མེད་པ་བྱས་བྱས་སྐྱིད་པོ་བྱས་བསྡད་ཡག་རེད། རྩེ་སྐོར་ཡིན་གླིང་སྐོར་ཡིན་ས་བྱས། དེ་ནས་གང་ཚང་ཅིག་ནས་དེ་ལག་རྟགས་ཤིག་སྤྲད་ག་ཡོང་གི་རེད་པ། སྙིང་ཞག་ད་གསོས་པའི་བཀའ་དྲིན་ད། འོང་དེ་བྱས་ག་ཡང་དེ་གསར་པ་གཅིག་ཡོད་རེད། ད་ཡང་སྤུ་གུ་སྤུ་གུ་ཡིན་ཟེར་ཉིན་གཅིག་ད་དངོས་གནས་སྙིང་ཞག་བློས་མ་ཐོངས་པའི་བཟོ་བྱས། དེ་ཉར་རོགས་ཟེར་ལས་ཀ་བྲེལ་བ་ཚ་བ་བྱས་གཅིག་འདུག་མ་ཚུ། སྙིང་ཞག་ད་ལས་ཀྱི་གཅིག་མྱང་གི་ཡོད་ཟེར་ནས་མི་འདུག་དཔེ་ཆ་ནང་ནས་བྱས་ན་མྱང་གི་ཡོད་ཟེར་ལབ་ཤག་རེད། ད་ལྟ་མྱང་ཡག་ད་ལྟ་རྫོགས་དེ་མེད། མྱང་གི་མ་རྫོགས་པའི་དེ་རེད། ད་སོ་སོའི་སྤུ་གུ་རང་མགོ་ཐོན་ཐུབ། སྤུ་གུ་སྤུ་གུ་མ་སྐྱེས་པའི་བར་ལ་དེ་ལོ་གཅིག་གཉིས་ཅིག་སྐྱིད་པོ་བྱས་བསྡད་ཡག་དང་། ད་དེ་ནས་ཅིག་སྐྱེས་ཚར་སོང་ན་ཡང་དེ་བཏགས་བཞག་ལས་སོ་བཞག་རེད། ད་ཆོག་སྲིད་མི་འདུག་ད་ཚེ་སྟོད་ཚེ་སྨད་ཁོང་གཏན་ནས་ལས་དེ་ཡིས་མ་ཉར་ཞིག་མ་མནན་ཅེས་ཁྱད་མཚར་ཞེ་པོ་ད་མི་ཚེ་འོ་དེ་འདྲའི་སྐྱེས་པ་རེད། ད་ག་འདྲ་ཨ་མི་ཨ་མི་པ་བ་མ་ཁོ་གཉིས་ངའི་སྤུ་གུ་ཉར་བ་རེད། སྤུ་གུ་གསོས་པ་རེད། ཅིག་ཆ་མ་ཅིག་བཀའ་དྲིན་རེ་བསམ་ཤེས་རེ་བྱས་བྱས་རྒན་གོག་དགའ་བ་རེད། ད་སྐད་ཆ་འཇམ་པོ་རེ་ཞུ་ཡག་ཞིག་རེད། དེ་ཅིག་བཤད་རོགས་བྱས་ན་འོ་དེ་རེད་དེ། ཡང་ལོ་འོན་དུ་དུ་བ་བརྡབ་ཤག་མ་གསོས་ཤག་ཅིག་བྱས་མ་བྱས་བྱས་བྱས་རྒྱག་རེས་ལུང་པ་གང་རྒྱབ་བཞིན་སོ་སོ་དུ་བ་སྤུ་གུ་གཞན་དག་དང་ཅིག་སྤུན་ཀྱག་གི་སྤྲད་ཤོག་ལྟ་སོང་མ་བྱས་མིད་པ་མ་སྤང་ཡག་དེ་དེ་ཉིན་པར་ཞིག་ཉོས། ད་ཚོ་ནས་འདི་བརྡབ་ཤག་བ་ཁབ་ཚེ་གང་ལ་མ་གསོས་ཤག་ཟེར་ཅིག་ཅིག་ད་མང་པོ་བཤད་ནས། ད་མེ་ཏོག་འོག་ཏུ་སྐྱེལ་རེད། ད་སྐྱེལ་སྟངས་ཞིག་འདུག་ཨ་ནི་གང་ཚ་ཅིག་ནས་ད་གྲོངས་འགྲོ་གི་རེད། ད་ད་ལྟ་དེ་ཨ་ལེ་ཅིག་དེ་འདྲའི་ཅིག་བྱས་ཁྲིམས་འབུལ་བྱས་ང་ཚོ་ཐེག་པ་ཆེན་པོའི་ཆོས་ཉན་ས་ལ་ཡ། ད་ལོ་རེ་རེ་ནང་ལ་ཉི་མ་10ཙམ། ད་ཉི་མ་10དེ་ཆ་ཚང་སླེབས་ཐུབ་མ་ཐུབ་ད་ཡང་ལྟ་རྒྱུ་འདུག་ག་ཡང་དེ་ཅིག་ལས་རིམ་མང་པོ་འདུག་གོ་དེ་རིང་ཡོང་སང་ཉིན་མ་ཡོང་བྱས་སང་ཉིན་ཡོང་གནངས་མ་ཡོང་བྱས་འོ་བྱས་ད་དངོས་གནས་ལྕོགས་མ་ལྕོགས་དངོས་གནས་ཡང་ད། ད་དེ་རྡོག་དོན་རྡོག་རྡོག་དེ་ག་རེ་ཟེར་ན་དེ་ལྷོད་ལྷོད་བྱས་ཉན་དུས་ཡག་དཔེ་གོ་ཡོད་མ་རེད། འོ་དེ་རེད། གསལ་པོ་རེ་བཤད་ན་ད་ང་ཚོ་འདྲ་ཆགས་པོ་རེ་བཤད་ན་མི་ཨ་ནི་མི་འཚོ་བ་ཟེར་ཡ་དེ་གལ་ཆེན་པོ་རེད་བ་ས་བྱས། ད་ང་ཚོ་འོ་དེ་འདྲས་ད་དེ་ཟ་སོ་ན་ཞོག་གསུངས་པ། ད་དེ་དཀྱིལ་དེ་ཏིག་ཙི་རེ་ཅིག་དེ་ཡོད་པ་འདྲ། ཨ་ནི་གོ་དུ་བ་ལས་ཕྱིན་ད་ལོ་གཅིག་གཉིས་སྐྱིད་པོ་རེ་ཞོག་རེད། དེ་ལག་རྟགས་མ་སྤྲད་པའི་དོ། ཐང་ཅིག་གཉེན་པོ་བཞིན་བྱས་ད་འོ་དེ་འདྲས་རེད། ད་ཡག་ཤི་ཡོད་དེ་གཅིག་པ་རེད། བདག་གི་སྤྱོད་པ་འདི་འདྲས་ནི་མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན་སྡིག་པ་འབའ་ཞིག་དགེ་བ་མེད་གསུངས་པ་རེད་ད། ད་ངའི་སྤྱོད་པ་འདི་འདྲས་ད་ལྟའི་སྤྱོད་པ་འདི་འདྲས་ཅིག་བྱས་བྱས་བསྡད་པ་ཡིན་ན་ནི་ད། སྐྱེ་བ་ཕྱི་མ་སངས་རྒྱས་གོ་འཕང་ཞིག་ད་ཕངས་ཤག་ཅིག་མི་ལུས་ཐོབ་ཡག་བསྡད་མི་འདུག་ཨ་ནི་མི་ལུས་མ་ཐོབ་པ་ཡིན་ན་ད་ང་ཚོ་ཆོས་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་མ་སོང་ང་། ང་ཚོ་ལུང་པའི་ནང་ལ་ཕར་ཡོད་དེ་འཇོག་གི་ཁྱི་རེད་ཕག་པ་རེད་བ་ཕྱུགས་གླང་གོག་དེ་ཚོ་ཕར་ཅིག་ལྟོས་ད། སྟོན་པའི་ཐམ་སྡུག་ཤོས་སྡུག་ཤོས་ཅིག་ལ་ང་ཚོ་དཔེ་ཆོས་ཨ་ལས་བྱང་ཆུབ་ཀྱི་སེམས་དང་ཨེ་འདྲས་ཀྱི་ཐེག་པ་ཆེན་པོའི་ཆོས་ཉན་བྱས་བསམ་བློ། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།